བཀྲ་ཤིས་བདེ་ལེགས་མི་མང་། ཁྱེད་རྣམ་པ་ཚོ་གིས་གཟིགས་ཀྱི་ཡོད་པ་ཡིན་ན། ཨ་ནི་ཤེ་རིང་གནང་གི་གནང་གི་གནང་ཨ་ལབ་ནི་འདི་ཅིག་ལབ་ཡ་ཡིན། དེ་དང་མཉམ་དུ་ཁྱེད་རང་ཚོ་མི་མང་ཚོ་ཡོང་ཡ་བར་ལ་ངས་གཞས་ཅིག་བཏང་དགོས་ར། ཁྱེད་རང་ཚོ་ལ་དྲན་གསོ་གི་རྣམ་པ་ནི་ང་རང་ཚོ་ཤ་ཁྲག་གཅིག་པ་རུས་ལ་ཨ་ནི་ག་འདྲས་ཅིག་ནི་ཐིམ་ནས་ཨ་ནི་ང་རང་ཚོ་ཚང་མ་གཅིག་པའི་གི་འདུ་ཤེས་སྒང་སླེབས་ཀྱི་འདུག་ལབ་ནི། གངས་རིའི་འདབས་ནས་ཆས་ཡོང་། གངས་རིའི་འདབས་ལ་ལོག་བྱུང་། ཧོ། གངས་རིའི་འདབས་ནས་ཆས་ཡོང་། གངས་རིའི་འདབས་ལ་ལོག་བྱུང་། མར་མེ་གི་ངོ་གདོང་རེ་རེ། ངའི་ཡིད་ཀྱི་ཚད་མེད་རེ་རེ། ཁུ་སྡུག་གི་ཉིན་དང་མཚན་ལ། ངའི་ཡིད་ཀྱི་འོད་སྣང་ཁྱོད་ཡིན། ཨ་ནི་ག་རེ་ཟ། ང་ཁྱེད་ཀྱི་ཕྲུ་གུ་མིན། ག་རེ་ད། Anyways། གངས་རིའི་འདབས་ནས་ཆས་ཡོང་། གངས་རིའི་འདབས་ལ་ལོག་བྱུང་། ཁུ་སྡུག་གི་ཉིན་དང་མཚན་ལ། ངའི་ཡིད་ཀྱི་འོད་སྣང་ཁྱོད་ཡིན། ང་ཁྱེད་ཀྱི་whatever རེད་བ། ད་anyways ངས་ཀྱི་ད་རིང་འདི་བཏང་ཡ་དེ་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་གི་འོས་བསྡུ་ར། ང་རང་ཚོ་གི་འོས། ང་རང་ཚོ་གི་སྤྱི་འཐུས། ཨ་ནི་ང་རང་ཚོ་གི་འགན་འཁྲི་ལབ་ནི་འདི་སྒང་ལ་ཡིན། ཨ་ནི་ད་རིང་འདི་གདངས་ཀྱི་དབྱངས་འདི་ཏིས་ཁྱད་མཚར་རུ་ཆགས། ག་ལབ་ན་ང་དེ་ལ་སེམས་ལ་སྦྱར་མ་སོང་། ག་ལབ་ན་དྲན་པ་དང་རང་ང་ལའིབ་འགྲོ་དགོས་དྲན་སོང་ཨ། ཨ་ནི་མི་མང་ཁྱེད་རང་རྣམ་པ་གིས་གང་མང་མང་ཤེར་གནང་གི་གནང་གི་གནང་ཨ། ག་ལབ་ན་འདི་ངེད་ཀྱི་ད་ག་ལབ་དགོས་རེད། ཁྱེད་ཀྱི་འོས། ཁྱེད་ཀྱི་སྤྱི་འཐུས། ཁྱེད་ཀྱི་འགན་འཁྲི་ལབ་ནས་ད་རིང་ལེ་ཚན་བདུན་པ་འདི་ཨ་ནི་འདུག་སེ་བྱས་ནས་མཚམས་བཞག་གི་ཡོད། ཨ་ནི་ག་རེ་ང་ལའིབ་འགྲོ་གི་མེད། འདི་ཡིན་ཙང་ད་རིང་འདི་ལའིབ་འདི་ལཱསི་འགྲོ་གི་ཡིན། ཨ་ནི་ཡང་གལ་སྲིད་ག་བ་ག་ས་ལ་ཨ་ནི་ཅིག་བཤད་དགོས་ས་ཞིག་འདུག་བསམ་པ་ཡིན་ན། ཨ་ནི་ང་མུ་མཐུད་ནས་ང་རང་གི་ཐད་གཏོང་སྒང་འགྲོ་གི་རེད། དེ་མ་ཟད་པ་ཨ་ནི་ག་བ་ག་ས་ལ་ཡང་ག་ལབ་དགོས་རེད། བགྲོ་གླེང་གི་རྣམ་པ་ནི་དང་དྲི་བ་དྲིས་ལན་གྱི་རྣམ་པ་ནི་ཡིན་པ་ཡིན་ན་ང་དེ་ལ་བཅར་ཐུབ་པ་བྱེད་ཡ་ཡིན། ཨ་ནི་འདི་ཡིན་དུས་སྒང་ལ། ད་ད་རིང་ཁྱེད་རང་གི་འོས། ཁྱེད་རང་གི་སྤྱི་འཐུས། ཁྱེད་རང་གི་འགན་འཁྲི་ལབ་ཞིག་འདུག་བ། དེ་དེ་ང་རང་ཚོ་ཚང་མས་ཀྱི་ཨ་ནི་བོད་པ་ཡིན་པའི་གི་འདུ་ཤེས་ཀྱི་སྒང་ནས་ཨ་ནི་ང་རང་ཚོ་བོད་མི་སྒྲིག་འཛུགས་ལ་ཆེ་མཐོང་གི་རྣམ་པ་ནས་ཨ་ནི་སྤྱི་འཐུས་ག་འདྲས་འདྲ་བོ་ཅིག་བླང་གི་ཡིན་པས། སྤྱི་འཐུས་ག་འདྲས་ཅིག་བླང་དགོས་ས་རེད་པས། ང་རང་བོད་མི་མང་གི་ནང་ལོགས་ནས་བོད་མི་རིགས་ཅིག་ཡིན་དུས་སྒང་ལ་དེ་ང་རང་གི་འགན་ཅིག་ཆགས་ཡོད་དུས་སྒང་ལ་དེ་གི་སྒང་ནས་ང་རང་གི་འགན་འཁྱེར་ནས་ཨ་ནི་བཤད་བསྡད་ཡ་ཅིག་ཆགས་ཀྱི་ཡོད་དུས་སྒང་ལ། ངས་དེ་མི་མང་ལ་དངོས་གནས་ག་ལབ་དགོས་རེད། ཨེ་ཝེར་ནེ་སི་གི་སྒང་ནས་ཨ་ནི་བཤད་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཅིག་མཐོང་གི་འདུག་ལབ་ངས་དེ་ལབ་ཡ་ཡིན། དེ་མ་ཟད་པ་ཨ་ནི་ད་ལྟ་ང་རང་འདྲ་པོ་ཅིག་ཡིན་ན་ཡུ་ཊུབ་ཅིག་བཟོ་ཐུབ་ཙམ་བྱས་ཡིན། ཡིན་ནའི་དེ་ཡུ་ཊུབ་ཀྱི་སྒང་ནས་ང་རང་ལའིབ་འགྲོ་ཡ་དང་དེ་ཚོ་ཡོང་གི་མི་འདུག་མི་ལ་ཕར་ལྟད་མོ་ལྟ་ཡ་ཡོད་པ་མ་གཏོགས་ང་རང་རང་གི་ལའིབ་འགྲོ་ཡ་དང་ཨ་ནི་གཞན་གྱི་ལའིབ་ནང་ལ་འཛུལ་ཐུབ་ཡ་དེ་ཡང་ད་ཏོག་ཙམ་ཡོང་གི་མི་འདུག་ཕོན་ནམ་བར་ཨང་གྲངས་གཞན་པ་འདྲ་བོ་ཅིག་དགོས་ཀྱི་རེད་འདྲ་བོ་ལབ་ཀྱི་འདུག་དེ་ང་རྩད་གཅོད་བཏང་གི་ཡིན། ཨ་ནི་ད་ཅི་བསོད་ནམས་རྡོ་རྗེ་ལའིབ་འགྲོ་ཤག་དེ་ནང་ལོགས་ལ་ངས་འོག་ནས་མཆན་རྒྱག་ནས་ང་ཁ་ས་དེ་ལ་མཐུད་ཀྱི་ཡིན་ལབ་ནས་ལབ་ཡོད། དེ་གི་མཐུད་ཐུབ་ཡ་གི་ངས་ཀྱི་འབད་བརྩོན་ཅིག་ང་བྱེད་ཀྱི་ཡིན་ལབ་ནས་ངས་དེ་ཅིག་ཞུ་ཡ་ཡིན། འདི་དང་མཉམ་དུ་ངས་མི་མང་ཁྱེད་རང་ཚོ་ལ་ག་རེ་ལབ་ཡ་ལབ་ཡོད་ན། ད་ལྟ་ང་རང་ཚོ་སྔོན་འགྲོ་གི་འོས་ནང་ལོགས་ལ་ཨ་ནི་ག་བ་ག་ས་ནས་སྤྱི་འཐུས་ལངས་ཀྱི་རེད་ལབ་ནས་ལབ་གོ་ཡ་ཞིག་འདུག་ད་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ནས་ཡིན་པ་ཡིན་ནའི་ཕལ་ཆེར་ཁ་སང་ངེད་ཀྱི་མཛུབ་གུ་ཨང་གྲངས་སྒང་ལ་ཐོན་པ་ཡིན་ན་སྤྱི་འཐུས་བརྒྱད་དགུ་ཅིག་དེ་ད་ག་རང་ཐོན་སོང་ར། ཧ་ལས་པའི་གི་ཡག་པོ་རེད། དེ་དངོས་གནས་སུ་ལ་དེ་དེ་འདྲའི་འདྲ་བོ་གི་གསལ་བསྒྲགས་ཨ་འདྲའི་སྐད་ཆ་ཅིག་གོ་བ་ཙམ་ལ་དཔེ་ཡག་པོ་རེད། ཡིན་ན་ཡང་སྤྱི་འཐུས་རང་རང་ཁོ་རང་ཚོ་རྩ་ནས་ཨ་ནི་ང་ཡང་ཐོན་གྱི་ཡོད་ལབ་ཡ་འདྲ་བོ་དང་ཨ་ནི་ང་ཡང་ཡོད་ལབ་ཡ་འདྲ་བོ་དེ་འདྲའི་དཀོན་པོ་འདྲ་བོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ངས་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་དངོས་གནས་མི་མང་ལ་གུས་བརྩི་གི་རྣམ་པ་ནི་ང་རང་ཚོ་གི་གྲོས་ཚོགས་ལ་གུས་བརྩི་གི་རྣམ་པ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་གནས་དང་གནས་བཞིན་པའི་གི་སྒང་ལ་གུས་བརྩི་གི་རྣམ་པ་ནི་ཨ་ནི་ང་ཡང་ཡོད་ད། ང་ཡང་ཡོང་གི་ཡོད། ང་ཡང་ཐོན་གྱི་ཡོད། ང་ལངས་ཀྱི་ཡོད་ལབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ ག་ལབ་ན་དེ་འདྲའི་གི་ཛ་དྲག་གི་སྐབས་དེ་ལ་སླེབས་བསྡད་ཡོད་རེད་བ། དེ་ཡིན་དུས་སྒང་ལ་དེ་འདྲའི་ནང་ལོགས་ལ་ང་ཐོན་གྱི་ཡོད་ལབ་ནས་ཁ་གསང་དགོས་དེ་དཔེ་གལ་ཆེན་པོ་རེད་མ་གཏོགས། སྔོན་འགྲོ་རེད་ལབ་ནས་ཨ་ནི་མི་མང་གི་འབུད་རྒྱག་སྤུ་ནས་སླེབས་རྒྱུ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་མི་རྒན་པ་ག་ཚོད་ཡིན་ན་ཡིན། ཉམས་མྱོང་བསགས་རྒྱུ་ག་ཚོད་ཡིན་པ་ཡིན་ན་ཡིན། སུ་དང་སུ་ཡིན་པ་ཡིན་ན་ཡིན་རེད་བ། དེ་ནང་ལ་ང་རང་ཡང་ལངས་ཀྱི་ཡོད་དེ། ད་དུང་ཡིན་ནའི་ང་རང་ཡིན་ནའི་དང་བླངས་དོན་ནི་ང་ལངས་ཀྱི་ཡོད་ཟེར་ནས་ལབ་ཐུབ་ཡས་ཀྱི་སྤོབས་པ་ཅིག་དང་། བློ་ཁོག་ཅིག་བཞག་གི་ཡོད་དུས་སྒང་ལ། ཁྱེད་རང་ཚོ་སུ་དང་སུ་ཡིན་པ་ཡིན་ནའི་ག་ལ་འོར་འདུག་མ་ཐོན་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་མི་མང་གིས་དམིགས་བསལ་གྱི་ཧ་གོ་དགོས་ཀྱི་ཡོད་རེད། འདི་དང་འདི་ལངས་ཀྱི་ཡོད་རེད་ལབ་ནས་དེ་འདྲའི་མི་མང་གིས་བླངས་བཞག་གི་ཡོད་རེད་ལབ་ཡ་དེ་འདྲའི་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲའི་འབུད་རྒྱག་རྐྱང་རྐྱང་སྤུ་སྤུ་ཉེ་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་ལབ་ནས་གོ་བ་གོ་སྟངས་ཅིག་འགྲོ་གི་འདུག་བ། དེ་རྩ་བ་ཉིད་ནས་ཡག་པོ་མི་འདུག་དེ་ཡིན་ཙང་ཁྱེད་རང་ཚོ་last minute་བར་དུ་སྒུག་མ་སྡོད་པ་བྱས། སྔ་འཛིན་ནས་མར་ཐོན་ཐུབ་ནས་ཨ་ནི་བཤད་ཐུབ་ཡས་ཀྱི་དཔག་ཚོད་སྐར་མ་50་ད་སྟོན་ཐུབ་རེད་བ། དེ་འདྲའི་གི་སྒང་ནས་བཏོན་ནས་ཨ་ནི་ང་ཡང་ལངས་ཀྱི་ཡོད་ད་ལབ་ནས་མར་ཕྱི་གསལ་ནང་གསལ་གྱི་ངང་ནས་ཨ་ནི་མར་ཐོན་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དམིགས་བསལ་གྱི་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ཨ་ནི་ཆབ་སྲིད་ཡིན་པ་ཡིན་ན་རེད། དེ་ཕྱི་གསལ་ནང་གསལ་ཡིན་ལབ་ནས་གསུང་གི་གསུང་གི་ལ་ཡང་ང་རང་ཚོ་སྤྱི་འཐུས་ཁག་ཅིག་དང་ཨ་ནི་སྲིད་སྐྱོང་གི་ཞབས་བཀྱག་སྒང་ལངས་མཁན་འདྲ་བོ་ཅིག་ཡིན་པ་ཡིན་ནའི་ཡིན་ལ་མེད་ལ་last minute་བར་དུ་སྒུག་དེ་མི་གིས་འབུད་རྒྱག་སྤུ་སྤུ་ནས་ཡར་འཐེན་ཡ་འདྲ་བོ་དེ་འདྲ་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ཅིག་གུས་བརྩི་གི་རྣམ་པ་ནས་ཡིན་པ་ཡིན་ནའི་སོ་སོ་ཡིན་ནའི་ང་ལངས་ཀྱི་ཡོད་ད་ལབ་ནས་མར་ཐོན་ཐུབ་ཡ་དེ་དངོས་གནས་ཀྱི་ག་ལབ་དགོས་རེད། ཡ་རབས་བཟང་སྤྱོད་ཅིག་ངས་མཐོང་གི་འདུག་ལབ་ངས་འདི་ཅིག་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་རོ་ད། ང་རང་ཚོ་འདས་པའི་རིང་འདི་ལ་སྤྱི་ཚོགས་འདིའི་ནང་ལོགས་ལ་གཉའ་ཁ་སྨྱུང་ཡས་དང་ཨ་ནི་གཉའ་སུ་ཀུ་སེ་བཤད་ཡས་དེ་ངས་དེ་འདྲ་མང་པོ་ཅིག་བྱུང་པ་རེད། དེའི་ནང་ལོགས་ནས་ཁ་ཤས་ཅིག་ད་ད་རིང་གི་དེ་ལ་ཡང་སྤྱི་འཐུས་ལངས་ཀྱི་ཡིན་ལབ་ནས་ཧམ་པ་ཆེ་ཡང་ཐོན་ཡོང་མཁན་དེ་འདྲ་ཁ་ཤས་ཤིག་འདུག་ཁྱོད་རང་ཚོ་སོ་སོ་ཡིན་ནའི་བསམ་བློ་བཏང་། ཁྱོད་རང་ཚོ་ལ་རྒྱབ་ཏུ་དཔུང་ལངས་ནས་ཡོང་མཁན་དེ་ཚོ་ཡིན་པ་ཡིན་ནའི་བསམ་བློ་བཏང་། ཁྱོད་རང་ཚོ་ལངས་དགོས་ས་རེད་དམ་མ་རེད། ང་རང་ཚོ་སྤྱི་འཐུས་དང་སྲིད་སྐྱོང་ལ་སྲིད་སྐྱོང་གི་ཞབས་བཀྱག་ལ་ལངས་མཁན་དེ་ཚོ་སུ་དང་སུ་འདྲ་བོ་ཅིག་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ལ་གུས་བརྩི་བྱེད་མཁན། བོད་མིའི་སྒྲིག་འཛུགས་དང་མཉམ་དུ་དབུ་བ་དཔུང་འདེགས་ཞུ་མཁན་དེ་འདྲས་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ལ་ཁ་གཏད་བཅག་མཁན་ཅིག་རྩ་བ་ཉིད་ནས་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ཁྱོད་རང་ཚོ་ཁ་ཤས་ཅིག་གིས་ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་ག་བ་ག་ས་ནས་ཁ་བཀྱག་ནས་ཡོང་ནས་ཡང་ང་ཚོ་ལངས་ཀྱི་ཡོད་མདོག་མདོག་ཨ་ནི་ང་ཚོ་ནང་ནས་ཅིག་ལངས་ཀྱི་ཡོད་མདོག་མདོག་དེ་ཚོ་གི་རྣམ་པ་དེ་ཚོ་ཁྱོད་རང་ཚོ་མ་ལངས་ནས་ཧང་སང་ཡ་ཡོད་མ་རེད་རོ། ཁྱོད་རང་ཚོ་ལངས་ཀྱི་ཡོད་ལབ་ནས་ཁ། ད་སྤྱི་འཐུས་ལངས་མཁན་འདུག་སྤྱི་འཐུས་ལངས་མཁན་མང་པོ་ཅིག་འདུག་ལབ་དུས་སྒང་ལ། འདི་ནང་ལོགས་ལ་འཚང་ཁ་ཤིག་ཤིག་བྱས་ནས་ང་རང་ཚོ་གི་རྩ་དོན་ལ་གནོད་པ་བྱེད་ཅིག་མ་གཏོགས་ཕན་ཐོགས་ཡ་གི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ཁྱེད་རང་ཚོ་ཕ་ཁ་དང་ཚུ་ཁ་དང་སུ་དང་སུ་ཡིན་པ་ཡིན་ན་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དར་ནག་དང་དར་དམར་ལབ་ནས་འགྲོ་བཞག་གི་ཡོད་རེད་དེ། འདི་ནང་ལོགས་ལ་སུ་དང་སུ་ཡིན་པ་ཡིན་ན་ཡང་། ང་ཚོ་དངོས་ཡོད་གནས་ཚུལ་དེ་ག་རེ་རེད་ལབ་པ་ཡིན་ན། ད་འདས་པའི་ལོ་4་དེ་ནང་ལོགས་ལ་ངས་གཙང་བཤེར་བཏང་ཐུབ་ཐུབ་པ་དུ་བཏང་ཡིན། བཏང་ཚར་བའི་ཅིག་ནང་ལོགས་ནས་ང་ཚོ་གི་གོ་རྟོགས་ཅིག་ག་རེ་འཕྲོད་ཡོད་ལབ་ན། ང་ཚོ་མི་མང་གི་འདོད་པ་ག་རེ་འདུག་ད་ལྟ་ཆབ་སྲིད་ཀྱི་སྒང་ལ་འཛམ་བུ་གླིང་ལ་འགྲོ་དང་འགྲོ་བཞིན་པ་ག་འདྲ་ཞིག་འདུག་དེ་ལ་དཔག་པའི་གི། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། མི་མང་ལ་གུས་བརྩི་གི་རྣམ་པ་ནི་ང་རང་ཚོ་གི་གནས་བསྡད་པའི་གི་གནས་སྟངས་དེ་སྒང་ལ་བལྟས་ནི། ཨ་ནི་འཛམ་བུ་གླིང་གི་ཆབ་སྲིད་དང་མཉམ་དུ་གོམ་པ་རྒྱག་ནས་འགྲོ་དགོས་ངེས་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་ཁྲོན་པའི་ནང་གི་སྦལ་པ་ནང་བཞིན་བྱས་ནས་སྤྱི་ཚོགས་ད་ག་རང་ནང་ལ་བསྡད་ནས་རྙོག་པ་རྐྱང་རྐྱང་བཟོས་ནས་བསྡད་ཀྱི་དུས་ཚོད་ལ་སླེབས་ཀྱི་ཡོད་མ་རེད། དེ་འདྲའི་འདྲ་བོ་ཅིག་ལངས་ཀྱི་ཡོད་པ་ན་མ་ལངས་ན་ཡང་འགྲིག་གི་རེད། དམིགས་བསལ་གྱི་ཁྱོད་རང་ཚོ་ཁག་ཅིག་གིས་དང་པོ་ནས་རང་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། བོད་མིའི་སྒྲིག་འཛུགས་ཁ་གཙང་ཅིག་བཙུགས་དགོས་ཀྱི་འདུག་ལབ་དུས་གང་ན་ད་ཁྱོད་རང་ཚོ་ག་ལེ་ཕེབས་རོགས་བྱེད། ག་པར་འགྲོ་གི་ཡིན་ན་འགྲོ་རོགས་བྱེད་ལབ་ནས། འདི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་དགོས་ཡ་དང་། ཨ་ནི་སྔོན་མ་ནས་ཆོས་དང་སྲིད་ཀྱི་ཟུང་འབྲེལ་བཅད་བཞག་རྒྱུ་འདི་སྒང་ལ་ཐག་པ་བཏགས་ནས་ཡར་ཁྲིད་ཡོང་ཡ་གི་ལས་ཀ་འདི་ཁྱོད་རང་ཚོ་རྩ་བ་ཉིད་ནས་མ་བྱེད་རོགས་བྱེད། དེ་འདྲས་ཀྱི་རྒྱབ་ཏུ་དཔུང་བསྐྱེད་ནས་ཡོང་དུས་སྒང་ལ་ཁྱོད་རང་ཚོ་འོས་ཀྱི་སྒང་ལ་ཡིན་པ་ཡིན་ན་རེད། དེ་ག་རེ་ཟ་མི་གི་མེ་དཔུང་གི་ཨང་གྲངས་སྤུངས་ནས་ཡོང་པ་ཡིན་ན་རེད། ང་ཚོ་ལ་ཕན་ཐོགས་རྩ་བ་ཉིད་ནས་མི་འདུག་དམིགས་བསལ་གྱི་ང་ཚོ་རྒྱལ་བ་རིན་པོ་ཆེ་དང་ཨ་ནི་གནས་ཆུང་དགྲ་ལྷ་ལ་ཁ་བཏང་ནས་འགྲོ་བསྡད་མཁན་འདྲ་བོ་དེ་ཚོ་ཡིན་པ་ཡིན་ན། ཁྱོད་རང་ཚོ་ཆབ་སྲིད་བཙོན་པ་མོ་གོ་ཆབ་སྲིད་བཙོན་པ་གི་ཨ་ཕ་ཡིན་པ་ཡིན་ན་ཡང་ཧང་ཅེས་བསམ་གྱི་མི་འདུག་ག་རེ་བྱས་ནས་ལབ་པ་ཡིན་ན། ཁྱོད་རང་ཚོ་བོད་ནས་མར་ཡོང་དུས་སྒང་ལ། གངས་དཀྱིལ་མ་ལ་ཡོང་དུས་སྒང་ལ་ཨ་ནི་དཀར་པོ་མི་གི་བཟོ་ལྟ་འདྲ་བོ་ཅིག་གིས་ང་ཚོ་ལ་ལམ་ཁ་བསྟན་ཡོང་གི་འདུག་ལབ་ནས། དེ་འདྲའི་གི་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཡོད་པའི་གི་རྣམ་པ་ཅིག་བཏོན་ནས་མར་བོད་ནས་མར་བཙན་བྱོལ་ནང་ལ་ཡོང་ཡིན་ལབ་ཀྱི་ཡོད་རེད། རེད་བ། དེ་འདྲའི་གང་ག་ལབ་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་ང་རང་ཚོ་བཙན་བྱོལ་ནང་ལ་ཡོད་བཞག་པའི་རྒྱལ་བ་རིན་པོ་ཆེ་དང་ཨ་ནི་གནས་ཆུང་དགྲ་ལྷ་ལ་ཁ་བཏང་མཁན། ཁ་དམག་རྒྱག་མཁན། ནོར་འཁྲུལ་སྟོན་མཁན་དེ་དང་དེ་འདྲ་བོ་རིགས་སུ་བྱས་པ་དེ་ཁྱོད་རང་ཚོ་རེད་བ། ལྕགས་སྤྲེལ་ལ་དེ་ཡོད་པ་ཡིན་ནའི་ཧང་ཅེས་བསམ་གྱི་མ་རེད། ད་མར་ཐོན་ནས་ཕར་ཕྱི་ལ་བུད་ནས་བསྡད་བཞག་ནའི་ཧང་སང་གི་མི་འདུག་ཡིན་རྒྱུ་ང་རང་སྤྱི་འཐུས་ལངས་ཀྱི་ཡོད་རེད། ད་ང་དེ་གང་ག་ལབ་ནས་ང་དེ་འགན་འཁུར་དགོས་ཀྱི་འདུག་མི་གཅིག་ན་གཅིག་གིས་འགན་འཁྱེར་དགོས་ཀྱི་འདུག་དེ་ང་ག་རེ་བྱས་ནས་མ་རེད་ལབ་ནས་ང་འདུག་ལངས་ཀྱི་ཡོད། ལངས་ནས་ངས་བཤད་ཀྱི་ཡོད། དེ་ཡིན་དུས་སྒང་ལ་ང་འོས་ལ་སྐྲག་གི་རེད་པས་ལབ་ན་ང་འོས་ལ་རྩ་བ་ཉིད་ནས་སྐྲག་གི་མི་འདུག་ད་ངེད་ཀྱི་དམིགས་ཡུལ་དེ་ག་རེ་རེད་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་ལ་སྤྱི་འཐུས་ཡག་པོ་ཅིག་ གྲོས་ཚོགས་ནང་ལོགས་ལ་འཁྱེར་ཡོང་ཐུབ་ཡ་འདི་ངེད་ཀྱི་བསམ་བློ་རེད་མ་གཏོགས། ཡིན་གཅིག་མིན་གཅིག་ང་ལངས་དགོས་ཡོད་ངས་ལབ་ཀྱི་མེད། འདི་བྱས་ནས་ང་ཚོ་སྤྱི་འཐུས་གཅིག་དང་གཉིས་ཡག་པོ་བདམས་ནས་འགྲིག་གི་ཡོད་མ་རེད། སྤྱི་འཐུས་45་གི་45་སྒང་ལ་ཕོ་ཀོས་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ངས་གཅིག་ག་རེ་ལབ་སྙིང་འདོད་ལབ་པ་ཡིན་ན། ང་ད་འགའ་ཤས་ཅིག་གིས་སྤྱི་ཚོགས་ནང་ལོགས་ལ་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ང་ཚོ་གྲོས་ཚོགས་ནང་ལོགས་ལ་མཐོང་ཡ་འདུག་ཨ། སྤྱི་འཐུས་20་དང་20་ལ་ནས་ཨ་ནི་ཐོན་ཡོང་གི་འདུག་དེ་འདྲའི་ལབ་དུས་སྒང་ལ་ང་ཚོ་ལ་ག་རེ་ལབ་དགོས་རེད། ག་རེ་ཅིག་པི་ལེ་ནིང་ཅིག་ཐོན་པ་ཡིན་ན་རེད། བིལ་ཅིག་སླེབས་པ་ཡིན་ན་རེད། དེ་ལ་ཨ་ནི་འོས་དེ་རྟག་པ་རེ་ཞིག་ཨི་ཀུ་ཝལ་ཌོ་ནང་བཞིན་ཅིག་ཆགས་བྱེད་དུས་སྒང་ལ་ང་ཚོ་ལ་དཀའ་ངལ་དེ་འཕྲད་ཀྱི་འདུག་ང་ཚོ་ལ་སྤྱི་འཐུས་45་ཡོད་རེད། ཡང་མེད་ན་23་འགྲོ་དགོས་རེད། ཡང་མེད་ན་23་དང་22་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། 20་དང་20་ཨ་ནི་མཚམས་མཚམས་21་དང་21་ལབ་ན། གཞན་པ་དེ་གཞན་པ་འོས་དེ་ཚོ་གང་ག་གྲོས་ཚོགས་ནང་ལོགས་ནས་ཁོ་རང་ཚོ་གསུམ་ཆ་གཉིས་མ་ཚང་ནས་ཡིན་ན་རེད། ག་རེ་ད་ག་རེ་ཡིན་པ་ཡིན་ན་རེད། དེ་ནང་ལོགས་ལ་གསུམ་ཆ་གཉིས་ཚང་ཡག་གི་ནང་ལོགས་ལ་ཁོ་རང་ཚོ་སྤྱི་འཐུས་45་གི་འོས་དེ་བེད་སྤྱོད་ཡག་པོ་ལ་མ་བཏང་ནས་ང་རང་ཚོ་འདས་པའི་རིང་ལ་མིག་གིས་མཐོང་ཡོད་རེད། རེད་བ། གྲོས་ཚོགས་ནང་ལ་ཁ་ཤས་ཀྱིས་ཨ་ནི་ངོས་ལེན་མེད་ལབ་འགྲོ། གཉིས་ཀ་ལ་ངོས་ལེན་མེད་ལབ་འགྲོ། ཁ་ཤས་ཀྱིས་སྟོང་པ། བིལ་སྟོང་པ་འདྲ་བོ་བཏང་ཡ་འདྲ་བོ་དེ་ཚོ་གང་ག་ག་རེ་རེད་ལབ་པ་ཡིན་ན། ང་ཚོ་འདས་པའི་རིང་ལ་སྤྱི་འཐུས་ཀྱི་འོས་མི་སྒང་ལ་ལངས་ཡ་ལ་འཚང་ཁ་ཤིག་ཤིག་བྱས་ནས་ཡི་གེ་སྒང་སླེབས་ཀྱི་ཡོད་རེད། དེ་ཡིན་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་སོ་སོ་གི་རང་རང་གཉིས་གཉིས་ཀྱི་རྐུབ་བཀྱག་ལ་མཐོང་བྱེད་ཀྱི་ཡོད་མ་རེད་ད། དེ་དང་དེ་ནང་བཞིན་གྱི་མི་མང་ལ་མཐོང་བྱེད་ཀྱི་ཡོད་མ་རེད། དེ་དང་དེ་ནང་བཞིན་གྱི་ཁྱེད་རང་ཚོ་གི་གྲོས་ཚོགས་ལ་མཐོང་བྱེད་ཀྱི་ཡོད་མ་རེད། སོ་སོ་གི་ཞབས་བཀྱག་ལ་མཐོང་བྱེད་ཀྱི་ཡོད་མ་རེད། སོ་སོ་གི་མདུན་ལ་བསྡད་བཞག་རྒྱུ་གི་ཚོགས་གཙོ་དང་ཚོགས་གཞོན་དང་ཁོ་རང་གཉིས་ལ་མཐོང་བྱེད་ཀྱི་ཡོད་མ་རེད་ད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁོ་རང་ཚོ་སོ་སོ་ལ་གནས་ཚད་དང་། དཔག་ཚོད་དང་གདེང་ཚོད་མེད་པའི་གི་རྟགས་ཅིག་སྟོན་གྱི་ཡོད་རེད། དེ་འདྲའི་གི་སྤྱི་འཐུས་ང་ཚོ་ལ་རྩ་བ་ཉིད་ནས་དགོས་ཀྱི་ཡོད་མ་རེད། ང་རང་ཚོ་ལ་ཡི་གེ་ནང་ལ་སླེབས་ཚར་བའི་རྗེས་ལ། བིལ་ག་རེ་དང་ག་རེ་འདྲ་བོ་ཅིག་སླེབས་པ་ཡིན་ན་རེད། སྐད་ཆ་གནས་སྟངས་ག་རེ་དང་ག་རེ་འདྲ་བོ་ཅིག་སྒང་ལ་ཡིན་པ་ཡིན་ན་རེད། ཡང་མེད་ན་ཡིན། ཡང་མེད་ན་མེད། ཡང་མེད་ན་རྒྱབ་སྐྱོར་ཡོད། ཡང་མེད་ན་རྒྱབ་སྐྱོར་མེད་ལབ་ནས་གཙང་མ་གཙང་རྐྱང་ཅིག་དགོས་ཀྱི་ཡོད་རེད། ཨ་ནི་རྒྱབ་སྐྱོར་མེད་པ་ཡིན་ན་མེད་པའི་གི་ག་རེ་ཟ། གནས་ཚུལ་ཅིག་སྤུངས་དགོས་ཀྱི་ཡོད་རེད། རྒྱབ་སྐྱོར་ཡོད་པ་ཡིན་ན་ཡོད་པའི་གི་གནས་ཚུལ་ཅིག་སྤུངས་དགོས་ཀྱི་ཡོད་རེད་མ་གཏོགས། གའི་སྐུ་ཅིག་མ་ཤེས་པ་བྱས། ཨ་ནི་ཡི་གེ་འབུལ་སླེབས་དུས་སྒང་ལ་ཤོག་གུ་སྟོང་པ་ཡར་བཏང་ཡ་ལ་སོགས་པ། ཨ་ནི་དེ་ནས་གཉིས་ཀ་ལ་ངོས་ལེན་མེད་ལབ་འགྲོ། ང་གཉིས་ཀ་ལ་རྒྱབ་སྐྱོར་མེད་ལབ་འགྲོ། དེ་འདྲའི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། དེ་འདྲའི་བྱས་པ་ཡིན་ན། གཞན་ལ་ཐུབ་ཚད་གཞན་ལ་མཐོང་ཆུང་བཏང་ཡ་ཕ་ཚད་ཕ་རེད། སོ་སོ་ལ་མཐོང་ཆུང་བཏང་གི་ཡོད་རེད་ད། སོ་སོ་ལ་ཡོན་ཏན་དང་འཇོན་ཐང་མེད་པ་དེ། ཡོན་ཏན་མེད་པ་དེ་སོ་སོ་གི་སྟོན་ཡོང་གི་ཡོད་རེད་ད། ང་ཚོ་ལ་དེ་འདྲའི་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ཟེར་ངས་འདི་ཅིག་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ད་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཁ་ཅིག་གིས་ད་ག་ལབ་དགོས་རེད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཐོན་བསྡད་ནས་ཨ་ནི་ཧམ་པ་བཤད། མ་རབས་བཤད། སྤྱི་ཚོགས་ནང་ལ་དཀྲུག་ཤིང་སྤེལ་བྱེད་མཁན་ཅིག་ཁམས་པའི་གི་རིགས་ཅིག་འདུག་ཟེར། དེ་དང་དེ་འདྲ་བོ་ཁམས་པའི་གི་རིགས་ང་ཚོ་གི་བོད་མི་སྒྲིག་འཛུགས་ནང་ལ་ཡོད་པ་ཡིན་ན་རེད། བོད་མི་སྒྲིག་འཛུགས་ནང་ལ་ཡོད་བཞག་པའི་གི་དེ་ཚོ་ཉོན་མོངས་འགྲུལ་པ་ཐོན་ནས། ངས་ནམ་ཞག་རྒྱུན་དུ་ལབ་ཡ་འདྲ་བོ། རྒྱ་རི་སྒྲོལ་མ་འདྲ་བོ་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་དེ་པར་ནང་ལོགས་དེ་འདྲས་ཅིག་མཐོང་ཡ་འདུག་ཨ། དེ་འདྲའི་མི་ཅིག་མཐོང་ཡ་འདུག་ཨ། དེ་དང་དེ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ནས་ད་མར་རྐང་པ་ལ་ཟིན་ནས་མར་འཐེན་དགོས་ཡ་གི་དུས་ཚོད་སླེབས་ཡོད་རེད་ད། ག་རེ་བྱས་ནས་ལབ་པ་ཡིན་ན། དེ་འདྲའི་འདྲ་བོ་གི་བརྒྱུད་ནས་སྔོན་མ་ནས་འཇམ་ཚ་རི་འགྲོ་བསྡད་ཡོད་ཀྱི་དོལ་རྒྱལ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་རིང་ཁ་སང་སྤྱི་ཚོགས་ནང་ལ་ཡར་ལངས་ནས་སླེབས་ཡོང་གི་འདུག་བ། འོ་དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་ག་ལབ་དགོས་རེད། བོད་པའི་གི་སྤྱི་ཚོགས་དེ་རྙོག་གླེང་འདྲ་བོ་ཆགས་ཀྱི་ཡོད་རེད། གཞན་མི་མང་ཁྱེད་རང་ཚོ་དྲན་གྱི་འདུག་ན། སྔོན་མ་སྐབས་གཅིག་ལ། ང་རང་ཚོ་བཙན་བྱོལ་ནང་ལོགས་ནས་ཡར་འཚར་ལོངས་བྱུང་བསྡད་རྒྱུ་ནང་ལོགས་ལ་རྙོག་དྲ་ཞེ་དྲག་ཡོད་མ་རེད། དེ་དུས་སྒང་ལ་ང་ཚོ་བོད་ནང་ལོགས་ལ་ག་རེ་གོ་གི་ཡོད་ལབ་ན། བོད་ནང་ལོགས་ལ་མི་ཁ་ཤས་སྤྱོད་པ་ངན་པ་འདུག་ད་སྙིང་རྗེ། བོད་ནང་ལོགས་ལ་མི་དེ་ཚོ་ཁ་ཤས་གོ་ན་བློ་ཕམ་གྱི་རེད་དེ། དངོས་ཡོད་གནས་ཚུལ་རེད་ད། སྤྱོད་པ་ཧ་ལས་པ་ངན་པ་འདུག་དེ་འདྲའི་གོ་མྱོང་ཡོད། དེ་འདྲའི་ཡིན་ཚར་བའི་རྗེས་ལ་ད་དེ་རིང་ད་ལྟ་དང་པོ་དེ་རིང་དེ་བ་ལ་བོད་ནང་ལོགས་ལ་གཞོན་སྐྱེས་དེ་ཚོ་གི་གནས་ཚད་དང་། གཞོན་སྐྱེས་དེ་ཚོ་གི་གོ་རྟོགས་འཕྲོད་ཡ་དང་། ཨ་ནི་བཟང་སྤྱོད་སྒང་ལ་བསམ་བློ་བཏང་སྟངས་དང་དེ་ཚོ་ང་ཚོ་དྲ་རྒྱ་སྒང་ལ་མཐོང་གི་འདུག་བ། དེ་ཚོ་སྒང་ག་མཐོང་ཡོང་དུས་སྒང་ལ་ཧ་ལས་པའི་གི་སེམས་པ་དགའ་གི་འདུག་དེ་འདྲས་ཡིན་དུས་སྒང་ལ་མི་ཚང་མ་གཅིག་པ་རེད་མི་འདུག་ཨ་ལས་དེ་ང་ཚོ་དེ་ནས་རྟགས་མཚན་མཐོང་གི་འདུག་ཨ། གཅིག་པ་གཅིག་རྐྱང་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བོད་ནང་ནས་མར་ཡོང་བཞག་མཁན་དེ་ཚོ་ཚང་མ་གཅིག་པ་ཡོད་མ་རེད། ཡིན་ནའི་ཁག་ཅིག་དེ་ཨ་ནི་ཆབ་སྲིད་ཀྱི་བཙོན་པའི་མིང་སྒང་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་སྒང་ལ་ཐོན་ནས་མདོ་རེ་ངན་ཚད་བཤད་ནས་འོས་རག་གི་མེད་པ་ཁོ་ཚོ་ཧ་གོ་གི་ཡོད་རེད། ད་ག་ཁོ་ཚོ་རྐུབ་བཀྱག་སྒང་ག་སླེབས་ཡོད་རེད། ད་ག་ཁོ་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་གི་འོས་དེ་རོ་ཕར་འཕྲོག་ཚུར་འཕྲོག་བྱེད་ཀྱི་ཡོད་རེད། དེ་འདྲས་ཀྱི་མི་དེ་ཚོ་ལ་དོ་སྣང་ཁོ་རང་མ་བྱེད་རོགས་བྱེད་ལབ་ནས། ད་ཁྱེད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཉམས་པ་སླར་གསོ་བྱེད་ཀྱི་ཡིན་ལབ་ནས་འགྲོ་བསྡད་མཁན་ཁག་ཅིག་ཡོད་རེད། ཡི་གེ་སྒང་ལ་ཐོན་བསྡད་མཁན་དེ་ཚོ་མགོ་སྐོར་བཏང་མཁན་དེ་ཚོ་རེད་དེ། མི་གི་འོག་ལ་འགྲོ་ནས་གཡང་ནས་འགྲོ་བསྡད་མཁན་དེ་ཚོ་ཁྱོད་རང་ཚོ་རིགས་ཅིག་ཡོད་རེད། ད་ཁྱོད་རང་ཚོ་ཡིན་པ་ཡིན་ནའི་ཁྱོད་རང་ཚོ་ལ་དྲང་བདེན་དགོས་ཀྱི་འདུག་དངོས་གནས་ཉམས་བསྡད་རྒྱུ་དེ་ལ་སླར་གསོ་བྱེད་དགོས་ཀྱི་འདུག་ལབ་པ་ཡིན་ན། ང་ཚོ་ཉམས་པ་དེ་ག་འདྲས་ཅིག་ཉམས་འདུག་ག་འདྲས་ཅིག་གནས་ཚད་ལ་འདུག་འདི་བླང་དགོས་ས་རེད་དམ་མ་རེད། ང་ཚོ་ལྟ་ནི་ང་ཚོ་ཞིབ་འཇུག་བྱས་ནི་ང་ཚོ་བླང་ཆོག་རེད། ཡིན་ནའི་དེ་ད་དེ་འདྲ་བོ་བླང་ཡ་ལ་དངོས་གནས་ཀྱི་ཉམས་བསྡད་རྒྱུ་དེ་ཚོ་ལ་ང་ཚོ་སླར་གསོ་བྱེད་ཀྱི་ཡིན་པ་ཡིན་ན། ང་ཚོ་ལ་སྤྱི་འཐུས་དེ་འདྲས་དང་དེ་འདྲའི་འདྲ་བོ་ཅིག་ང་ཚོ་ལ་བླང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ་ངས་འདི་ཅིག་ཞུ་ཡ་ཡིན། གཞན་མ་གཏོགས་ཁ་གི་རྩེབ་ཏོ་ལ་ཉམས་པ་དེ་སླར་གསོ་བྱེད་ཀྱི་ཡིན་ལབ་ནས་ངན་པ་རྐྱང་རྐྱང་སླར་གསོ་བྱེད་འགྲོ་བ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་ཅིག་གིས་ཨ་ནི། ངས་ལབ་སོང་ད། འདི་དང་འདི་འདྲ་བོ་འདི་ཚོ་གིས་ཨ་ནི་ག་བ་ག་ས་ནས་མགྲིན་པ་མཐུད། ཨ་ནི་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཡིན་ན་རེད། བོད་མི་སྒྲིག་འཛུགས་ནང་ལོགས་ལ་ཡིན་ན་རེད། རྐུབ་བཀྱག་བཀང་ནས་ལབ་དེ་ངས་རྐུབ་བཀྱག་བཀང་ནས་འོ་འདི་ལབ་ཀྱི་ཡོད་རེད་ད། ས་ཆ་དེ་ཟིན། ལས་ཀ་དེ་ཅི་མ་ལས་བྱེད་དུས་སྒང་ལ་ཨ་ནི་ཉམས་བསྡད་ཀྱི་དེ་འདྲ་མང་པོ་ཐོན་ཡོང་གི་ཡོད་རེད། འདི་བྱས་ནས་ང་ཚོ་ཡི་གེ་ས་ཆ་རྐུབ་བཀྱག་འདི་སྒང་ལ་ང་ཚོ་གི་ལས་ཀ་ལས་ངེས། མི་མང་ལ་ལྟ་རྟོག་བྱེད་ངེས། འོ་དེ་འདྲས་ཅིག་དགོས་ཀྱི་ཡོད་རེད་ལབ་ནས་ངས་འདི་ཅིག་ཁྱེད་རང་ཚོར་ཞུ་ཡ་ཡིན། ངས་འདི་གཙང་མ་གཙང་རྐྱང་ཆགས་སོང་བསམས། འདི་བྱས་ནས་མི་མང་ཁྱེད་རང་ཚོ་གི་དོ་སྣང་བྱེད་དགོས་ཡ་དེ་དངོས་གནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་དང་འདི་འཕྲད་ཀྱི་འདུག་ཁ་སང་སྔོན་མ་ནས་justice for this and justice for that ལབ་ནས་རྒྱུག་གཏོང་མཁན་དེ་འདྲ་མང་པོ་ཡོད་རེད། ད་ཁྱེད་རང་ཚོ་ལ་justice བྱུང་མ་སོང་ལབ་ཀྱི་ཡོད་རེད་བ། ད་འདི་ང་ཁ་རེད་སོ་དང་སྣ་རེད་སོ་ལབ་ནས་རེ་རེ་གཉིས་གཉིས་དོན་ཡ་གི་ཚབ་ལ་ང་རང་ཚོ་གི་རིག་པ་སྒྲིམ་དགོས་ཡ་དེ་ད་གྲོས་ཚོགས་ནང་ལོགས་ལ་མི་དངོས་གནས་ཁྲིམས་བཟོ་མཁན། ཁྲིམས་འགོ་ཚུགས་མཁན། འདི་དང་འདི་ནང་བཞིན་ཁྲིམས་བཟོ་མཁན་རེ་ཙ་གཉིས་ཙ་བྱུང་བླུག་འགྲིག་གི་ཡོད་མ་རེད། གང་ག་སྤྱི་འཐུས་45གི་45གང་ག་ཁྲིམས་ཐོག་སྒང་ལ་དོ་སྣང་བྱས་ནས་ཁྲིམས་ཐོག་སྒང་ལ་ལས་ཀ་ལས་ཐུབ་མཁན། བོད་པའི་གི་གནས་ཚད་ག་བ་དང་ག་བ་ཡིན་ལབ་པ་ཡིན་ནའི་དེ་ཚོ་གང་ག་ལ་གདོང་ལེན་བྱེད་ཐུབ་མཁན། དེ་ཚོ་དེ་འདྲས་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ངས་ནམ་ཞག་རྒྱུན་དུ་ནས་ཁྱེད་རང་ཚོ་ལ་live stream ནང་ལོགས་ལ་ངས་ཐེངས་མང་པོ་བཤད་ཚར་བ་ཡིན། ཁ་ཅིག་གིས་ཕྱོགས་གཞན་པ་ནས་རྒྱལ་རབས་ཁྱད་མཚར་དེ་འདྲ་བྲིས་ཡོང་གི་ཡོད་རེད། ད་མི་མང་གཟབ་གཟབ་བྱེད་མ་གཏོགས་ང་རང་ཚོ་བཙན་བྱོལ་ནང་གི་རྒྱལ་རབས་དེ་ཧ་ལས་པའི་གི་སྙིང་རྗེ་པོ། ག་ལབ་དགོས་རེད། དཀའ་ངལ་ཞེ་པོ་ཅིག་མྱངས་ཡོད་རེད་དེ། ད་འདོད་དེ་དཀའ་ངལ་དེ་གི་ནང་ལོགས་ནས་ཁོག་པ་ཆེ་དང་མ་ཆེ་མི་འདས་སོ་སོ་ལ་ལྟ་བ་མ་ཟད་བོད་ནང་ལོགས་ལ་བསམ་བློ་བཏང་། ད་འདོད་ཕྱིའི་རྒྱལ་ཁབ་ཀྱི་འགན་ཅིག་ཡང་ང་ཚོ་གི་འཁྱེར་བསྡད་ཡོད་རེད་ད་ལབ་ནས་ངས་འདི་བཤད་པ་ཡིན། དེ་འདྲའི་ཡིན་གྱི་ཡིན་གྱི་ལ་ད་རིང་ཁ་སང་མི་ཁ་ཤས་ཀྱིས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཐོན་ནས་ཨ་ནི་ཁ་རྒྱག་པ་བཤད་ནས་ང་རང་ཚོ་བཙན་བྱོལ་གྱི་ཨ་ནི་བོད་མི་སྒྲིག་འཛུགས་དེ་ལ་ཁ་གཏད་བཅག་ཡ་ལ་སོགས་པ་ས་ཡིན་ནི་ཡ་བླ་མ་དང་ཨ་ནི་སྲུང་མ་དང་གང་ག་ལ་ཁ་བཏང་ཡ་ལ་སོགས་པ་དེ་ཚོ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་མི་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་དགོས་ཡ་ཁོ་རང་མི་འདུག་བོད་པ་ཡིན། བོད་སྐད་རྒྱག་གི་ཡོད་ལབ་པ་ཡིན་ནའི་ཧང་སང་ཡ་ཅི་ཡང་མེད། ཁྱོད་རང་ཚོ་ཐོབ་ཐང་དང་ཐོབ་ཐང་རྐྱང་རྐྱང་རྩོད་ནས་ཁྱོད་རང་ཚོ་བོད་མི་སྒྲིག་འཛུགས་ནང་ལ་ཡོད་ཡོད་བཞག་པའི་མི་དང་མཉམ་དུ་མགྲིན་པ་མཐུད་ནས་ཁྱོད་རང་ཚོ་ཆབ་སྲིད་བཙོན་པ་གི་མིང་ལ་ཕྱི་རྒྱལ་ཡོ་རོབ་ཁག་ལ་བརྫངས་རྐྱང་བྱས། དེ་ནས་མར་འོས་བླུགས་ནས་ཁྱོད་རང་ཚོ་རྐྱང་རྐྱང་རྐུབ་བཀྱག་བཀང་ནས་ཨ་ནི་ངན་པ་མང་པོ་ཅིག་ག་བ་ག་ས་ནས་བཏོན། ད་ག་རང་ངན་པ་ལ་སླར་གསོ་བྱེད་ཀྱི་ཡིན་རྐྱང་རྐྱང་ལབ་བསྡད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། འོ་དེ་འདྲའི་གི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་རྐྱང་རྐྱང་བསླངས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ང་རང་ཚོ་སྦ་ར་སྒང་གི་མི་རེད། ཨབ་སོ་མ་འདུག་བ་རྩ་བ་ཉིད་ནས་ཡོད་མ་རེད། ཧ་ལས་པའི་ལས་སླ་པོ་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན། ཡིན་ནའི་དེ་མི་གཅིག་གཅིག་པོ་གི་ཆེད་ནས་བརྒྱུད་ནས་ཡོང་གི་རེད་པས་ལབ་ན་ཡོང་གི་མ་རེད། སྲིད་སྐྱོང་ཞབས་བཀྱག་ལ་སྲིད་སྐྱོང་གཅིག་པོ་གི་ཐུག་གི་རེད་པས་ལབ་ན་ཐུག་གི་མ་རེད། སྲིད་སྐྱོང་ཁོ་རང་རང་གི་ཁ་སང་ནས་གསུངས་ཚར་བ་རེད། ང་མི་གཅིག་གི་ཡོང་གི་མ་རེད་ད། ཁྱེད་རང་ཚོ་གི་ད་ག་ནང་བཞིན་གྱི་འབད་བརྩོན་བྱས་ནས་ཨ་ནི་སྤྱི་འཐུས་ཡག་པོ་ཅིག་བླུག་ཐུབ་ཀྱི་རེད། སྤྱི་འཐུས་ཀྱི་ལས་ཀ་མ་བྱེད་བར་དུ་དེ་ང་ཚོ་སྲིད་སྐྱོང་གི་གལ་ཁུར་ཅིག་བྱེད་ཐུབ་ཀྱི་མ་རེད་ལབ་ནས་གསུངས་ཚར་བའི་རྗེས་ལ་སྤྱི་འཐུས་དངོས་གནས་བྱེད་ཀྱི་ཡིན། བྱེད་ཐུབ་ཀྱི་ཡོད། དེ་རང་རང་སྒང་ལ་འབད་བརྩོན་བྱེད་ཀྱི་ཡིན་ལབ་མཁན་རྐྱང་རྐྱང་ཅིག་ང་ཚོ་གི་བླུག་ཐུབ་པ་དགོས་རེད། ད་ག་ནང་བཞིན་གྱི་ཨ་ནི་ཁ་ཅིག་གིས་ལབ་ཀྱི་ཡོད་རེད། གཞོན་སྐྱེས་ལ་གོ་སྐབས་སྤྲད་དགོས་འདུག་ལབ་ཀྱི་ཡོད་རེད། ཁ་ཅིག་གིས་ལབ་ཀྱི་ཡོད་རེད། གཞོན་སྐྱེས་ཀྱིས་འཇོན་གྱི་མི་འདུག་ལབ་ཀྱི་ཡོད་རེད། གང་ལྟར་མ་ལྟར་ང་ཚོ་ཐར་པ་ཡོད་མ་རེད། དེ་ཡིན་དུས་སྒང་ལ་གཞོན་སྐྱེས་ལ་འོས་སྤྲད་དགོས་ཀྱི་ཡོད་པ་ཡིན་ན་རེད། གཞོན་སྐྱེས་བླུགས་ནས་འཇོན་གྱི་མེད་པ་ཡིན་པ་ཡིན་ན་རེད། ང་རང་ཚོ་གི་མི་རེད། ང་རང་ཚོ་གི་རང་ཟིན་ཡ་རེད་མ་གཏོགས། མཐའ་མ་མཐའ་གཞུག་ལ་དེ་རྐུབ་བཀྱག་དེ་སྒང་ལ་མི་གཅིག་མི་ཚེ་གང་བསྡད་ནས་ཡིན་པ་ཡིན་ནའི་ཁུངས་འཁྱོལ་གྱི་རེད་མ་རེད་རོ། ཕྱོགས་གཅིག་ནས་འགའ་ཤས་ཅིག་དེ་ནང་ལོགས་ལ་ཡོད་ཀྱི་ཡོད་ཀྱི་ལ་གསར་གཏོད་འགའ་ཤས་ཅིག་བླུགས་པ་ཡིན་ན་དེ་གཡས་གཡོན་བར་ལ་ཕར་ཚུར་ཕན་ཚུན་ལ་སློབ་སྦྱོང་འདྲ་བོ་ཅིག་ཡིན་པ་ཡིན་ན་རེད། བཅའ་ཁྲིམས་ཀྱི་སྒང་ནས་ཡིན་ན་རེད། གོ་བརྡ་འཕྲོད་ཡ་ཅིག་འགྲོ་སྟངས་འགྲོ་ལུགས་ཀྱི་སྒང་ལ་ཡིན་པ་ཡིན་ན་རེད། གོ་བརྡ་ཅིག་འཕྲོད་ཡོང་གི་རེད་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན། དེ་ཡིན་དུས་སྒང་ལ། ང་རང་ཚོ་གི་མི་ང་རང་ཚོ་གི་བདག་པོ་སྤྲད་ཐུབ་ཡ་བྱེད་དགོས་རེད་མ་གཏོགས། དེ་འགྲིག་མ་རེད། དེ་འགྲིག་མ་རེད། དེ་འགྲིག་མ་རེད་ལབ་ནས་ཨེ་འདྲ་རྐྱང་རྐྱང་བྱས་པ་ཡིན་ན་ད་ལྟ་བལ་ཡུལ་ནང་གི་གནས་སྟངས་དང་གཅིག་པ་ཆགས་ཀྱི་རེད་ད། བལ་ཡུལ་ནང་གི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་ཇེན་ཛི་གི་རྙོག་དྲ་དེ་ག་རེ་རེད་ལབ་པ་ཡིན་ན་ཁོ་རང་ཚོ་གི་ལབ་ཡ་དེ། ལོ་རྒན་པ་དེ་ཚོ་གིས་ང་ཚོ་མིག་མཐོང་ཡ་རིང་འདི་ལ་སྐྱེས་ནས་བཟུང་བ་ད་ལྟ་བར་དུ་ཡར་རྒྱས་ཁྱོན་ནས་བཏང་མ་སོང་། མོ་གོ་རྒྱལ་ཁབ་ནང་ལོགས་ལ་དཔལ་འབྱོར་མང་པོ་ཅིག་སླེབས་འདུག་སྟེ་ང་ཚོ་ལུང་པ་ལ་རྒྱལ་ཁབ་ལ་ཕན་ཐོགས་ཅི་ཡང་བྱུང་མ་འདུག་ལབ་གོ། དེ་འདྲའི་བྱས་ནས་ཁོ་རང་ཚོ་གི་ཇེན་ཛི་གི་རྙོག་དྲ་དེ་ལངས་ནས་ཁང་པ་མེ་རྒྱག་དགོས་ཡ་རྒྱབ་གང་ག་བྱས་ད་ཕྱི་ལོགས་ཀྱི་གནོན་ཤུགས་ཅིག་སླེབས་བྱས་ནས་གང་ག་ཆགས་ཚར་བའི་རྗེས་ལ་མཐའ་མ་མཐའ་གཞུག་ལ་ད་Pradhan Mantri བླང་དགོས་འདུག་ལབ་དུས་སྒང་ལ་ཁོ་རང་ཚོ་གི་ད་ག་རང་རྒན་གོག་ཅིག་བླངས་པ་རེད། ག་རེ་ལབ་ན་སོ་སོ་ནང་ལོགས་ལ་ཇེན་ཛི་ནང་ལོགས་ལ་ཡོད་མ་རེད། ཇེན་ཛི་ལབ་ན་ལོ་27ནས་མ་བཏབ་རེད། ལོ་27ནས་མ་བཏབ་ལ་ཐོབ་ཐང་དགོས་ཡོད་ཐོབ་ཐང་དགོས་ཡོད་ལབ་ནས་ཐོབ་ཐང་རྩོད་ཐོབ་ཐང་རྩོད་ནས་ཐོབ་ཐང་གི་སྒང་ལ་ད་ཁྱོད་རང་ཚོ་ནང་གཅིག་བླངས་ལབ་དུས་སྒང་ལ་ལངས་མཁན་ཁོ་རང་མ་འབྱོར་དུས་སྒང་ལ་ཞབས་འདྲེན་ཆགས་སོང་བ། ལུང་རྒྱལ་ཁབ་མེད་བཏང་རེད་ད། རྒྱལ་ཁབ་མེད་ཤོར་རེད། ཡིན་ན་ཡང་ ཐོབ་ཐང་དགོས་ལབ་མཁན་དེ་ཚོ་ཐོབ་ཐང་སྒང་ལ་ཤོག་ལབ་དུས་སྒང་ལ་ཡོང་མཁན་གཅིག་ཐོན་གྱི་ཡོད་མ་རེད། ད་གཅིག་ཡོང་གི་ཡིན་ལབ་པ་ཡིན་ན་དེ་ལ་ཕྲག་དོག་གི་རྣམ་པ་ནི་ཡར་ལངས་བཅུག་གི་ཡོད་མ་རེད། འོ་དེ་འདྲའི་རྐྱང་རྐྱང་བྱས་པ་ཡིན་ན་ཨ་ནི་ཁྱོད་ལ་ཡང་མེད་ང་ལ་ཡང་མེད། ཨ་ནི་ཁ་ལ་མེད་དེ་སྣ་ལ་ལབ་དེ་ཆགས་ཀྱི་ཡོད་རེད་ད། ཨ་ནི་དེ་འདྲའི་བྱས་ནས་ཨ་ནི་ས་ནང་ལ་འཛུལ་འགྲོ་གི་ཡོད་རེད། དེ་བྱས་ནས་ང་ཚོ་གི་ག་རེ་ཡིན་པ་ཡིན་ནའི་གོམ་པ་སྔོན་ལ་བརྒྱབ། བསམ་བློ་སྔོན་ལ་བཏང་ནས་ཨ་ནི་ང་ཚོ་གི་ལས་ཀ་ཅིག་ལས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ད་ད་ལྟ་དེ་ནིའུ་ཡོག་ནིའུ་ཇེར་སི་དེ་བ་ལ། དེ་གའོ་ཕན་ཏེ་སླེབས་ནས་ཅིག་བྱས་པ་རེད་ལབ་འགྲོ། དེ་ཚོ་གལ་ཁུ་ཅིག་མ་རེད། དེ་ཚོ་གང་ག་དེ་ད་དེ་བྱས་པའི་གི་རིགས་སུ་བྱས་པ་དེ་ང་རང་ཚོ་གི་མིག་གི་མདུན་ལ་མཐོང་ཡ་བྱུང་པ་རེད། དེ་ཚོ་གྲངས་ཀྱི་གྲོས་ཚོགས་ནང་ལོགས་ལ་སླེབས་རྒྱུ་ཁོ་རང་ཡོད་མ་རེད་ད། སླེབས་རྒྱུ་ཁོ་རང་ཡོད་མ་རེད། དེ་ད་དེ་འདྲ་བའི་དེ་ཚོ་མི་དེ་ཚོ་མི་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་བསྡད་ནས་ད་ག་རང་སྒང་ལ་ཁ་ལག་ཟ་གི་ཟ་གི་ལ་ད་ག་རང་ལ་སྐྱག་པ་བཏང་མཁན་དེ་ང་ཚོ་མིག་དཔེ་ལྟ་ས་དེ་འདྲ་ཅིག་དགོས་ཡ་རྩ་བ་ཉིད་ནས་མི་འདུག་དེ་བྱས་ནས་དེ་འདྲ་བའི་རིགས་དེ་ཚོ་རྦད་ཁོ་རང་མ་ཕྱི་ལོགས་ལ་ཕུད་བཞག་ནས་ཧང་སང་གི་མ་རེད། ཁོ་རང་རང་གི་ཁ་ནས་ང་རང་ཚོ་བོད་ཀྱི་བུ་སྐུ་ངོ་རྒྱ་ལོ་དོན་གྲུབ་ཞིང་ལ་ཕེབས་ཡོད་དུས་སྒང་ལ་དེ་ལས་གདུང་སེམས་མཉམ་སྐྱེད་མེད་ལབ་ནས་ལབ་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་ཁོ་དང་ཁོ་འདྲ་བོ་དེ་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་པ་རྐྱང་རྐྱང་སྤེལ་བསྡད་པའི་རིང་དེ་ལ་དཀྲུག་ཤིང་རྐྱང་རྐྱང་བརྒྱབ། གྲོས་ཚོགས་ནང་ནས་བྱས་ནས་མི་མང་གི་གནས་སྟངས་ཀྱི་སྒང་ནས་བྱས་ནས་ཇུས་གཏོགས་རྐྱང་རྐྱང་བྱས་ནས་སྤྱི་ཚོགས་དཀྲུག་མཁན་དེ་ཚོ་ཕྱི་རྒྱལ་ཁབ་ལ་འགྲོ་ནས་ག་རེ་དང་ག་རེ་མང་པོ་བྱས་པ་ཡིན་ནའི་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་མ་རེད། ང་ཚོ་དེ་ལ་མཉམ་ཞུགས་ཡང་བྱེད་ཀྱི་མ་རེད། ང་ཚོ་དེ་ལ་ངོས་ལེན་བྱེད་ཀྱི་མ་རེད་ལབ་ནས་རེད་བ། དེ་ཡིན་དུས་སྒང་ལ་ད་ང་ཚོ་ནིའུ་ཡོག་ནིའུ་ཇེར་སི་དེ་བ་ལ་ཁག་ཅིག་གི་ད་ཆེ་བསྟན་ཚང་དང་དེ་ག་རེ་གནམ་འོག་གི་གསར་འགྱུར་གྱི་ལྷོ་ཁ་འདྲ་བོ་དང་དེ་དང་འདི་འདྲ་བོ་རིགས་སུ་ཆེ་བ་མི་གཅིག་འདུག་དེ་ཚོ་དྲན་དེ་ང་ཚོ་མི་གི་མི་གྲལ་ལ་བརྩི་གི་མ་རེད། ཁོང་ཚོ་ལ་ལྕགས་དྲེལ་ལག་དེབ་ཡོད་ནས་ང་ཚོ་ཧང་སང་གི་མ་རེད། འོ་དེ་ཡིན་དུས་སྒང་ལ་དེ་ཚོ་དྲན་གི་དེ་ང་ཚོ་མ་ཕྱི་ལ་འབུད་རྒྱག་སྤུ་དགོས་ཀྱི་འདུག་ན་ད་སྤུ་དགོས་ཡ་གི་དུས་ཚོད་སླེབས་ཡོད་རེད་ད་ཟེར་ནས་ངས་འདི་ཅིག་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོ་གི་སྐད་ཆ་ལ་ཉན་དགོས་ཡ་ཆགས་ཀྱི་མི་འདུག་ད་སྔོན་མ་ནས་ག་རེ་ར་ཅིག་ཡིན་ན་ལབ་ནས་ཉན་ཐབས་བྱེད་ཡ་མགོ་ཚོས་ཡ་བྱེད་ཡ་ཐེངས་མང་པོ་བྱས་པ་ཡིན། ད་ད་རིང་གི་ཉིན་མོ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ཉན་དགོས་ཡ་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་ཨ་ནི་ཁ་ཅིག་ནི་རང་བཙན་ཁ་ལ་འཁྱེར་ནས་རང་བཙན་དང་རང་དབང་མགོ་མ་ཚོས་ནས་འགྲོ་བསྡད་མཁན་ཁ་ཅིག་ཡོད་རེད་བ། གཞོན་སྐྱེས་ནང་ལ། འོ་དེ་ཚོ་ཡིན་པ་ཡིན་ནའི་ང་ཚོ་ངོ་ཤེས་དགོས་རེད་ད། མི་མང་སུ་དང་སུ་གི་བུ་བུ་མོ་ཡིན་པ་ཡིན་ན་ཁྱོད་རང་ཚོ་ཕ་མ་དེ་ཚོ་ཡིན་པ་ཡིན་ན་སྤུ་གུ་བདག་པོ་རྒྱག་དགོས་རེད། དེ་མ་ཟད་ཁྱེད་རང་ཚོ་གྲོགས་པོ་གྲོགས་མོ་ཡིན་ནའི་སློབ་གསོ་རྒྱག་དགོས་རེད། གོ་བརྡ་འཕྲོད་དགོས་རེད། བགྲོ་གླེང་བྱེད་དགོས་རེད་མ་གཏོགས་དེ་ཚོའི་གང་ག་སླེབས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་རྐྱང་རྐྱང་ཕོག་གི་འདུག་རང་བཙན་ཁ་ལ་འཁྱེར་ནས་གང་བྱུང་མང་བྱུང་བྱེད་ཀྱི་འདུག་ལབ་པ་ཡིན་ན་ང་ཚོ་མི་དེ་ཚོ་ལ་རྟགས་བརྒྱབ་ནས་ངོ་ཤེས་ནས་ཕར་ཟུར་ལ་ཕུད་ནས་བཞག་དགོས་རེད་ད། མ་གཏོགས་ང་ཚོ་ག་ལབ་དགོས་རེད། རྩ་དོན་གྱི་སྒང་ལ་ལས་ཀ་བྱེད་ཡ་རག་གི་མ་རེད། ང་ཚོ་རྒྱ་མི་ལ་ཁ་གཏད་བཅག་ཡ་རག་གི་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕུན་སུམ་ཚོགས་པ་ང་རང་ཚོ་སོ་སོ་རང་རང་གཉིས་གཉིས་ཀྱི་སོ་སོ་སྒེར་གྱི་སྒང་ལ་དཀའ་ལས་བརྒྱབ་ནས་ཟ་ག་འགྲོ་ས་གི་ལས་ཀ་དེ་ཐུ་མེད་ཤོར་གི་རེད། དེ་ཚོ་དྲན་གྱི་བྱས་ནས་ག་ལབ་ན་ང་རང་ཚོ་ནང་ལོགས་ལ་མགོ་སྐོར་ཐེབས་ནས་བསྡད་བསྡད་ཀྱི་ཡོད་ཡིན་ཙང་། དེ་བྱས་ནས་ང་ཚོ་དེ་ཚོ་དྲན་གྱི་དེ་ཡག་པོ་བྱས་ནས་ངོ་ཤེས་ནས་དེ་ཚོ་དྲན་ལ་སྐད་ཆ་ཉན་རྒྱུ་ཡོད་མ་རེད། དེ་ཚོ་འགྲོ་ས་ལ་འགྲོ་རྒྱུ་ཡོད་མ་རེད། དེ་ཚོ་ཡོད་ས་ལ་ང་ཚོ་གཡས་གཡོན་ལ་འཁོར་རྒྱུ་ཡོད་མ་རེད། དེ་ཚོ་གི་སྐད་ཆ་ཉན་ཡ་ད་ཕ་ཚེ་ཕ་རེད། འདི་བྱས་ནས་ང་ཚོ་འདི་ཚོ་དྲན་ལ་ཡ་བྱེད་རྒྱུ་ཡོད་མ་རེད་ལབ་ངས་འདི་ཅིག་བཤད་ཡ་ཡིན། ཨ་ནི་ངས་ཀྱི་དྲ་རྒྱ་ནང་ལོགས་ལ་ད་ནས་བཟུང་པ་ད་འགྲོ་མི་དགོས་ན་ལབ་ནས་གང་ཉུང་ཉུང་བྱས་ཀྱི་རྒྱུ་བ་རྒྱུ་མཚན་འདི་ངས་དང་པོ་ཁྱེད་རང་གི་འོས་ཁྱེད་རང་གི་སྤྱི་འཐུས་ཁྱེད་རང་གི་འགན་འཁྲི་ལབ་ནས་འདི་ནང་ལོགས་ལ་ལེ་ཚན་དྲུག་པ་འདི་ནང་ལོགས་ལ་ངས་བཤད་བཞག་ཡོད། འདི་དང་འདི་ནང་བཞིན་ངས་ཀྱི་གཅིག་ནས་བྱས་ནས་ཨ་ནི་བདུན་བར་དུ་ངས་ཀྱི་བཟོས་ཡོད། འདི་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་གི་གོ་བརྡ་བྱེད་ཐུབ་ན་ད་ག་རང་རེད། ཨ་ནི་Tibetan ལབ་ནས་ཨིན་ཇི་གི་ཚིག་བྱས། ཨ་ནི་བཙན་བྱོལ་བོད་སྒྲ་ལབ་ནས་བོད་ཡིག་གི་ཚིག་ནང་ལོགས་ལ་channel ཡོད་རེད། དེ་ནང་ལོགས་ལ་ངེད་ཀྱི་video ཆ་ཆེན་ཚར་ཆ་ཚང་བླུགས་བཞག་ཡོད་རེད། ཁྱེད་རང་ཚོ་གི་དེ་ལ་ངེས་པར་དུ་གཟིགས་ཐུབ་ན་གཟིགས་རོགས་གྱིས། གཟིགས་མ་ཐུབ་ནས་གལ་མི་འདུག་ག་ལབ་ན་འདས་པའི་ལོ་བཞི་དེ་ནང་ལོགས་ལ་ངས་ལབ་དགོས་ཡ་ལབ་ཚར་ཡིན། ཁྱེད་རང་ཚོ་གོ་ངེས་ཅིག་ཡིན་པ་ཡིན་ན་གོ་ཚར་གི་རེད། ངེད་ཀྱི་ཁ་གཅིག་ལ་རིལ་བ་དང་ཕྱོགས་གཅིག་ལ་རིལ་བ་དང་ཞེན་ཁོག་སྐམ་པོ་འདྲ་བོ་ཅིག་འཁྱེར་ནས་ཡོང་བའི་གི་རྩ་བ་ཉིད་ནས་སྐད་ཆ་བཤད་མེད། ངས་སྤྱི་ཚོགས་ད་ག་རང་ལ་ཕན་ཐོགས་ཡ་གི་སྐད་ཆ་བཤད་ཡོད། ད་ནོར་བུ་ལྷ་མོ་དང་དེ་ག་ལབ་དགོས་རེད། ངན་པ་ལགས་སོ་ངན་པ་ལགས་ཏེ་བཅུ་བཞི་སྒང་དྲུག་ཨ་ནི་TYC དང་SFT དང་ལབ་ནས་ཨ་ནི་འགྲོ་བསྡད་མཁན་དེ་འདྲས་རིགས་ཅིག་ཡོད་རེད། ཨ་ནི་སྐྱིད་སྡུག་དང་སྐྱིད་སྡུག་ལབ་ནས་འགྲོ་བསྡད་མཁན་དེ་ཚོ་ཡོད་རེད། ཁྱོད་རང་ཚོ་ཡིན་པ་ཡིན་ནའི་ཨམ་ཅོག་ཡག་པོ་ཉོན་རོགས། ངས་ཁྱོད་རང་ཚོ་ལ་ག་ལབ་དགོས་རེད། དབྱེ་འབྱེད་ཅི་ཡང་མེད་པ་སྒང་ནས་ཁྱོད་རང་ཚོ་གི་སྐད་ཆ་སྒང་ལ་ངས་འགྲེལ་བཤད་རྒྱག་ཡོད། གོ་ཐུབ་ཀྱི་ཡོད་ན་གོ། ད་ལྟ་བར་དུ་སྤྱི་མཐུན་ཚོགས་པ་ནང་ལོགས་ལ་ཅི་ཅི་ཅི་བྱས་སོང་ཉེ་ཉེ་ཉེ་བྱས་སོང་། ཁ་སང་གནམ་གྱི་ཕེབས་དུས་ག་ལ་ཨ་ནི་ཡང་ཆུ་བཞི་སྒང་དྲུག་དང་དེ་ཚོ་ངན་པ་ལགས་སོ་གི་མི་དེ་ཚོ་སླེབས་འདུག་ཨ། ང་ཚོ་འོ་དེ་འདྲ་བྱས་ནི་ང་ཚོ་འགྲིག་གི་ཡོད་མ་རེད། ངས་སྔོན་མ་ནས་སྤྱི་མཐུན་ཚོགས་པ་ལ་ལབ་པ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆུ་བཞི་སྒང་དྲུག་གི་དགག་བཞག་གཏམ་གྱི་ཐོག་ཐག་དེ་མར་དགོངས་དག་ཞུ་ནུས་མེད་ལ་བཏང་ལབ་ནི་ལབ་ཀྱི་ལབ་ཀྱི་ལ། ཨ་ནི་ཁྱོད་རང་ཚོ་གི་སྡེ་བ་ལ་སྤྱི་མཐུན་ཚོགས་པ་རེད་ལབ་ནི། ཨ་ནི་དེ་ཚོ་གང་ག་ཡ་སྐུ་མགྲོན་གྱི་རྣམ་པ་ལ་ཡ་བསྒྲིགས་ནི་བཞག་ཡོང་དུས་གང་ལ། ཨ་ནི་ང་ཚོ་ལག་པ་གཅིག་གིས་བཟོ་གི་བཟོ་གི་ལག་པ་གཅིག་གིས་འཐུས་ཤོར་བཏང་གི་འདུག་ད། དེ་འདྲ་བྱས་པ་ཡིན་ན་འགྲིག་གི་མ་རེད་ད་ལབ་ནི་ངས་ཐེངས་མང་པོ་ལབ་པ་རེད། ད་ལབ་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་ང་ཚོ་ཡ་ས་ཡི་གེ་དགའ་ལྡན་ཕོ་བྲང་ནས་བྱས་ནས་ཡི་གེ་དེ་འདྲས་ཅིག་སླེབས་ཡོང་དུས་གང་ལ། མདང་དགོང་ཁ་ཉིན་དེ་བ་ཡི་གེ་སླེབས་སོང་ཨ། དེ་སླེབས་ཚར་བའི་གི་རྗེས་ནས་ང་ཚོ་ག་རེ་གོ་དགོས་རེད་ལབ་ན། ད་སྤྱི་ཚོགས་ས་གནས་ག་བ་དང་ག་བ་ཡིན་པ་ཡིན་ནའི་ང་ཚོ་དེ་ནས་གོ་བརྡ་འཕྲོད་ནས་ད་འདི་སྒང་ལ་ང་ཚོ་གི་ལག་ལེན་བསྟར་དགོས་རེད་མ་གཏོགས། ད་ག་ཚ་གཅིག་གི་དེ་ནས་ལབ་བྱས། འདི་གནས་ཚུལ་གནས་སྐབས་རིང་ང་ཚ་པོ་བྱས། དེ་ནས་ཡང་གྲང་སི་རི་འགྲོ་ཡ་བྱས། དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་བྱས་པ་ཡིན་ན་ང་ཚོ་རྩ་དོན་ལ་ཕན་གྱི་ཁོ་ར་ཡོད་མ་རེད། དེ་འདྲས་བྱས་པ་ལས་ང་ཚོ་འགུལ་སྐྱོད་མ་བརྒྱབ་ན་ཡག་གི་རེད་ལབ་དགོས་པའི་རྒྱུ་མཚན་ད་ག་རང་རེད། འོ་དེ་འདྲས་ཡིན་དུས་སྒང་ལ་ང་ཚོ་འདི་གང་ག་ལ་ང་ཚོ་གི་དོ་སྣང་ཅིག་སྤྲད་དགོས་ཀྱི་འདུག་ཟེར་བ། ཨ་ནི་ཁ་ཅིག་གི་སྤྱི་ཚོགས་ནང་ལོགས་ལ་དགའ་ལྡན་ཕོ་བྲང་ལ་ནི་ཁ་བཀག་ཡ་དེ་ག་རེ་ཕྱིན་རེད་ལབ་ན། ཁོ་རང་ཚོ་གི་ཆབ་སྲིད་དེ་སྔོན་མ་ནས་ཡོད་རེད། ངས་སྔོན་མ་ནས་ལབ་ཚར་ཡིན་ཁྱོད་རང་ཚོ་ལ། ཁོ་རང་ཚོ་གི་འགའ་ཤས་ཅིག་གིས་ལབ་ཀྱི་འདུག་བ། ང་ཚོ་སྲིད་སྐྱོང་བློ་བཟང་སེང་གེ་ཡིན་པའི་སྐབས་ལ་ཡང་ང་རང་ཚོ་གི་ག་ས་དྲི་བ་བསྐུར་གྱི་ཡོད་ད། དྲི་བ་ནག་རི་ནག་ཙི་བསྐུར་གྱི་ཡོད་ལབ་ཀྱི་འདུག་བ། དེ་ཁྱོད་རང་ཚོ་གི་འཆར་གཞི་རེད། ཁྱོད་རང་ཚོ་གི་དྲི་བ་སྡུག་རིགས་ངན་ཚིག་བསྐུར་ནག་རིགས་ནག་ཚིག་བཤད་བྱས་ནས་སྲིད་སྐྱོང་བློ་བཟང་སེང་གེ་གིས་ཁོ་རང་སྐབས་ལ་ཡོད་དུས་སྒང་ལ་ཅིག་བཤད་ཟེར་ལན་རྒྱབ་ཟེར་རྒྱབ་མ་སོང་ཨ། ད་ག་རང་ཆབ་སྲིད་ནག་པོ་རེད་མི་མང་། ད་ད་རིང་གི་ཉིན་མོ་ལ་ལྟ་ཡོང་དུས་སྒང་ལ་ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཞེ་པོ་ཅིག་དཀར་གྱི་ཡོད་པའི་འདྲ་བོ། དེ་སྲིད་སྐྱོང་སྤེན་པ་ཚེ་རིང་ལ་གཅིག་པོ་མ་རེད། སྔོན་མ་བློ་བཟང་སེང་གེ་ལ་དཀར་ཡིན་མདོག་མདོག་འོ་དེ་འདྲས་བྱས་ནས་འགྲིག་གི་ཡོད་མ་རེད། ཀམ་སེ་ཀམ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་ད་བྱེད་ཀྱི་འདུག་ཨ། བློ་བཟང་སེང་གེ་གིས་བྱེད་ཐུབ་ཟེར་བྱས་མ་སོང་ཨ། ཚིག་གཅིག་བཤད་དྲ་མ་སོང་ཨ། ག་རེ་བྱས་ལབ་ན་ཁོ་ཚོ་རྒྱུ་མ་སྦྱར་བསྡད་ཡོད་རེད། ཁོ་རང་ཚོ་ག་བ་ག་ས་ལ་རྒྱུ་མ་སྦྱར་ནས་ཇ་བཏུང་གི་འདུག་ད་ཨ་རག་བཏུང་གི་འདུག་མཉམ་པོ་འཐུང་གི་འདུག་ཨ། འོ་དེ་ཚང་མ་ཡིན་ཚར་བའི་རྗེས་ལ་ཁོ་རང་ཚོ་གི་རྐང་བཙུགས་ནས་སྲིད་ཇུས་ཁོ་རང་ད་ག་རང་ད། ཕྱོགས་གཅིག་ནས་ཁོ་རང་ཚོ་གིས་ང་ཚོ་བོད་མི་སྒྲིག་འཛུགས་ཁ་གཙང་ཅིག་བཙུགས་དགོས་འདུག་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་ཁོ་རང་ཚོ་དེ་དང་དེའི་མཉམ་དུ་ཟ་བཏུང་ཨ་ནི་ཁོ་རང་ཚོ་གི་ཕན་ཌིང་གི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་ལྟ་དང་གཞུང་འབྲེལ་མེད་པའི་ཚོགས་པ་གི་རིགས་སུ་བྱས་པ་དེ་དེ་གང་ག་ཕན་ཌིང་གི་སྒང་ལ་རྒྱུག་བསྡད་ཀྱི་ཡོད་དུས་སྒང་ལ་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ལབ་ནས་ངས་ཀྱིས་ཁྱེད་རང་ཚོ་ལ་མང་པོ་བཤད་ཚར་བ་རེད། དེ་ཚོ་གང་ག་རྒྱུ་མ་སྦྱར་རྒྱུ་རེད། དེ་གི་སྒང་ནས་ང་རང་ཚོ་བོད་རྩ་དོན་སྒང་ལ་ང་རང་ཚོ་བོད་ནང་ལོགས་ལ་གཅིག་པུ་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ལ་གཅིག་པུ་མ་རེད། ཕྱི་ལོགས་ཀྱི་སྤྱི་ཚོགས་དང་ཕྱི་ལོགས་ཀྱི་རྒྱལ་ཁབ་དང་དེ་ཚོ་མཉམ་དུ་ང་ཚོ་དགྲ་བཟོ་གི་འདུག་ད། ང་ཚོ་གནད་འགག་ཆེན་པོ་གཅིག་ལ་བླུག་གི་འདུག་ད། མི་མང་ཟོན་གྱིས་ཨ་ལབ་ནས་ངས་སྔོན་མ་ནས་བཤད་བསྡད་དེ། ད་ད་རིང་གི་ཉིན་མོ་ལ་ཇེན་ཛི་ནང་ལོགས་ལ་ང་ཚོ་བོད་པའི་གི་གཞུང་འབྲེལ་མེད་པའི་གི་ཚོགས་པ་SFT་དང་TYC་དེ་འདུག་བྲུས་ནས་ཡོང་རྒྱུ་ཡོང་དུས་སྒང་ལ་དེ་གང་ག་ཕྱི་གསལ་ནང་གསལ་ཆགས་ཚར་ད། ངས་ཀྱིས་ཁྱེད་རང་ཚོ་ལ་ལབ་ཀྱི་ལབ་ཀྱི་ལ་དཔང་རྟགས་དགོས་དཔང་རྟགས་དགོས་ལབ་ནས་དཔང་རྟགས་དེ་ག་མང་པོ་སྟོན་གྱི་སྟོན་གྱི་ལ། ཨ་ནི་ད་ད་རིང་ཕ་གི་བལ་ཡུལ་རྒྱལ་ཁབ་ནང་ལོགས་རང་ལ་ག་རེ་དང་ག་རེ་བྱུང་སོང་དེ་གང་ག་མཐོང་གི་འདུག་ཨ། འོ་དེ་གང་ག་ཡིན་ཚར་བའི་རྗེས་ལ་ད་ངས་ཀྱིས་དཔང་རྟགས་ཡག་པོ་ཧ་ལས་པ་བཏོན་ཡོད་བསམ་གྱི་འདུག་ངས་ཀྱིས་གཅིག་པོ་མ་རེད་ཨ། ཁོར་ཡུག་གིས་གཉའ་ལ་ནི་ཁྱོད་རང་ཚོ་ལ་ད་ཁྱོད་རང་ཚོ་ཚང་མ་གིས་ངས་ཀྱིས་སྟོན་མ་དགོས་པ་བྱས་ཁོར་ཡུག་གིས་རང་ཁྱོད་རང་ཚོ་རང་མིག་གིས་ནི་མཐོང་དགོས་ཡ་ཅིག་བཟོས་ཡོད། ཚོར་དགོས་ཡ་ཅིག་བཟོས་ཡོད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་གིས་ངེས་པར་དུ་དེ་ཚོ་གང་ག་ལ་བསམ་བློ་བཏང་ཤེས་དགོས་རེད་ད། ཁ་ཅིག་གིས་ད་དུང་ཡིན་ནའི་ལ་ང་རང་ཚོ་གཞུང་འབྲེལ་མེད་པའི་གི་ཚོགས་པ་གི་བརྒྱུད་ནས་དེ་ནས་མ་ཞེ་པོ་ཅིག་བོད་པའི་ཡིན་པའི་གི་བོད་པ་ལ་ཤ་ཞེན་ཡོད་པའི་གི་རྒྱུ་རྣམ་པ་འདྲ་བོ་ཅིག་བཏོན་ནས་ད་དུང་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཇུས་གཏོགས་བྱས་ནས་འགྲོ་བསྡད་ཀྱི་འཆར་གཞི་ཅིག་བཏིང་གི་ཡོད་རེད་ད། དེ་ག་གཅིག་པུ་ཚད་ཀྱི་མ་རེད། བོད་དོན་རྩ་དོན་རྒྱལ་བ་རིན་པོ་ཆེ་གི་སྐོར་ལ་བཤད་ཆོག་གི་མེད་ལབ་ཀྱི་ལབ་ཀྱི་ལ། ཨ་ནི་Asian Freedom Institute་ལབ་ནས་བཙུགས་ནས་ཨ་ནི་ཁོ་རང་ཚོ་གི་དེ་སྒང་ལ་སྡིངས་ཆ་དེ་སྒང་ནས་ཞལ་འདེབས་ཡར་བསྡུས་ནས་ཨ་ནི་དངོས་གནས་བྱས་ན་ངས་ལབ་སོང་བ། ཁོ་ཚོ་དེ་སྡིངས་ཆ་དེ་དངོས་གནས་ལྟོ་སློང་ས་གི་སྡིངས་ཆ་རང་བཟོས་པ་རེད། ཕྱོགས་གཅིག་ནས་བོད་དོན་བོད་པ་བོད་རྒྱལ་ཁབ་རྒྱལ་བ་རིན་པོ་ཆེ། ང་རང་ཚོ་བོད་མི་མང་གི་རེད་ད། ང་རང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མི་མང་གི་སྒང་ལ་ཁོ་རང་ཚོ་གི་སྡིངས་ཆ་དེ་འདྲའི་འདྲ་བོ་ཅིག་བཟོས་ནས་རྐང་བཙུགས་ནས་བྱུང་ན་ཐུབ་ན་ཁ་གཙང་ཅིག་བོད་མི་སྒྲིག་འཛུགས་བཙུགས་ཀྱི་ཡིན་ལབ་ཡ་གི་རྣམ་པ་དེ་དེ་ནས་སྟོན་གྱི་ཡོད་རེད་ད། མི་མང་ཁྱེད་རང་ཚོ་ཧ་གོ་གི་རེད། དང་པོ་ད་རིང་ལ་ཡིན་པ་ཡིན་ནའི་དངོས་གནས་བྱས་ན་བློ་བཟང་སེང་གེ་འོས་སྲིད་སྐྱོང་སྒང་ལ་འོས་ལ་ལངས་ཀྱི་མེད་ལབ་ནས་ཁ་གསང་ཚར་བའི་རྗེས་ལ་ཁོ་ད་རིང་ཡིན་ནའི་ས་རྒྱུས་རྡོ་རྒྱུས་བྱེད་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་རེ་རེད། དྲང་པོ་བཤད་འདི་གང་ག་འགྲན་བསྡུར་གྱི་རྣམ་པ་དང་ཞེན་ཁོག་ག་རེ་ཟ་དེ་ཕྲག་དོག་གི་རྣམ་པ་ཅིག་རེད་ད། ཇེ་ལེས་རེད་དེ། དེ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ག་བ་ག་ས་ནས་ཅིག་སྟོན་གྱི་འདུག་ལབ་དུས་སྒང་ལ་ཁོ་ཕྲག་དོག་གི་རྣམ་པ་རེད། ཁོ་སྲིད་སྐྱོང་ལ་ལངས་ཀྱི་ཡོད་པ་ཡིན་ན་ཨ་ནི་ཁོ་རྒྱུག་གི་ཡོད་ལབ་པ་ཡིན་ནའི་ང་ཚོ་ཨོ་ཁེ་ཀེན་ཌི་ཌེ་ཊི་ད་སོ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 ་འབུར་ཙམ་མ་ཐོན་ཡ་གི་ཐབས་ཤེས་བྱེད་ཀྱི་འདུག་ལབ་ཡ་ཅིག་ཡོད་རེད་བ། ཁོ་ལངས་ཡ་ནི་རེད་མི་འདུག་ཁོ་ད་དུང་ཡིན་ནའི་ཡ་ས་རྒྱུས་རྡོ་རྒྱུས་ག་རེ་བྱེད་ཀྱི་ཡོད་རེད། ག་རེ་ལབ་ན་ཁོ་རང་ཚོ་གི་ངན་པ་ལག་སོ་ངན་པ་ལག་སྤྲད་རྒྱབ་ཏུ་དཔུང་རིལ་བསྡད་མཁན་དེ་ཚོ་འདུག་བ། དེ་ཚོ་ལ་ཡ་མེ་བཙའ་བསླང་གི་ཡོད་རེད། ད་ག་ནང་བཞིན་གྱི་ཁོ་ཚོ་ལ་བློ་ཁོག་སྤྲད་ཀྱི་ཡོད་རེད། ད་ག་ནང་བཞིན་དེ་ནང་ལོགས་ལ་ཁོ་གི་བཤད་ནས་འགྲོ་བསྡད་ས་དང་ག་བ་ག་ས་རྒྱ་གར་གྱི་ཅེ་ནལ་དང་དབྱིན་ཇི་གི་ཅེ་ནལ་དེ་བ་ལ་བཤད་ནས་འགྲོ་བསྡད་ས་དེ་གང་ག་ག་རེ་བཤད་ཀྱི་འདུག་ཁོ་ང་ཚོ་ལ་བོད་པ་ལ་ཕན་མ་ཐོགས་ཡ་རྐྱང་རྐྱང་བཤད་འགྲོ་གི་ཡོད་རེད་ད། རྒྱ་གར་ལ་ལབ་གི་ཡོད་རེད། འདི་ག་རེ་ཟ་རྒྱ་མི་གི་གནོན་ཤུགས་རེད། ག་རེ་ལབ་ན་རྒྱ་གར་དང་རྒྱ་མི་ཐུག་བསྡད་ཡོད་རེད་བ། འདི་བྱས་ནས། ད་ཨ་ནི་ག་རེ་ལབ་ཡོད་རེད། རྒྱ་གར་དང་ཨ་རི་ཡི་ཐུག་བསྡད་ཡོད་རེད་བ། ཨ་ནི་རྒྱ་གར་ལ་ག་རེ་ལབ་ཡོད་རེད། ཨ་རིའི་ནང་ལོགས་ལ་ཨ་ནི་ག་རེ་ཟ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡ་གི་སྐད་ཆ་བཤད་ཀྱི་འདུག་དེ་འདྲས་ད་ལྟ་གི་གནས་སྐབས་ལ་སྐད་ཆ་བཤད་ཡ་རེད་པས། མ་རེད་དོ། དེ་བློ་བཟང་སེང་གེ་ཁོ་རང་རང་ངས་ལབ་ཀྱི་འདུག་བ། མི་ལ་བཟོ་ལྟ་མེད་ན་ག་བ་ག་ས་ལ་ཁྱི་ནང་བཞིན་རྒྱུག་བསྡད་ཀྱི་རེད་ལབ་ཀྱི་འདུག་བ། འོ་འདི་གི་བཟོ་ལྟ་དེ་ཁོ་གི་བྱེད་ཀྱི་ཡོད་རེད། དེ་ཡིན་དུས་གང་འདི་ཚོ་གང་ག་ཏག་ཏག་རྩ་བ་ཉིད་བསྡད་ཀྱི་མི་འདུག་ཁོ་ད་རིང་སྲིད་སྐྱོང་གི་འོས་མི་ལ་ལངས་ཀྱི་མེད་པ་ཡིན་པ་ཡིན་ན། དེ་འདྲས་ས་རྒྱུ་རྡོ་རྒྱུ་བྱས་ནས་སྤྱི་ཚོགས་ནང་ལོགས་ལ་ག་བ་ག་ས་ལ་དོན་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད། གཅིག་ཕྱོགས་གཅིག་ནས་གཞོན་སྐྱེས་ཁག་ཅིག་གིས་ཁོ་ལ་ད་དུང་ཡིན་ནའི་ཁྱོད་སྲིད་སྐྱོང་ལངས་ཀྱི་མེད་པས་ལངས་ཀྱི་མེད་པས་ལབ་ནས་ཞེ་པོ་ཅིག་ཧ་ལམ་མ་སོང་ན་ང་ཚོའི་སྤྱི་ཚོགས་ནང་ལ་མི་རྫོགས་པ་ནང་བཞིན། ཁྱོད་རང་ཚོ་ལ་དེ་ག་ཙམ་གྱི་ཞེན་ཁོག་ཡོད། བོད་རྩ་དོན་ལ་སེམས་ཤུགས་ཡོད་བྱས་པ་ཡིན་ན་ཁྱེད་རང་རང་རང་གཉིས་གཉིས་གཞོན་སྐྱེས་དེ་ཚོ་ལངས་ཡས་ཀྱི་ཐབས་ཤེས་བྱེད་ད། དེ་མི་ལངས་ཀྱི་མེད་ལབ་ནས་ལོ་10་འགྲེལ་ལོག་བརྒྱབ། སྤྱི་ཚོགས་ནང་ལ་ཕན་མ་ཐོགས་ནས་འགྲོ་བཞག་རྒྱུ་འདི་ལ་ཁོ་རང་གི་ཁ་ནས་ལངས་ཀྱི་མེད་ལབ་ནས་ཨ་ཧ་མོ་མི་ན་ལབ་ཚར་རེད། ལབ་ཚར་གི་ཚར་གི་ལ་ད་འདོད་ཡིན་ནའི་མི་རྫོགས་སྐྱོ་ནང་བཞིན་ཁོ་རང་རང་ལ་ཁྱོད་ལངས་ཀྱི་མེད་པས་ཁྱོད་ལངས་ཀྱི་མེད་པས་ལབ་ན་དེ་ང་རང་ཚོ་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་གི་ཡོད་རེད་མ་གཏོགས་གལ་སྐུ་ཅིག་མ་རེད་ད་ཟེར་ལབ་ནས་ངས་འདི་ཅིག་ལབ་ཡ་ཡིན། དེ་འདྲས་ཀྱི་ང་རང་ཚོ་སྤྱི་ཚོགས་ནང་ལ་བོད་མི་མང་རྫོགས་ཚར་རྒྱུ་མ་རེད་ད། ད་ལྟ་ཡིན་ནའི་ཁ་ཅིག་གིས་ལབ་ཀྱི་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལས་ལྷག་ཙམ་མེད་ལབ་ཀྱི་ཡོད་རེད། ཁ་ཅིག་གིས་རྒྱུ་ནི་སྲིད་སྐྱོང་ལངས་ཡས་ཁེངས་བསྡད་འདུག་ལབ་ཀྱི་ཡོད་རེད། ཁེངས་བསྡད་ཡོད་ན་མཐོང་གི་མི་འདུག་དོན་ཤོག་མ། དོན་ཡ་ཡོད་ན་དོན་ཤོག་དང་པོ་ནི་སྔ་ས་ནས་མར་དོན་ཡོང་གི་རེད་མ་གཏོགས་མི་མང་གི་རྒྱབ་ནས་འབུད་རྒྱག་སྤུ་སྤུ་ནས་ཡ་གི་སྔོན་འགྲོ་ལ་སླེབས་ཡོད་དེ་ཚོ། དེ་ཚོ་ངས་ཌར་པོག་ཅིག་ཡིན་ད། དེ་ཚོ་སོ་སོ་ལ་ཚོད་ལྟ་མེད་སྐྱོ། ཚོད་ཐིག་མེད་སྐྱོ། ཉམས་མེད་སྐྱོ། ཧ་གོ་སོང་ཨ། དེ་འདྲས་བརྩི་གི་ཡིན་ད། གཞན་མེད་ན། ང་ཡོད་ཡོད་ལབ་ནས་དམག་ཐང་འདྲ་བོ་ཅིག་ཡིན་པ་ཡིན་ན་དམག་ཐང་ལ་བབས་རན་གྱི་དུས་ཚོད་སླེབས་ཡོད་རེད། དེ་སྔོན་འགྲོ་ལ་སླེབས་སོང་ན་མི་གི་འབུད་རྒྱག་སྤུ་ནས་སླེབས་སོང་ན་ཨ་ནི་གཞི་ནས་ག་ཅན་ཅིག་ཡིན་མདོག་མདོག་བྱེད་ཡ་ལྷག་ཡོད་མ་རེད། ང་ཚོ་བ་ར་གང་གི་མི་རེད། བ་ར་གང་གི་མི་ནང་ལོགས་ལ་ཨ་ཡོད་ནང་གི་ད་ཡོད་དང་པོ་ནས་སྟོན་དགོས་ཡོད་རེད། ཧ་གོ་སོང་བ། དེ་འདྲས་ཡིན་ཚར་བ་རྗེས་ལ་སྤྱི་འཐུས་ཡིན་ན་ཡིན། སྲིད་སྐྱོང་ཡིན་ན་ཡིན། ཁྱོད་རང་ཚོ་ཡིན་མདོག་མདོག་མེད་མདོག་མདོག་མི་གི་འབུད་རྒྱག་སྤུ་ནས་མ་གཏོགས་སླེབས་ཀྱི་མེད་ལབ་ནས་སྐལ་རྡོར་ཁོ་རང་འདྲ་བོ་ཅིག་ལངས་ཀྱི་ཡོད་པ་ཡིན་ན་ཁ་སང་ནས་མར་ལབ་དགོས་རེད། ང་ལངས་ཀྱི་ཡོད་ལབ་ནས། ཧ་གོ་སོང་ཨ། མ་གཏོགས་མི་གི་འབུད་རྒྱག་སྤུ་སྤུ་ནས་ཁྱོད་རང་ཚོ་མི་གི་འོག་ལ་མི་དེ་ཚོ་གི་ཞེ་པོ་ཅིག་སྐལ་རྡོར་ལངས་ཀྱི་ཡོད་རེད། སྐལ་རྡོར་ཡོད་རེད་ལབ་ཡ་རེད། དེ་ཚོ་སྐད་ཆ་དེ་ཚོ་གི་སྣང་བ་འགྲོ་གི་མི་འདུག་ད་གུ་རུ་སྐལ་བཟང་ཕུན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཡང་ལངས་ཀྱི་ཡོད་རེད་ལབ་ནས་གོ་གི་འདུག་དེ་ཁོ་རང་ཁ་ནས་ང་ལངས་ཀྱི་ཡོད་ལབ་ནས་གོ་མ་སོང་། དེ་ཡིན་དུས་གང་ལ་ཁྱོད་རང་ལངས་ཀྱི་ཡོད་པ་ཡིན་ན་གུ་རུ་སྐལ་བཟང་ཕུན་ཚོགས་ལགས་ཁྱོད་རང་ལངས་ཀྱི་ཡོད་པ་ཡིན་ན་ཁྱོད་རང་ལངས་ཀྱི་ཡོད་ལབ་ནས་ཁ་གསང་རོགས་གྱིས། ད་ག་ནང་བཞིན་ང་ཚོ་དེ་North America་ག་རེ་South North America་གི་སྤྱི་འཐུས་སྒང་ལ་སུ་དང་སུ་ད་སྤྱི་མཐུན་ཚོགས་པ་གི་ཚོགས་གཞོན་ཁོ་རང་བྱམས་པ་ཆོས་འཕེལ་ཁོ་རང་ཡང་ལངས་ཀྱི་ཡོད་རེད་ལབ་ནས་གོ་ཡ་ཅིག་བྱུང་སོང་། ཡིན་པ་ཡིན་ན་ང་ལངས་ཀྱི་ཡོད་ལབ་ནས་ཁ་གསང་རོགས་གྱིས། ད་ག་ནང་བཞིན་བསོད་ནམས་རྡོ་རྗེ་གིས། བསོད་ནམས་རྡོ་རྗེ་ཧོབ་ཕ་ལོར་གྱིས་ཁོ་རང་གི་སྡིངས་ཆ་ཅིག་བཟོས་ནས་དེའི་སྒང་ནས་སྤྱི་འཐུས་རེ་རེ་གཉིས་གཉིས་ལ་ཨ་ནི་དྲི་བ་དྲིས་ལན་གྱི་སྒང་ནས་ཁོ་རང་གིས་བསྐུར་གྱི་ཡིན་ལབ་ཀྱི་འདུག་དེ་འདྲའི་འདྲ་བོ་གི་གོ་སྐབས་ཡག་པོ་ཅིག་ང་རང་ཚོ་ལེན་ཐུབ་པ་བྱེད་དགོས་རེད་ད། སོ་སོ་གཅིག་པུ་ལ་བསམ་བློ་མ་བཏང་ནས་མི་མང་ལ་བསམ་བློ་བཏང་ནས་མི་མང་གི་གོ་མདོག་འདུག་མི་མང་ཧ་གོ་མདོག་འདུག་མི་མང་གི་ངོ་ཤེས་མདོག་འདུག་བསམ་ནས་དོན་གོ་གོ་བར་ད། ད་ལྟ་དོན་རེད་ཡག་གི་དུས་ཚོད་སླེབས་ཡོད་རེད་མ་གཏོགས་ད་ལྟ་ཡིན་ནའི་མི་མང་གི་འོས་བླུག་གི་རེད་ལབ་ནས་པིང་པིང་ཡག་གི་ག་རེ་ཟ་རྒྱབ་དང་དཔུང་འཁྱེར་ནས་ཨེ་འདྲས་བྱས་ནས་ཡ་གི་བར་དུ་སྔོན་འགྲོ་བར་དུ་ཡར་མཐར་ཐུག་ཅིག་བྱས་ནས་འགྲིག་གི་ཡོད་མ་རེད་ད། དམག་རྒྱག་གི་ཡིན་པ་ཡིན་ན་དམག་དང་པོ་ནས་རྒྱག་དགོས་ཀྱི་ཡོད་རེད་མ་གཏོགས་མཐའ་མ་མཐའ་ཤུལ་དེ་ལ་གང་ག་ཤི་ཚར་ན་ཨ་ནི་ཞེ་པོ་ཅིག་ང་ཧི་རོ་ཡིན་ལབ་ནས་དོན་ཡ་འདྲ་བོ་དེ་འདྲས། འདི་ལ་ང་ཚོ་ཧི་རོ་བརྩི་གི་མ་རེད་ད་ལབ་ནས་འོ་འདི་ལབ་ཡ་ཡིན། ཧ་གོ་སོང་ཨ། འདི་ཡིན་དུས་གང་ལ་མི་མང་ཁྱེད་རང་ཚོ་གི་འདི་སྐད་ཆ་དེ་ཚོ་གང་མང་མང་བཀྲམ་རོགས་གྱིས། ཨ་ནི་ངས་ཀྱི་ལབ་ཡ་དེ་ང་རང་འོས་ལ་ལངས་ཀྱི་ཡོད་དེ་ད་དུང་ཡིན་ན་ཡང་ང་རང་གི་ཁྱབ་བསྒྲགས་དང་ང་རང་གི་ཕ་གིའི་ག་ལབ་དགོས་རེད། མི་སུ་སུ་གིས་ང་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ང་འདི་དཀྲུགས་ནས་འགྲོ་ལོང་མེད། ངས་ང་རང་གི་དམིགས་ཡུལ་དེ་ག་རེ་ཡིན་ལབ་ན་སྤྱི་པ་ལ་མི་མང་ལ་གོ་རྟོགས་སྤེལ་ཡ། མི་མང་ལ་ད་ལྟ་བར་དུ་ག་རེ་བྱུང་སོང་དྲན་གསོ་བླང་ཡ། མི་མང་ལ་མགོ་སྒུར་ཡ་དེ་ག་རེ་རེད། ང་ཚོ་ལ་མི་མང་ལ་ཐུབ་ཚོད་བཏང་ཡས་དང་མི་མང་ལ་ཞེད་སྣང་སྐུལ་ཡས་དང་ཨ་ནི་ག་ལབ་དགོས་རེད། ང་ཚོ་ལ་མི་500་600་ཡོད་ལབ་ནས་ཁྱོད་རང་ཚོ་ལ་ང་ཚོ་མི་མང་གི་འོས་བླུག་བླུག་ནས་རྐུབ་བཀྱག་སྒང་ལ་བཞག་རྐུབ་བཀྱག་སྒང་ལ་སླེབས་ཚར་དུས་སྒང་ལ་ད་ག་རང་མི་མང་ལ་ཨ་ནི་ང་ཚོ་ལ་མི་500་དང་མི་5000་ཡོད་ལབ་ནས་ཞེད་སྣང་སྐུལ་ཡས་དེ་འདྲས་ང་ཚོ་ལ་དགོས་ཀྱི་ཡོད་མ་རེད་ད། ཁྲིམས་བཟོ་མཁན་ཡིན་ལབ་ཀྱི་ཡོད་རེད། སོ་སོ་ཁྲིམས་དང་འགལ་བའི་གི་ལས་ཀ་རྐྱང་རྐྱང་བྱས་ནས་མི་མང་ལ་རྫིག་རྫིག་བསྐུལ། མི་མང་ལ་ཞེད་སྣང་བསྐུལ། སྤྱི་ཚོགས་ནང་བརྡབ་གསིག་དཀྲུག་བྱེད་མཁན་དེ་འདྲ་ང་ཚོ་གྲོས་ཚོགས་ནང་ལོགས་ལ་དགོས་ཡ་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་ནས་ཡིན་ན་ཡིན། ཆོལ་ཁ་གི་སྤྱི་འཐུས་ནས་ཡིན་ན་ཡིན། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ང་རང་ཚོ་དངོས་གནས་སྤྱི་ཚོགས་ནང་ལོགས་ལ་བཟང་སྤྱོད་ལབ་དུས་སྒང་ལ་དེ། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཡིན་ན་རེད། སྤྱི་ཚོགས་ནང་ལོགས་ལ་སྐད་འབོད་རྒྱག་དུས་ཡིན་ན་རེད། དེ་ནང་ལོགས་ལ་ངར་ངར་ཤུར་ཤུར་བྱེད་རྒྱུ་དེ་སྐད་ཆ་ལོགས་ཀ་རེད། དེ་མ་ཟད་པ་སོ་སོ་རྐུབ་བཀྱག་དང་སྡིངས་ཆ་དང་ གོ་གནས་ལ་ཡོད་གི་ཡོད་གི་ལབ་ཡ་ད་འདོད་ཡིན་ནས་བཟང་སྤྱོད་རྒྱས་ནི་ཨ་ནི་མི་མང་ལ་ད་ཞེད་སྣང་བསྐུལ་ཡ། མི་མང་ལ་རྫི་རྫི་བསྐུལ་ཡ། མེད་པ་དེ་ཡིན་པ་ཤེས་ནས་ཨ་ནི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཡ། གྲོས་ཚོགས་ནང་ལ་རྟག་པར་རེ་ཞིག་མ་ཉེས་ཁ་གཡོག་བྱེད་ཡ། སོ་སོ་ལ་མཐོང་མ་བྱས་པ་མ་ཟད་སོ་སོ་གི་གཡས་གཡོན་ལ་སྤྱི་འཐུས་45ལ་མཐོང་ཆེ་མཐོང་མ་བྱེད། ཨ་ནི་དེ་ནས་མ་སོ་སོ་གི་མདུན་ལ་ཡོད་བཞག་མཁན་གྱི་ཡ་གི་སྒང་ལ་ཚོགས་གཙོ་དང་ཚོགས་གཞོན་གཉིས་ལ་མཐོང་མ་བྱེད། ཆེ་མཐོང་མ་བྱེད་མཁན། བོད་མི་སྒྲིག་འཛུགས་ལ་མཐོང་མ་བྱེད་མཁན། སོ་སོ་ལངས་བསྡད་ས་གི་ས་ཆ་ད་ག་རང་སྒང་ལ་མཐོང་མ་བྱེད་མཁན་འདི་དང་འདི་འདྲ་བའི་དེ་ཚོ་ང་ཚོ་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ཁྱོད་རང་ཚོ་ལངས་ཡ་སྔོན་ལ་བསམ་བློ་ཡག་པོ་བཏང་ཤོག་ཨ། ང་སྤྱི་འཐུས་ལ་མ་སླེབས་ན་མ་གཏོགས་ང་སྤྱི་འཐུས་ནང་ལོགས་ལ་སླེབས་ཚར་སོང་ན་འདི་དང་འདི་འདྲ་བའི་རིགས་དེ་ངས་ད་ག་རང་ལ་ངས་ཁྱོད་རང་ཚོ་ག་ལབ་དགོས་རེད། བཟོ་ལྟ་དེ་ངས་བཟོ་གི་ཡིན་ད། ཁ་ཅིག་གིས་སྤྱི་ཚོགས་ནང་ལོགས་ལ་ག་རེ་ལབ་ཀྱི་འདུག་ལབ་ན་ཆོས་སྐྱིད་མོ་འཁྲུག་པ་ཚ་བོ་རེད་ལབ་ཀྱི་འདུག་ང་འཁྲུག་པ་ཚ་བོ་ཡིན་དང་མེད། ང་ག་ལབ་དགོས་རེད། ཁ་བདེ་བོ་ཡིན་དང་མེད། ངས་ཀྱི་སྨྱུ་གུ་གཡུག་གི་འདུག་ད་ལག་པ་གཡུག་གི་འདུག་འདི་གང་ག་གཞི་ནས་ལྟ་རྒྱུ་ལྷག་ཡོད་རེད། མ་རྩ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་བཟང་སྤྱོད་རྐྱང་རྐྱང་བྱས་ནས་བཟང་སྤྱོད་རྐྱང་རྐྱང་བྱས་པ་བྱས་ཉིད་ཀྱི་དེ་འདྲའི་ཆགས་པ་རེད་མ་གཏོགས་གཞན་སྤྱི་ཚོགས་ནང་ལོགས་ལ་དང་པོ་ནི་ཡི་གེ་རྐུབ་བཀྱག་སྒང་ལ་བསྡད་མཁན་དེ། ཉམས་ཅིག་ཁྱེར་ནས་འོ་ང་འདི་རྐུབ་བཀྱག་ལ་ཉམས་ཡོད་ལབ་ནས་མི་མང་ལ་རྫི་རྫི་བསྐུལ་ཡ་བཞག་ནས་ཁྲིམས་དང་སྒྲིག་འཛུགས་ཀྱི་སྒང་ནས་བརྟན་ཙི་བྱས། ནན་པོ་ཅིག་བྱས་མ་བྱེད་དགོས་ས་དེ་ཏག་ཏག་བྱས་ཡོད་ན། ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་མཁན་དེ་ག་ཚོད་མང་པོ་སླེབས་ཀྱི་མ་རེད། ཧ་གོ་སོང་ཨ། དེ་མང་ཆེ་ཅིག་ཕྱི་ལོགས་ནས་སླེབས་ཀྱོག་དང་། ང་རང་ཚོ་བཙན་བྱོལ་ནང་ལོགས་ལ་སྐྱེས་བཞག་ཀྱོག་གི་སྤུ་གུ་དེ་ཚོ་ལ་ཡང་མ་ཉེས་ཁ་གཡོག་གཡོག་ཨ་ནི་པེ་ཤག་དང་དཔལ་འབྱོར་དང་ཕན་ཌིང་གི་པུ་ར་མགོ་སྐོར་བཏང་ནས་བཞག་བཞག་ཀྱོག་དེ་འདྲ་རྐྱང་རྐྱང་ཡིན་དུས་སྒང་ལ། ད་རིང་ངས་ལྟ་དང་དེའི་དང་དེའི་རིགས་སུ་ཆད་པ་གཞུང་འབྲེལ་མེད་པའི་གི་ཚོགས་པ་གི་སྒང་ལ་སྡིངས་ཆ་སྒང་ལ་བསྡད་མཁན་5 star hotel དང་4 star hotel ལ་འགྲོ་མཁན། རྟག་པར་རེ་ཞིག་ཧོ་ཊེལ་ཊི་བེཊ་ལ་ཁ་ལག་ཟ་ནས་འགྲོ་བསྡད་མཁན་དེ་ཚོ་གང་ག་ཁྱོད་རང་ཚོ་དཀའ་ལས་ཅི་ཡང་མ་རྒྱག་པ་ལ་པེ་ཤག་དེ་འདྲའི་རྟག་པར་རེ་ཞིག་ཧོ་ཊེལ་དང་ཟ་ཁང་ནང་ལོགས་ལ་ཟ་ཡ་གི་པེ་ཤག་ག་ནས་སླེབས་སོང་ལབ་ཡ་དེ་གང་ག་ག་རེ་རེད་ལབ་པ་ཡིན་ན། ཕྱི་ལོགས་ཀྱི་མི་གི་པེ་ཤག་བརྫང་གི་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཧ་གོ་བ་བྱེད་ཨ། ང་རང་ཚོ་ཇ་ཕོར་པ། ཇ་སྐྱོ་མ་ཕོར་པ་གང་ཅིག་བཏུང་། ལམ་ཁ་གི་ས་ར་གི་ཇ་ཕོར་པ་གང་ཅིག་བཏུང་པ་ཡིན་ནའི་དེ་ལ་ང་ཚོ་ངོ་ཚ་དགོས་ཡ་ཡོད་མ་རེད། ཧ་གོ་སོང་ཨ། ང་ཚོ་ཐབས་ཆུང་ཆུང་གི་མེ་ཚ་པོ་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་སོ་སོ་གི་ལས་ཀ་ཡག་པོ་ཅིག་བྱེད་ཡ་ལ་རག་ལས་ཀྱི་རེད་མ་གཏོགས་དེ་རྐུབ་བཀྱག་རྐྱང་རྐྱང་བཀང་ནས་ཆོ་ཡོད་མ་རེད། ད་ལྟ་ཡིན་ནའི་ལབ་ཀྱི་ཡོད། ང་ཚོ་གི་བོད་མི་སྒྲིག་འཛུགས་ནང་ལོགས་ལ་ལས་བྱེད་སུ་དང་སུ་ཡིན་པ་ཡིན་ན་རེད། གོ་གནས་ག་རེ་དང་ག་རེ་སྒང་བསྡད་ཀྱི་ཡོད་པ་ཡིན་ན་རེད། ཡག་པོ་བྱེད་ན་བྱེད་མ་གཏོགས་ལས་རྒྱུ་འབྲས་ཡོད་རེད། ད་ལས་དེ་ལས་རྒྱུ་འབྲས་དེ་ང་རང་ཚོ་མི་མང་ལ་གཅིག་པོ་མ་རེད། ད་ང་རང་ཚོ་ཡུ་ཊུབ་པར་དེ་ཚོ་ཅ་ར་པ་ར་བཤད་བསྡད་མཁན་དེ་ཚོ་ཁོ་ཚོ་ལ་གཅིག་པོ་མ་རེད། ད་ཁྱོད་རང་ཚོ་རྐུབ་བཀྱག་སྒང་ལ་བསྡད་མཁན་རེ་རེ་གཉིས་གཉིས་ལ་ལས་རྒྱུ་འབྲས་ལབ་ཡ་ཅིག་ཡོད་རེད་ད། དཔལ་ལྡན་ལྷ་མོ་གི་དེ་ག་རེད་ད་ལབ་ཡ་དེ་ངས་ད་ག་བཤད་མ་རེད་ད། ངས་ཁྱོད་རང་ཚོ་ལ་རྐང་བཙུགས་ནས་གོ་གི་མི་འདུག་ཨ་བསམ་ནས་ངས་འདི་དམག་ཁང་ནང་འགྲོ་མཁན་དམག་མི་དེ་ཚོ་ཡག་པོ་མ་བྱས་ནས་ཕིན་ཅི་ཀོ་ལོ་བྱས་ནས་མར་ཐོན་ཡོང་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་དམག་ཁང་གི་པེ་ཤག་དེ་ཟ། ལས་ཀ་མ་བྱེད། ཨ་ནི་མགྱོགས་པོ་མགྱོགས་པོ་དམག་ཁང་ནས་མར་བྲོས་ཡོང་མཁན་དེ་ཚོ་ངས་མིག་མཐོང་ས་རང་ལ། ཁོ་རང་ཚོ་སྐྱོན་བྱུང་སོང་ད། དེ་དཔལ་ལྡན་ལྷ་མོ་ཞྭ་གཟིགས་ཀྱི་ཡོད་རེད་ད་ལབ་ནས་ལབ་དགོས་བརྗོད་པ་རྒྱུ་མཚན་འདི་ཡིན། ཨོ་ཁེ། མི་མང་ཁྱོད་རང་ཚོར་དྲི་བ་དྲིས་ལན་ཡོད་ན་ང་ལ་རོབ་ཙམ་སྤྲད་རོགས་གྱིས། དེ་མ་གཏོགས་ངས་ད་རིང་འདི་ལཱསི་ཊི་ཡིན། ཨ་ནི་ད་ག་ཡིན། My precious word goes to Mister Godu Kesang Phuntsho ལགས and Mister Tseten Phuntsho from South North America སྤྱི་འཐུས candidates ཨ། འདི་ལབ་མཁན་འདི་བཀྲ་ཤིས་ཨེམ་ཆི་རེད་ཤག་འགྲིག་གི་ཡོད་རེད། ཡིན་ན་ཡང་ཁྱོད་རང་གིས་ཁོང་ཚོ་གཉིས་ལ་འོས་བླུག་གི་ཡིན་ལབ་ཚར་བའི་རྗེས་ལ་ང་as a candidate ཡིན་ན་ཡང་རེད། ང་as a ག་ལབ་དགོས་རེད། པབ་ལིག་ཡིན་ན་ཡང་རེད། ཁྱོད་རང་གིས་ཁོ་ལ་ལབ་དགོས་ཡ་དེ་ཁོང་ཚོ་གཉིས་ལ་མར་ཐོན་ཤོག་སྤྱི་ཚོགས་ནང་ལ་ཁ་གྲག་ཤོག་ཚེ་བརྟན་ཕུན་ཚོགས་ཀྱིས་ད་ཕལ་ཆེར་སྔོན་མ་ནས་ལབ་མ་སོང་བསམ། ཁོང་ཚོ་གཉིས་ཀ་གིས་ལབ་དགོས་ཀྱི་རེད། ང་ཚོ་སྤྱི་འཐུས་འོས་མི་སྒང་ལ་ལངས་ཀྱི་ཡོད་ལབ་ནས། མ་གཏོགས་མི་མང་གིས་འདུག་སེ་བྱས་ནས་ག་ལབ་དགོས་རེད། སྔོན་འགྲོ་དེ་མཐར་ཕྱིན་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཡིན་གཅིག་མིན་གཅིག་ག་ལབ་དགོས་རེད། ཁོ་རང་ཚོ་གཉིས་ཀྱི་ཁ་ནས་ང་ལངས་ཀྱི་ཡོད་ལབ་ནས་ཐོན་དགོས་ཀྱི་ཡོད་རེད་མ་གཏོགས། ད་རིང་གི་ཉིན་མོ་ལ་སྔོན་འགྲོ་བར་དུ་དེ་མཐར་ཕྱིན་གཅིག་པོ་བྱས་ནས་འགྲིག་གི་ཡོད་མ་རེད་ད། ད་ག་ལབ་ན་ཛ་དྲག་ལ་སླེབས་བསྡད་ཡོད་རེད། ང་ཚོ་ལོ་4འདི་ནང་ལོགས་ལ་དཀའ་ངལ་འདི་དང་འདི་འདྲ་བོ་ཅིག་བྱུང་ཡོང་དུས་སྒང་ལ། གོ་ཡ་ཚོར་ཡ་མི་འདུག་ད། ཧ་གོ་སོང་ཨ། བཀྲ་ཤིས་ཨེམ་ཆི། ཁོ་ཚོ་གཉིས་གོ་ཡ་བྱུང་། གོ་ཌུ་སྐལ་བཟང་ཕུན་ཚོགས་ལབ་ཡ་དེ་གོ་ཡ་ཚོར་ཡ་བྱུང་མ་སོང་ད། ཧ་གོ་ཅི་ཨ། ད་རིང་འདྲ་བོ་ཅིག་ང་འདྲ་བོ་ཡིན་པ་ཡིན་ནའི་སྤྱི་འཐུས་ཀྱི་འོས་མི་སྒང་ལ་North America སྤྱི་འཐུས་ནི་ང་ལངས་ཡ་དེ་བློ་ཁོག་བྱེད་ཀྱི་ཡོད། ངེད་ཀྱི་ཁ་གཏད་ལ་ཚེ་བརྟན་ཕུན་ཚོགས་འདྲ་བོ། གོ་ཌུ་སྐལ་བཟང་ཕུན་ཚོགས་འདྲ་བོ། འདི་མི་རྒན་པ་མང་ཆེ་མི་རྒན་པ་རེད་ཤག་ང་མ་ཆགས་ཀྱི་མི་འདུག་ད། ང་ཞེད་ཀྱི་མི་འདུག་ག་ལབ་དགོས་རེད། འདྲ་འདྲ་ཡིན་བསམ་གྱི་འདུག་ སྡིངས་ཆ་གཅིག་ལ་ལངས་ཡག་གི་ང་བློ་ཁོག་བཞག་གི་ཡོད། སྤོབས་པ་བཞག་གི་ཡོད། ངོམ་སོ་བྱེད་ཀྱི་ཡོད། ང་རང་ཧ་གོ་སོང་ཨ། ང་རང་ལ་ཡིད་ཆེས་བྱེད་ཀྱི་ཡོད། ངས་བཤད་བཞག་གི་ཡོད། ངས་ད་ལྟ་ལོ་4་དུས་ཚོད་འཕྲོ་བརླག་བཏང་རྒྱུ་དེ་ངས་ད་ག་ངས་ག་ལབ་དགོས་རེད། དུས་ཚོད་མ་འཁྱོལ་ནས་ངས་བྱེད་ཀྱི་ཡོད་མ་རེད་ད། འདི་ཡིན་ཙང་ང་རང་གི་འགན་ཅིག་འཁྱེར་ནས་བྱེད་ཀྱི་ཡོད། འདི་སྒང་ལ་ང་རང་འདི་སྒང་ལ་གདེང་ཚོད་ཡོད། འགའ་ཤས་ཀྱིས་ཆོས་སྐྱིད་ཁྱེད་རང་ཆོས་ལུགས་ཀྱི་སྒང་ལ་ཞེ་དྲག་མ་བཤད་ལབ་ཀྱི་འདུག་ངས་ག་ལབ་ཡོད་ལབ་ན། Just trust me. ག་ལབ་ན་ཁྱེད་རང་ཚོ་གིས་ང་ལ་མཐོང་ཡ་དེ་ངས་གཞས་བཏང་བསྡད་རྒྱུ་མཐོང་གི་ཡོད་རེད། ངས་སྤྱི་ཚོགས་ནང་ལ་སྐད་རྒྱབ་བསྡད་རྒྱུ་མཐོང་གི་ཡོད་རེད། ངས་སྤྱི་ཚོགས་ནང་ལ་གཅིག་གིས་གཅིག་ལ་ག་ལབ་དགོས་རེད། ཁ་རྡུང་བཏང་རྒྱུ་དང་དམའ་འབེབས་ཕབ་རྒྱུ་མཐོང་གི་ཡོད་རེད་མ་གཏོགས། ཁྱེད་རང་ཚོ་གིས་ད་ལྟ་ང་ལ་ངོ་ཤེས་རྒྱུ་ལྷག་ཡོད་རེད་ལབ་ནས། ཧ་གོ་སོང་ཨ། ཁྱེད་རང་ཚོ་ང་ལ་ངོ་ཤེས་རྒྱུ་ལྷག་ཡོད་རེད། འདི་བྱས་ནས་མི་ལ་དེ་འདྲའི་བྱས་ནས་ཚོད་འདི་རྒྱག་ཆོག་གི་མ་རེད་མ་གཏོགས། རྟག་པར་རེ་ཞིག་འདི་ག་ལབ་དགོས་རེད། གུ་རུ་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་གཅིག་པོ་ག་ལབ་དགོས་རེད། མི་ཚེ་ལྷག་གི་ཡིན་གྱི་མ་རེད་ད། གཅིག་བྱས་ན་ཁོང་ཚོ་ལ་ཡང་གནོད་སྐྱོན་ཡང་བྱུང་སྲིད་པ་རེད་བ། འདི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་གྲོས་ཚོགས་ཀྱི་སྡིངས་ཆ་སྒང་ལ་རྟག་པར་རེ་ཞིག་མི་ཁ་ཅིག་དེ་45་དེ་ད་ག་རང་ལ་སྦྱར་རྩི་ནང་བཞིན་སྦྱར་ནས་བསྡད་པ་ཡིན་ན། མ་འོངས་པ་ལ་ཐོག་ཀྱོག་ཀོ་ཀྱོག་ལ་གཅིག་བྱུང་པ་ཡིན་ན། ཁོ་རང་ཚོ་གི་མི་ཚེ་ལ། ཁོ་རང་ཚོ་གི་རང་རང་གཉིས་གཉིས་ཀྱི་གཟུགས་པོ་ལ་སྐྱོན་ཆ་ཅིག་བྱུང་པ་ཡིན་ན། དེ་རྐུབ་བཀྱག་སྒང་ལ་ཐོབ་ཀྱོག་ཀོ་ཀྱོག་ལ་གསར་པ་ཅིག་བཞག་པ་ཡིན་ན་ཤེས་ཀྱི་མ་རེད་བ། དེ་བྱས་ནས་ང་ཚོ་ཟམ་པ་བཙུགས་དགོས་འདུག་ལབ་ནས་ལབ་ཡ་དེ་ཟམ་པ་དེ་འདུག་སེ་བཙུགས་དགོས་གོ། ཧ་གོ་སོང་། དེ་ལབ་ཡ་ཡིན། མ་གཏོགས་ཁྱེད་རང་ཚོ་སུ་ལ་འོས་བླུག་གི་ཡིན་བླུག་གི་མེད་དེ་ཁྱེད་རང་ཚོ་སེམས་ལ་ཉར། དེ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཕེ་རེ་བརྒྱབ་ནས་འགྲོ་ནས་ང་ཚོ་སྤྱི་ཚོགས་ནང་ལ་ཕན་གྱི་ཡོད་མ་རེད། རྐང་བཙུགས་ནས་ཕྱོགས་གཅིག་གི་ཆབ་སྲིད་ནག་པོ་དང་ཆབ་སྲིད་ནག་པོ་ལ་མཛུབ་གུ་བཙུགས་ས་དེ་འདུག་སེ་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་འོས་ཟེར་མཁན་དེ་རྐང་བཙུགས་ནས་བེ་ལོཊ་བོག་སི་ནང་ལ་ག་རེ་བྱས་ནས་བླུག་གི་ཡོད་རེད། མི་སུ་གིས་མཐོང་མི་དགོས་པ་བྱས་ནས། སུ་གིས་སུ་ལ་བླུགས་སོང་ལབ་ནས་མཐོང་མི་དགོས་པ་བྱས་ནས་བེ་ལོཊ་བོག་སི་ནང་བླུག་དགོས་ཡ་རྒྱུ་མཚན་ག་རེ། རྒྱུ་མཚན་ཁོ་རང་ད་ག་རང་རེད། ཁྱོད་རང་ཚོ་སུ་ལ་འདོད་པ་ཡོད་འོ་འདི་ལ་བླུག་ཡ་དེ་འགན་དེ་ཁྱོད་རང་ལ་ཡོད་ཡིན་ཙང་ཁྱོད་རང་གིས་འདི་བྱེད་དགོས་འཁྱེར་དགོས་ཀྱི་ཡོད་རེད། ཁྱེད་རང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡོང་ནས་ང་འོས་འདི་ལ་བླུག་གི་ཡོད། མི་མང་ཁྱོད་རང་ཚོ་འོས་འདི་ལ་བླུག་ཨ་ལབ་དེ་ཁྱོད་རང་ཚོ་སུ་གང་ཅིག་ལ་འདི་བྱེད་ཡ་དེ་ཐོབ་ཐང་ཡོད་མ་རེད་ད། ཁྱེད་རང་ཚོ་འདི་ག་ལབ་དགོས་རེད། འདི་ཚོ་གང་ག་བཟང་སྤྱོད་འགལ་གྱི་ཡོད་རེད་ད། ཧ་གོ་གི་ཡོད་ན། སྒྲིག་གཞི་འགལ་གྱི་ཡོད་རེད་ད། མི་ལ་སྒྲིག་གཞི་འགལ་གྱི་འདུག་འགལ་གྱི་འདུག་ལབ། གྲོས་ཚོགས་ནང་ལ་སྒྲིག་གཞི་འགལ་གྱི་འདུག་ལབ། ཁྱོད་རང་ཚོ་གིས་སྒྲིག་གཞི་འགལ་གྱི་ཡོད་རེད་ད། ཧ་གོ་གི་ཡོད་ན། འོ་འདི་ཅི་ལབ་ཡིན། འདི་དང་མཉམ་དུ་ངེད་ཀྱི་མི་མང་ལ་གོ་བ་རང་ཡིན་ད། ངས་ད་ཅི་རེད་ལབ་སོང་ང་རང་རང་འོས་མི་སྒང་ལངས་ཀྱི་ཡོད། ད་དུང་ཡིན་ནའི་ཡང་ང་གཉའ་ཆག་གི་མི་འདུག་ཐོབ་ནའི་ཧང་སང་ཡ་མེད། ཕམ་ནའི་ཧང་སང་ཡ་ཆེ་མེད་ལབ་ནས། ཡིན་ནའི་ཡང་ངས་བྱེད་དགོས་ཡ་དེ་ང་ག་རེ་བྱེད་ཀྱི་ཡིན། ང་ག་རེ་བྱེད་འགྲོ་ཡོད། དེ་ང་རང་ལ་གདེང་ཚོད་ཡོད། ཁྱོད་རང་ཚོ་གི་སྤྱི་འཐུས་གཅིག་གཉིས་བླངས་ནས་ཧང་སང་གི་མ་རེད། ཁྱོད་རང་ཚོ་གིས་ང་ལ་གལ་སྲིད་འོས་བླུགས་ནས་ཡ་གི་ལ་བླུགས་ཐུབ་པ་ཡིན་ནའི། ངས་གཅིག་པུ་གིས་བྱེད་ཐུབ་ཀྱི་མ་རེད། དེ་ནས་དེ་བྱས་ནས་སྤྱི་འཐུས་44གཞན་པ་དེ་གལ་སྲིད་ང་ཕ་གི་ལ་45ཆགས་ནས་སླེབས་པ་ཡིན་ནའི་སྤྱི་འཐུས་44གཞན་པ་དེ་ཚོས་ཧྲ་ཐག་ཐག་ཅིག་བླུགས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་ནས་ལབ་དགོས་ཡ་རྒྱུ་མཚན་དེ་འདྲ་རེད། རྟག་པར་རེ་ཞིག་ང་རྒྱལ་བྱེད་མཁན་རྐྱང་རྐྱང་ཡོད་པ་ཡིན་ན། ཨ་ནི་ཕན་ཐོགས་ཀྱི་མ་རེད། ཁོང་དཔེ་ཡག་པོ་ཡོད་རེད། ཁོང་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡག་པོ་ལབ་ཀྱི་རེད། ཁོ་གིས་ང་ཚོ་བོད་མིའི་སྒྲིག་འཛུགས་སྒང་ལ་དཔེ་ཡག་པོ་ལབ་ཀྱི་རེད། ཁོ་བོད་སྐད་དཔེ་ཡག་པོ་རེད། ཁོ་བོད་ཡིག་ཡག་པོ་ཡོད། ཁོ་དཔེ་ཡག་པོ་ཀློག་ཤེས་ཀྱི་རེད་ལབ་ནས་ཕ་གིའི་ནང་བླུགས། ཕ་གིའི་ནང་བླུགས་ཚར་དུས་སྒང་ལ་ང་རྒྱལ་རྐྱང་རྐྱང་བཏོན་ཡོད་ན་ང་ཚོ་གོ་བརྡ་ད་ག་རང་ལ་འཕྲོད་ཀྱི་མ་རེད། ང་རང་ཚོ་ད་ལྟ་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན་གོ་བརྡ་འཕྲོད་པོ་ཅིག་དགོས་ཀྱི་ཡོད་རེད། ང་ཚོ་རང་རང་གཉིས་གཉིས་ཀྱི་སྒེར་གྱི་ང་རྒྱལ་མེད་པ་བྱས། ང་ཚོ་སྤྱི་ཚོགས་ལ་ག་རེ་ཕན་གྱི་འདུག་འདི་སྤུངས་ཡ་གི་ང་ཚོ་ལ་སྤྱི་འཐུས་དེ་འདྲས་ཅིག་དགོས་ཀྱི་ཡོད་རེད། འོ་འདི་བྱས་ནས་ཡང་འདི་མཁྱེན་པ་བྱེད་རོགས་གྱིས། ཁ་ཤས་ཀྱིས་དེ་བ་ལ་ཨ་ནི་དྲ་རྒྱ་སྒང་ལ་ཨ་ནི་དེ་ཧ་ཡང་རྡིབ་སྐྱོ་གི་བུ་མོ་འདྲ་བོ་ཅིག་ཡིན་པ་ཡིན་ནའི་དབུ་མའི་ལམ་གྱི་སྒང་ལ་ཨ་ནི་རྡོ་རིང་ངན་ཚ་ཅིག་བཤད་ནས་ཨ་ནི་བོད་སྐད་ཆག་སྐྱོ་འདྲ་བོ་ཅིག་བཤད་ནས་ཨ་ནི་ག་ལབ་དགོས་རེད། དབུ་མའི་ལམ་གྱི་སྒང་ལ་ག་ལབ་དགོས་རེད། གོ་བ་ལོག་པ་ཅིག་བླུགས་འགྲོ་བསྡད་ཀྱི་འདུག་ཨ། ཨ་ནི་དྲི་བ་ཡིན་པའི་གི་རྣམ་པ་ཅིག་སྟོན་ཡོང་གི་འདུག་ཨ། མོ་གི་སྐད་ཆ་དྲི་ཡ་དེ་མོ་རང་ཨ་མ་ལ་སྐད་ཆ་དྲི་ཡ་རེད། མོ་རང་བཙན་སྐོར་ལ་ག་ཚོད་མགོ་ཚོས་སོང་ལབ་ནི། འོ་དེ་མགོ་ཚོས་པ་སོང་ན་ཨ་ནི་དབུ་མའི་ལམ་གྱི་སྒང་ལ་ཨ་མ་ཡིན་ན་ཡིན་བུ་མོ་ཡིན་ན་ཡིན་ཁ་བཏང་ཡ་གི་གནས་ཚད་ལ་ཡོད་མ་རེད། དེ་ཡིན་ཚར་བའི་རྗེས་ལ་ད་དུས་ཡིན་ནའི་མི་སྒེར་བ་ཨ་ནི་བཤམས་ནས་ཨ་ནི་ཁ་ཤས་ཀྱིས་ཨ་ཁྱོད་བོད་སྐད་རྒྱབ་པ་དཔེ་ཡག་པོ་རེད་ལབ་ཀྱི་འདུག་ཨ། ཁྱེད་རང་ཚོ་གོ་ནོར་དེ་ག་རང་ལ་ནོར་ཚར་བ་རེད། མོ་བོད་སྐད་རྒྱག་གི་འདུག་དང་རྒྱག་གི་མི་འདུག་ཧང་སང་གི་མ་རེད་ད། མོ་བོད་སྐད་ག་ཚོད་རྒྱག་གི་འདུག་མོ་དབྱིན་ཇི་གི་གདོང་པ་ཁེངས་ནས་བོད་སྐད་རྒྱག་གི་འདུག་དེ་ཧང་སང་གི་མ་རེད་ད། མོ་གིས་ག་རེ་བཤད་ཀྱི་འདུག་འོ་འདི་ལ་ likes, views, shares སྤྲད་ཚར་ན་ཨ་ནི་ང་ཚོ་ད་ག་རང་ལ་ཆབ་སྐྱེས་ཚར་བ་རེད། ཧ་གོ་སོང་ཨ། སྐད་ཆ་དངོས་ཡོད་གནས་ཚུལ་འདི་རེད། གུ་རུ་སྐལ་བཟང་ཕུན་ཚོགས་ལགས། I don't need any introduction in Tibetan community. He was and he will be a prominent. གོ་ངས་ཀྱི་see more ས། See more དེ་ནེམ་གོ། See more དེ་དོན་རོགས་མ་བྱས་ནས་དཀའ་ངལ་འདུག Prominent leader in exile. Very good. Very good to know. That's why I say, you know, ང་རང་གི་ཁ་གཏད་ལ་ཨ་ནི་གུ་རུ་སྐལ་བཟང་ཕུན་ཚོགས་འདྲ་བོ་ཅིག་ཡོད་ཨ་བསམ་ནས་ང་ལ་ཉམས་འདུག་ You know, ང་རང་ལ་ཡིན་ནའི་ག་ལབ་དགོས་རེད། I'm very excited, you know, ཕ་ག་དང་ཚུར་ག་སྒང་ལ། ད་ཁོ་རང་ལ་introduction དགོས་ཀྱི་མ་རེད་ལབ་པ་ཡིན་ན་དེ་ཁྱེད་རང་གིས་ལབ་པ་རེད། དེ་ཡིན་ན་ཡང་ང་གི་འདས་པའི་ལོ་བཞི་འདིའི་ནང་ལོགས་ལ་དྲང་བདེན་གྱི་སྒང་ནས་ཡིན་པ་ཡིན་ན་རེད། ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་སྒང་ལ་སྐྱེ་དམན་བུ་མོ་ཅིག་གིས་སྐད་རྒྱག་གི་འདུག་ལབ་དུས་སྒང་ལ་ཁ་ལྕེ་གྲག་མ་དུས་སྒང་ལ་ཨ་ནི་ག་འདྲས་ཡིན་ན། ང་རང་ཚོ་གི་བོད་པ་རང་རེད་བ། ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་རང་བསྡད་ཀྱི་ཡོད་རེད་བ་ལབ་ཅིག་ཆགས་ཀྱི་འདུག་ཡང་འདི་ངས་ཁོ་ལ་དགག་པ་མེད་ད། I'm just saying. ག་ལབ་ན་ཁྱོད་རང་དང་ཁྱོད་རང་འདྲ་བོ་བཀྲ་ཤིས་ཨེམ་ཆི་འདྲ་བོ་ཁྱོད་རང་ཚོ་འདྲ་བོ་མི་དེ་ཚོ་ར་ཁ་ཅིག་གིས་དེ་འདྲའི་བྱས་ནས་སྒོ་དྲུག་སྐལ་བཟང་གི་ཕུན་ཚོགས་ཀྱི་སྒང་ལ་འཁྱེར་ནས་ཡོང་དུས་སྒང་ལ་ཡང་ངས་སྒོ་དྲུག་སྐལ་བཟང་ཕུན་ཚོགས་ལ་བརྡབ་སྐྱོར་འདྲ་བོ་ཆགས་ཀྱི་འདུག་དེ་ཡིན་ན་ཡང་ངས་ཁོ་ལ་རྐང་བཙུགས་བརྡབ་སྐྱོར་མ་རེད་ད། དེ་ཁྱོད་རང་དང་ཁྱོད་རང་འདྲ་བོ་དེ་གིས་ཅིག་ངོམ་ཡོང་གི་འདུག་ཨ། འོ་དེ་འདྲའི་ངོམ་ཡོང་དུས་སྒང་ལ་ཨ་ནི་གནས་ཚུལ་དེ་འདྲའི་དང་དེ་འདྲའི་འདྲ་བོ་ཅིག་ཐོན་ཡོང་གི་ཡོད་རེད། འདི་བྱས་ནས་ངས་ཁྱེད་རང་ལབ་སོང་ཨ། ཁྱེད་རང་འོས་བླུག་གི་ཡིན་ན་བླུག་ཡིན་ན་ཡང་ཁ་ཁ་མ་བླུག་ཁྱེད་རང་སྤྱི་ཚོགས་ནང་ལོགས་ལ་ཧ་ཡང་བརྡུངས་ནས་འགྲོ་ནས་ཨ་ནི་ང་འདི་ལ་བླུག་གི་ཡོད་ལབ་ནས་སྐད་རྒྱག་འགྲོ་དགོས་མ་རེད། ག་ལབ་ན་རྐང་བཙུགས་ནས་ballot box ཡོད་རེད། ཧ་གོ་སོང་ཨ། འོ་འདི་ཡིན་ཚར་བའི་རྗེས་ལ་ཁྱེད་རང་སྤྱི་ཚོགས་ག་རེ་ཟ་ballot box ལ་བླུག་ཡས་ཀྱི་སྔོན་ལ་ཁྱེད་རང་གིས་proof སྟོན་ཡིན་ལབ་ནས་ང་འོས་འདི་དང་འདི་ལ་བླུག་ཡིན་ལབ་ནས་པར་བརྒྱབ་ནས་སྟོན་པ་ཡིན་ནའི་ཕ་གིའི་serial number ཐོན་ནས་འདི་ནུས་མེད་ལ་འགྲོ་གི་རེད་ལབ་དེ་གོ་གི་མི་འདུག་པས། རྐང་བཙུགས་ནས་ballot box ཡོད་རེད། གོ་བརྡ་འཕྲོད་པ་བྱེད། ཁྱེད་རང་ལ་ངས་ཀྱི་སྡུག་ཅག་ལབ་གི་ཡོད་མ་རེད་ད། ངས་སྒོ་དྲུག་སྐལ་བཟང་ཕུན་ཚོགས་ལ་སྡུག་ཅག་ལབ་གི་ཡོད་མ་རེད་ད། ངས་ཁྱེད་རང་ལ་བཟང་སྤྱོད་ལབ་ཀྱི་ཡོད། སྒྲིག་འཛུགས་ལབ་ཀྱི་ཡོད། ཧ་གོ་སོང་ཨ། འདི་ཁྱེད་རང་ལ་ལབ་པ་ཞར་དང་ཞོར་ལ་མི་མང་གིས་གོ་གི་རེད་ལབ་ནས་ངས་འདི་ལབ་ཀྱི་ཡོད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལ་ཐོན་ཡག་གི་གོ་སྐབས་རག་ན་ད། ཨ་ནི་དོ། ང་ཚོའི་community ནང་ལོགས་ལ་ཚང་མས་ཀྱི་ཧ་གོ་གི་རེད་ལབ་ཀྱི་རེད་བ། ང་ཚོ་ལ་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཐོན་ཡག་གི་གོ་སྐབས་ཁོ་རང་རག་ཡོད་མ་རེད་ད། ཐོན་མེད་ལབ་ན་ཐོན་ཡིན། ཕྱོགས་གཅིག་ནས་ག་རེ་ཟ། འདི་ག་ལ་གྲོས་ཚོགས་ཀྱི་ཚོགས་གཞོན་ལགས་སྒྲོལ་མ་ཚེ་རིང་ལགས་ཀྱིས་གསུང་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ལས་ཀ་ལས་ཀྱི་ཡིན་ལབ་ནས་ཡིན་གཅིག་མིན་གཅིག་ཞབས་བཀྱག་དགོས་མ་རེད་ད། ཡིན་གཅིག་མིན་གཅིག་རྐུབ་བཀྱག་དགོས་མ་རེད་ད། རང་རང་སོ་སོ་གིས་ལས་ཀ་ལས་པ་ཡིན་ནའི་ལས་པ་རེད་ད་ལབ་ནས་ལབ་ཡོད་རེད། ངས་ཀྱི་སྤྱི་ཚོགས་ནང་དེ་འདྲའི་འདྲ་བོ་ལས་ཀ་ཧ་ལས་པ་ལས་ཡིན། ཡིན་ན་ཡང་ད་རིང་གི་ཉིན་མོ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཅིག་གིས་དཀྲུག་བསམ་ལ་ངས་མི་ཆུང་ཏིག་ལས་ཀྱི་ཨ་ནི་ང་ལས་ཀ་ལས་ཡོད་མ་རེད། བུད་མེད་ཚོགས་པ་ནང་ལ་འཛུལ་ཡོད་མ་རེད། ག་རེ་གཞོན་ནུ་ཚོགས་པ་ནང་ལ་འཛུལ་ཡོད་མ་རེད། གཅིག་གཅིག་གཉིས་གཉིས་ཚོགས་པ་ནང་ལ་འཛུལ་ཡོད་མ་རེད་རྐྱང་རྐྱང་ལབ་ཀྱི་འདུག་ཨ་ནི་ཁྱེད་རང་ཚོ་གིས་གོ་གི་འདུག་པས། སྒྲོལ་མ་ཚེ་རིང་ལགས་ཀྱིས་ག་རེ་གསུང་གི་འདུག་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡ་ལ་རྐུབ་བཀྱག་དང་སྡིངས་ཆ་དགོས་མ་རེད། དེ་འདྲའི་རང་དགོས་མ་རེད་ཀྱི་བརྒྱུད་ནས་ང་རང་གཞས་པ་དང་གཞས་མ་གི་སྐབས་ལ་ཡིན་ན་རེད། ང་རང་ན་གཞོན་གྱི་སྐབས་ལ་ཡིན་ན་རེད། ང་རང་བུད་མེད་ཀྱི་སྒང་ནས་ཡིན་ན་རེད། ངས་སྤྱི་ཚོགས་ནང་ལོགས་ལ་ལས་ཀ་ཧ་ལས་པ་མང་པོ་བྱས་ཡོད། ཧ་གོ་སོང་ཨ། སྤྱི་ཚོགས་རང་ལ་ཕན་ཡ་བྱས་ནས་མ་གཏོགས་ངས་ནང་ལ་ཕན་ཡ་བྱས་ནས་མ་རེད་ད། ང་རང་གི་ཕ་གི་ལ་ཕན་ཡ་བྱས་ནས་མ་རེད་ད། ང་རང་ལྟོ་གོས་ལ་ཕན་ཡ་བྱས་ནས་མ་རེད་ད། དེ་གང་ག་ངས་སྤྱི་ཚོགས་རང་ལ་ཞབས་ཕྱི་ཞུས་པ་ཡིན། དེ་གང་ག་ཡིན་ཚར་བའི་རྗེས་ལ་ད་རིང་ཁྱོད་རང་ཚོ་རྐུབ་བཀྱག་སྒང་ལ་ཁྱོད་རང་ཚོ་གིས་བླངས། ཁྱོད་རང་ཚོ་གིས་ངོ་སྤྲོད་ཅིག་སྤྲད། དེ་ཚོ་རང་ངོམ་ནས་ང་རང་ཚོ་ལ་སླེབས་པ་ཡིན་ན་ང་རང་ཚོ་ཟམ་པ་ག་འདྲས་བཙུགས་ཀྱི་ཡིན་པས། ང་རང་ཚོ་མ་འོངས་པ་གི་ན་གཞོན་ཉིན་མོ་ཟམ་པ་ག་འདྲས་བཙུགས་ཀྱི་ཡིན་པས། ང་རང་ཚོ་མ་འོངས་པ་གི་སྤུ་གུ་དེ་ཚོ་གི་གོ་སྐབས་ག་ནས་རག་གི་རེད། ཕྱོགས་གཅིག་ནས་ལབ་ཀྱི་ཡོད་རེད། སྤྱི་འཐུས་45་གང་ག་བརྗེ་པོ་རྒྱག་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། སྤྱི་འཐུས་45་གང་ག་བརྗེ་པོ་རྒྱག་ཕོད་ས་རེད་པས་ད། བསམ་བློ་བཏང་ཡ་རེད་ད། བཀྲ་ཤིས་ཨེམ་ཆི་ཁྱེད་རང་སྐད་ཆ་ག་རེ་དང་ག་རེ་བཤད་ཀྱི་ཡོད་མེད་ཁྱེད་རང་ཁ་ལ་ཁྱེད་རང་སོ་སོ་གི་སྐད་ཆ་ལ་དཔྱད་པ་བྱེད། ཧ་གོ་སོང་ཨ། ཁྱེད་རང་ཚོ་ངས་སྤྱི་ཚོགས་ནང་ལབ་ཀྱི་འདུག་བ། ང་རང་ཚོ་ན་གཞོན་ལ་སློབ་སྦྱོང་ག་རེ་བསླབ་ཀྱི་རེད། ལམ་སྟོན་ག་འདྲས་བྱེད་ཀྱི་རེད། མགོ་ག་འདྲས་ཁྲིད་ཀྱི་རེད། ག་ལབ་ན་མགོ་སྒང་བསྡད་མཁན་གང་ག་མགོ་མེད་རྒྱུ་རྐྱང་རྐྱང་རེད། དབུ་མའི་ལམ་གྱི་སྒང་ནས་གོ་བརྡ་སྤེལ་ཐུབ་མི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ། ངས་ད་ག་རང་བཤད་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ཧ་གོ་སོང་ཨ། Anyways། སྒོ་དྲུག་ཕུན་ཚོགས་ཁྱེད་རང་རང་གི་གོ་ནས་སེམས་ལ་ཕོག་པ་ཡིན་ནའི། ང་འདི་ལ་ཕྱི་རྟེན་རྩ་བ་ཉིད་ནས་མེད། ང་འདི་ལ་མགོ་སྒུར་དགོས་ཡ་དང་ཁྱེད་རང་ལ་དགོངས་དག་ལབ་དགོས་ཡ་དེ་འདྲ་རྩ་བ་ཉིད་ནས་མེད། ཡིན་པ་འདི་ཡིན་པ་རེད། ད་མ་དོན་དོན་རེད་ཡ་གི་དུས་ཚོད་སླེབས་ཡོད་རེད། ཁྱེད་རང་སྤྱི་འཐུས་ལངས་ཀྱི་ཡིན་པ་ཡིན་ན་ལངས་ཀྱི་ཡིན་ལབ་ནས་ཁ་གསང་རོགས་གྱིས། རོ་ཨ། འོ་འདི་སྐད་ཆ་ཅིག་ཡིན། ལངས་ཀྱི་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ་ད་འདོད་ཡིན་ནའི་རྒྱབ་ལ་ཏིས་རེ་བྱས་ནས་ད་འདོད་ཡིན་ནའི་Grand Entrance ལ་སྒུག་བསྡད་ཡ་ཁྱེད་རང་ཡིན་ན་རེད། ཚེ་བརྟན་ཕུན་ཚོགས་ཡིན་ན་རེད། སུ་དང་སུ་བྱམས་པ་ཆོས་འཕེལ་ཡིན་ན་རེད། ད་སུ་དང་སུ་ཡིན་པ་ཡིན་ན་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་མར་ཐོན་ནས་ང་སྤྱི་འཐུས་ལངས་ཀྱི་ཡིན་ལབ་ནས་South North America ནས་ང་གཅིག་ཐོན་སོང་། ད་མི་འདི་ག་རེ་ཟ། ཀླུ་ཚང་སྐྲ་ནག་པ་བརྩོན་འགྲུས་ལགས་ཁོ་རང་གཅིག་ཐོན་སོང་། དེ་ནས་ཕ་གི་ནས་ཨ་ནི་ཀུན་དགའ་འཕྲིན་ལས་ཀྱིས་ལབ་སོང་། ང་དྲང་པོ་བཤད་པ་ཡིན་ན་honestly ང་འདྲ་བོ་ཡིན་ན་ཀུན་དགའ་འཕྲིན་ལས་ལ་ཁྱེད་རང་ག་རེ་ག་རེ་སྒང་ལངས་ཀྱི་ཡོད། ག་འདྲ་འདྲ་བོ་གདོང་པ་འཁྱེར་ནས་ལངས་ཀྱི་ཡོད་ལབ་ཡ་གི་དྲི་བ་སྐུ་ཉིད་དྲིས། དངོས་གནས་བྱས་ན་ཨེ་འདྲ་བཤད་ཆོག་གི་མ་རེད་ལབ་ཀྱི་འདུག་ད་ང་བཤད་ཀྱི་ཡིན། ག་ལབ་ན་ང་ཡང་བོད་མི་རིགས་ཤིག་ཡིན། འདི་ཡིན་ཚར་བའི་རྗེས་ལ་ང་སྤྱི་འཐུས་ལངས་ཡ་གི་འོས་མིའི་སྒང་ལ་གཅིག་པུ་སྐད་ཆ་ཞིག་མ་རེད་ད། ང་བོད་པ་ཅིག་ཡིན་པའི་གི་སྒང་ནས་ངས་ཁོ་ལ་དྲི་བ་ཡིན། ཁྱོད་ག་རེ་སྒང་ལངས་ཀྱི་ཡིན། ཁྱོད་ང་ཚོ་གྲོས་ཚོགས་འདི་གཏོར་བཤིག་བཏང་ག་སླེབས་ཀྱི་ཡིན་པས། ཡང་མེད་ན་གྲོས་ཚོགས་ནང་སླེབས་ཚར་བའི་རྗེས་ལ་ཁྱོད་རང་གིས་ངོས་ལེན་བྱེད་ཀྱི་ཡོད་པས། དབུ་མའི་ལམ་ངོས་ལེན་བྱེད་ཀྱི་ཡོད་པས། གྲོས་ཚོགས་ནང་ང་རང་ཚོ་གི་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡི་གེ་སྒང་ལ་བསྡད་རྒྱུ་ཁྲིམས་ཞིབ་པ་གསུམ་དེ་ངོས་ལེན་བྱེད་ཀྱི་ཡོད་པས། ད་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་འདི་དང་འདི་ད་རིང་ཁ་སང་ཁྱོད་རང་ཚོ་གི་རྒྱབ་ཏུ་དཔུང་འཁྱེར་ནས་ག་རེ་སྐུ་དྲག་རིང་ལུགས་དང་སྐུ་དྲག་རིང་ལུགས་ལ་ནི་མཛུ་གུ་ཀྱོག་ཀྱོག་འདྲ་བོ་དེ་འདྲས་བཙུགས་ནས་བསྡད་བསྡད་ཀྱི་འདུག་བ། དེ་ཚོ་ཚང་མ་ཨ་ནི་ཁྱེད་རང་ཚོ་གི་སྐུ་དྲག་རིང་ལུགས་ལ་བསྡད་ས་དེ་ཁྱོད་རང་ཚོ་གི་ཨ་ནི་ག་ལབ་དགོས་རེད། འགྲིག་གི་མི་འདུག་ལབ་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ཚོ་སླར་གསོ་བྱེད་ཡ་དེ་ཚོ་གང་ག་ཏག་ཏག་བསྡད་ཀྱི་ཡོད་རེད་པས། ཡང་མིན་ན་ཁྱོད་རང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་བུད་མེད་བཙན་གཡེམ་བྱས་རེད་ལབ་ཡ་དེ་ཡོངས་གྲགས་རེད། ཁྱོད་རང་ཁས་ལེན་གྱི་ཡོད་རེད་པས། དེ་གང་ག་ལ་མགོ་སྒུར་ནས་ཨ་ནི་ཁྱོད་རང་གཞི་ནས་ག་ལབ་དགོས་རེད། འོས་མི་ལ་ལངས་ཀྱི་ཡོད་རེད་པས་ལབ་ནས་ངས་དྲི་བ་ཡིན་ད། ཀུན་དགའ་འཕྲིན་ལས་ཁྱེད་རང་ལ། ཧ་གོ་སོང་། ཀུན་དགའ་འཕྲིན་ལས་ཁྱེད་རང་ལ་ངས་དྲི་བ་ཡིན། ག་ལབ་ན་འདས་པའི་རིང་འདི་ལ་རང་བཙན་ཁ་ལ་འཁྱེར་ནས་རང་བཙན་འགྲོ་ག་འདྲ་བོ་དེ་ཚོ་བུད་མེད་ཚོགས་པ་ནང་ལ་འཛུལ་ཡོང་དུས་ག་ལ་དབུ་མའི་ལམ་ལ་མགོ་བཏགས་ཞུ་རོགས། མཐའ་མ་མཐའ་ཤུལ་ལ། ལོ་གཉིས་བསྡད་ནས་ས་ཆ་དེ་བཀག་ནས་ལས་ཀ་དེ་ཅི་ཡང་ལས་ཡོད་མ་རེད་དེ། མཐའ་མ་མཐའ་ཤུལ་ལ་དབུ་མའི་ལམ་ལ་མགོ་བཏགས་ཞུས་པ་རེད་ད། ཁྱེད་རང་ཚོ་གི་མི་ཁ་ཤས་ཅིག་གིས་ཨ་ནི་ད་གའོ་ཧྥིན་ཏེ་དེ་ནིའུ་ཡོག་ནང་ལོགས་ལ་སྐད་བཏང་ནས་ཞེ་པོ་དགའ་ཡིན་ལབ་ཀྱི་འདུག་བ། ད་དབུ་མའི་ལམ་ལ་མགོ་བཏགས་ཞུ་མཁན་དེ་ཚོ་ཨ་ནི་ལས་རྒྱུ་འབྲས་ལ་དག་གི་མ་རེད་ལབ་ཀྱི་འདུག་བ། ད་ལས་རྒྱུ་འབྲས་ལ་དག་ས་རེད་དམ་མ་རེད། ཁྱོད་རང་ཚོ་སོ་སོ་ལ་དྲིས། རང་བཙན་འགྲོ་ག་ལ་དྲིས། ད་རིང་གི་ཉིན་མོ་ལ་ཀུན་དགའ་འཕྲིན་ལས་ཁྱོད་རང་སོ་སོ་ལ་སྐད་ཆ་དྲིས། ངོ་ཚ་ཡ་ཡོད་པས་ལབ་ནས། ཧ་གོ་སོང་ཨ། ད་དེ་བཀྲ་ཤིས་ཨེམ་ཆི་གིས་བཤད་པ་ནང་བཞིན། སྤྱི་ཚོགས་དྲ་རྒྱ་ཁག་ནང་ལོགས་ལ་ད་ལུང་རྟོགས་ལབ་ནས་མཇིང་པ་མེད་སྐྱོ་དེ་གིས་ཁེ་ན་ཌ་ནས་ཨ་ནི་ཉ་ལི་སྒྲོལ་དཀར་ལ་ཞེ་པོ་ཅིག་ཡིན་པའི་གི་སྐད་ཆ་ཅིག་བཤད་ཀྱི་འདུག་བ། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་རེད་པས། ཏག་ཏག་བསྡད་ཀྱི་ཡོད་རེད་པས། ཁ་ཅིག་ནི་མོས་ཁོ་གིས་ཉ་ལི་སྒྲོལ་དཀར་གཙང་མ་བཟོ་གི་ཡོད་རེད། ཉ་ལི་སྒྲོལ་དཀར་གིས་རྒྱལ་བ་རིན་པོ་ཆེ་ལགས་ལ་དཔེ་གུས་བརྩི་ཡོད་རེད། དེ་འདྲས་ལབ་པ་མ་རེད། ཁྱོད་རང་ཚོ་སོ་སོ་ཉན་དང་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་ཁྱོད་རང་རང་གི་ཁ་ནས་དབུ་མའི་ལམ་འདི་མགོ་གཉིས་རེད། ང་ཚོ་མགོ་གཉིས་མ་རེད་ལབ་ནས་ལབ་ཡིན་པ། སུ་ལ་གཙང་མ་བཟོ་གི་ཡོད། ཁྱོད་རང་ཚོ་སྒྲུབ་པ་དེ་འཐུས་ཚར་བ་རེད། ཁྱོད་རང་ཚོ་ག་མེད་ན་ཡིན་མདོག་མདོག་བྱེད་ཁ་བྱེད་ཀྱི་ཡོད་རེད་མ་གཏོགས་ཁྱོད་རང་ཚོ་གང་ག་རྫུན་མ་རེད། དེ་བྱས་ནས་ངས་ཁ་སང་ཚེ་རིང་ལྷ་མོ་ལབ་རེད། ཁྱོད་རང་ཁ་སྐད་བཙུམ། ཁྱོད་རང་གིས་བཤད་ནས་འགྲོ་བསྡད་ས་དེ་ཁྱེད་ཉ་ལི་སྒྲོལ་དཀར་ལ་ཕན་རྩ་བ་ཉིད་ནས་ཐོགས་ཀྱི་མ་རེད། ཁྱོད་རང་འདྲ་བོ་ཅིག་ཡིན་ན་དབུ་མའི་ལམ་ལ་ཏོ་རེ་ངན་ཚ་བཤད་ནས་འགྲོ་མཁན་རང་གི་ཅིག་ཡིན་ཚར་བའི་རྗེས་ལ་ཁྱོད་རང་གིས་ད་རིང་གི་ཉིན་མོ་ལ་ཉ་ལི་སྒྲོལ་དཀར་གྱིས་དབུ་མའི་ལམ་ལ་དེ་འདྲས་རང་ལབ་པ་མ་རེད། རྒྱལ་བ་རིན་པོ་ཆེ་ལགས་ལ་དེ་འདྲས་རང་ལབ་པ་མ་རེད། དབུ་མའི་ལམ་རྒྱལ་བ་རིན་པོ་ཆེ་ལགས་ལ་ཉ་ལི་སྒྲོལ་དཀར་གྱིས་ཞེ་པོ་ཅིག་བརྩེ་བ་ཡོད་རེད་ལབ་ནས་ལབ་ཀྱི་འདུག་ཨ། ཁྱེད་རང་གིས་བརྩེ་བ་ཡོད་དང་མེད་སྟོན་དགོས་མ་རེད། ཁྱོད་རང་ཚོ་འདྲ་བོ་ཅིག་གིས་མོ་ལ་ཨེན་ཌོར་སི་བྱས་ནས་འགྲོ་བསྡད་དུས་སྒང་ལ་ཁྱོད་རང་ཚོ་གང་ག་གཅིག་ལ་ཚུགས་ཀྱི་ཡོད་རེད། ད་ལྟ་བཀྲ་ཤིས་ཨེམ་ཆི་གིས་བྱེད་རྒྱུ་ནང་བཞིན། འོ་དེ་འདྲས་བྱས་ནས་བཤད་མ་ཡོང་ལབ་ཡོད། ཁྱོད་རང་ཚོ་ཁ་ཆུང་ཆུང་དེ་ཚོ་གིས་མི་ཆེན་པོ་ལ་འགྲེལ་བཤད་རྒྱག་མ་ཡོང་ལབ་ཡོད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ཁྱོད་རང་ཚོ་ག་རེ་ཡིན་པ་དེ་ཡིན་པ་སྒང་ལ་བསྡད། ག་རེ་ག་རེ་བྱེད་སྙིང་བྲོ་གི་འདུག་དེ་བྱེད། ཁྱོད་རང་ཚོ་གི་མིག་ལ་གཅིག་ཤོང་གི་མི་འདུག་གཉིས་ཤོང་གི་མི་འདུག་ཁྱོད་རང་ཚོ་གི་སྒེར་དོན་དེ་མར་ཕྱི་ལོགས་སྟོན་མ་ཡོང་། སྤྱི་པ་སྒང་ལ་བསམ་བློ་བཏང་དགོས་གོ། སྤྱི་པ་སྒང་ལ་བབས་དགོས་གོ། ཧ་གོ་སོང་ཨ། ད་ཁ་ཅིག་ནི་སྤྱི་ཚོགས་ནང་ལོགས་ལབ་གོ་རེད། རྡོག་རྩ་གཅིག་སྒྲིལ་དགོས་འདུག་ལབ་གོ་རེད། རྡོག་རྩ་གཅིག་སྒྲིལ་དེ་ཚང་མས་ཀྱི་ལབ་ཀྱི་རེད་ད། ཡིན་ནའི་རྡོག་རྩ་གཅིག་སྒྲིལ་ག་འདྲས་བྱེད་ཀྱི་ཡིན་པས། རྡོག་རྩ་གཅིག་སྒྲིལ་བྱེད་ཡ་ལ་ཡང་མེད་ན་ད་ལྟ་བར་དུ་བྱུང་བཞག་རྒྱུ་འདི་སྒང་ལ་སུ་སུ་གི་ག་བ་ནས་ནོར་འདུག་འདི་སྒང་ག་ལ་ཁས་ལེན་ནས་དགོངས་དག་ཞུ། ནུས་མེད་ལ་བཏང་དགོས་གོ་རེད། ཨ་ནི་གཅིག་པོ་རྡོག་རྩ་གཅིག་སྒྲིལ་སླེབས་ཀྱི་རེད། གཞན་མེད་ན་རྡོག་རྩ་གཅིག་སྒྲིལ་ལ་སླེབས་ཀྱི་རྩ་བ་ཉིད་ནས་ཡོད་མ་རེད། ཧ་གོ་གི་ཡོད་ན། ག་རེ་མགོ་ཚོས་ཀྱི་མི་འདུག་སྐད་ཆ་ད་ག་རང་རེད། འདི་དང་འདི་འདྲ་བོ་མི་འདི་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསྡད། རྐུབ་བཀྱག་བཀག་རྐུབ་བཀྱག་གི་གོང་གནས་སྒང་ལ་བསྡད། ཁོ་ཡང་སྐད་གྲགས་ཆེན་པོ་རེད་བ་ལབ་ན་ད། Prominent leader འདྲ་བོ་ལབ་ན་ད་འགྲིག་གི་རེད་བ་ད། ཁ་ཅིག་གིས་ངན་པ་ལགས་སོ་ངན་པ་ལགས་སྤྲད་བྱས་ནས་འགྲོ་བསྡད་མཁན་དེ་ཚོ་གི་prominent leader ཁོ་ལས་ལབ་ཀྱི་ཡོད་རེད་བ། ཡིན་ནའི་ཕན་ཐོགས་ཀྱི་འདུག་གས། མཐའ་མ་མཐའ་ཤུལ་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་མཁན། ས་སྐྱ་གོང་མ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་མཁན་དེ་ཚོ་དང་མཉམ་དུ་པར་སྦྱར་ནས་འགྲོ་གི་འདུག་བ། ཨ་ནི་ཁྱོད་རང་ཚོ་གི་རང་ཀུན་དགའ་འཕྲིན་ལས་ཁྱོད་རང་ཚོ་གི་རང་མི་རེད་བ། དེ་དང་དེ་འདྲ་བོ་དེ་ཚོ་ཡར་སླར་གསོ་བྱེད་འགྲོ་མཁན། ད་རིང་གི་ཉིན་མོ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བག་ཐུག་ཡག་ཐག་ཆོད་ཁོ་རྙིང་མ་ལབ་ཡ་མི་འདུག་ས་སྐྱ་ལབ་ཡ་མི་འདུག་དགེ་ལུགས་ལབ་ཡ་མི་འདུག་བོན་པོ་དང་བཀའ་བརྒྱུད་དང་གང་ག་ཐུག་པ་ཁོལ་ཡ་བྱས་ནས་གང་ག་ཡར་དཀྲུག་མར་དཀྲུག་ང་སྤྱི་ཚོགས་ནང་ལ་ཡོང་ནས་གཙང་བཤེར་བཏང་ཡིན་ད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་གི་prominent leader ག་ཚོད་ཡོད་ན་ཡོད་མེད་ན་མེད། སྤྱི་ཚོགས་ནང་ལ་ཡོང་ནས་གཙང་མ་བཟོ་མཁན་ང་ཡིན། ཧ་གོ་སོང་བ། དགའ་ན་དགའ། མ་དགའ་ན་མ་དགའ། དངོས་ཡོད་གནས་ཚུལ་འདི་རེད། ཧ་གོ་སོང་། ཁྱོད་རང་ཚོ་གི་འོས་རག་ནས་ང་ཞེ་པོ་གནམ་ལ་འཕུར་གི་རེད་བསམ་ན། ང་ལ་ཧང་ཅེས་བསམ་གི་མ་རེད། ང་ལ་ཕན་ཐོགས་གི་མ་རེད། ཡིན་ནའི་ངས་བོད་མི་རིགས་ཅིག་ཡིན་ཚར་བ་རྗེས་ལ། རང་རང་གཉིས་གཉིས་ཀྱི་འགན་ཡོད་རེད་ད་ལབ་དེ་འགན་དེ་ང་ལེན་ག་སླེབས་རེད། ཧ་གོ་སོང་ཨ། འགན་བཞེས་ག་སླེབས་རེད། ང་ཧ་གོ་གི་ཡོད་ན། དེ་འདྲའི་གི་ཁྱོད་རང་ཚོ་གི་འོས་གཅིག་ལ་ང་རྔམ་གི་རེད་བསམ་ན་ཧང་སང་གི་མ་རེད་ད་ང་། སྐད་ཆ་འདི་རེད། ཧ་གོ་སོང་ཨ། ལོ་བཞི་བཏང་ཡིན། སྤྱི་ཚོགས་དྲ་རྒྱ་འདི་སྒང་ནས། བོད་མི་མང་ལ་ཕན་ཐོགས་ན་བསམ་ནས། ད་ལྟའི་ཡིན་ནའི་ཅིག་ཁྱོད་རང་ཚོ་གི་འོས་ང་ལ་ངོམ་ག་ཡོང་པ་ཡིན་ན་རྩ་བ་ཉིད་ནས་བསྡད་གི་མ་རེད། བཀྲ་ཤིས་ཨེམ་ཆི་ཁྱོད་རང་ངེད་ཀྱི་དང་པོ་གི་live ཉན། ཧ་གོ་སོང་ཨ། དང་པོ་གི་ངའི་live དེ་ཡིན་གཅིག་མིན་གཅིག་ཉོན་ཨ་ལན་ལའི། ཁྱོད་དང་ཁྱོད་འདྲ་བོ་ཚེ་རིང་ལྷ་མོ་འདྲ་བོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཅིག་ངན་པ་ལ་སོགས་ཁ་ཅིག་ཅིག་དར་ནག་ཚོགས་པ་ལ་ནི་ལས་ཀ་བྱས་པ་རེད་མ་གཏོགས། གཉིས་ཀ་ནང་ལོགས་ལ་མི་ཐབས་ཅིག་འདྲ་བོ་མི་ཐེབས་ཆག་འདྲ་བོ་དེ་འདྲ་ཁ་ཤས་ཤིག་འདུག་ ཁྱོད་རང་ཚོ་གི་ཁ་གི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་པ་འདི་དང་འདི་འདྲ་བོ་བཟོ་གི་ཡོད་རེད་ད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་ཁ་འདི་བཙུམ་བསྡད་པ་ཡིན་ན་ཡང་མེད་ན་སོ་སོ་སྤྱི་འཐུས་ལངས་ཐུབ་དགོས་རེད། སྤྱི་འཐུས་ལ་སོ་སོ་ལངས་ཐུབ་ཀྱི་མེད་ན། ཨ་ནི། མི་སྒང་ལ། ཁྱོད་འགྲིག་གི་འདུག་ད་ཁྱོད་འགྲིག་གི་མི་འདུག་ལབ་ནས་ཨ་ནི་བད་ཁོ་རང་ཨང་ཀི་སྤྲད་ཀྱི་ཡོད་པའི་བཟོ་འདྲ་ཧ་ལ་མ་སོང་ན་ང་ཚོ་གང་ག་ཀོན་ཊེ་སི་ཊེན་ཊི་ལ་ལངས་ཡིན་པའི་བཟོ་འདྲ་ཅིག་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ང་ཚོ་གང་ག་འགན་འཁུར་གྱི་ཡིན་ལབ་ཡོད་རེད། ངས་ཀྱི་འབོད་སྐུལ་ཞུ་ཡ་དེ། སྒོ་དྲུག་སྐལ་བཟང་ཕུན་ཚོགས་ཁོ་ག་ཚོད་མོ་ཁོ་ག་ཚོད་ཕེ་མ་སི་ཡོད་ན་ཡང་ཁོ་ག་ཚོད་མོ་ཁོ་ག་ཚོད་པྲོ་མི་ནེན་ཊི་ལི་ཌར་ཡིན་པ་ཡིན་ན་ཡང་། ད་རིང་གི་ཉིན་མོ་ལ། སྤྱི་འཐུས་སྒང་ལངས་ཀྱི་ཡིན་ན་ལངས་ཀྱི་ཡིན་ལབ་ནས་མར་ཐོན་དགོས་ཀྱི་ཡོད་རེད་མ་གཏོགས། དེ་མི་མང་ལ་གུས་བརྩི་རེད་མ་གཏོགས། ངས་མེད་པ་ཅིག་ག་རེ་བཤད་སོང་། ངས་འདི་ངན་པ་ལབ་སོང་ངན་པ་ལབ་དུས་ཁྱོད་རང་ཚོ་གིས་བཤད་བསྡད་རོ། ཕིན་ཆི་ཀོ་ལོ་རྐྱང་རྐྱང་བཤད་ཟེར། ངས་སྤྱི་ཚོགས་ནང་གོ་བ་གོ་ཡ་རྐྱང་རྐྱང་བཤད་ཡིན། ག་རེ་འགོ་ཚུགས་མི་འདུག་ཁྱོད་རང་ཚོ་རོ་མི་འགའ་ཤས་ཀྱིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡག་མེད་མ་མེད་འདི་ཚོ་གིས་བྱས་ནས་ང་ཚོ་སྤྱི་ཚོགས་འདི་གོ་བ་ལོག་པ་ཆགས་ཀྱི་འདུག་ད། ཧ་གོ་སོང་། ཡག་པོ་རང་རྒྱལ་བ་རིན་པོ་ཆེ་གི་ཡི་གེ་ནས་ཚིག་རྒྱལ་བ་རིན་པོ་ཆེ་གིས་ཐད་ཀར་ཁོ་རང་མི་མང་ལ་གསུངས་བཞག་རྒྱུ་གི་སྐད་ཆ་དེ་ཚོ་ལ་ལྐུགས་སྐུམ་རེད། སོ་སོ་གོ་རྟོགས་མེད་ཨ་འདོད་མི་ལ་ཕར་ལྐུགས་སྐུམ་རེད་ནས་གོ་བ་བླུག་བླུག་གཉིས་ཀྱིས་ང་ཚོ་སྤྱི་ཚོགས་འདི་འདྲ་བེག་ཐོ་ཆགས་ད། ངས་ད་རིང་སྤྱི་ཚོགས་ལ་ཡ་དེ་ག་རེ་ལབ་ཡོད་ལབ་ན། དེ་མི་མང་སྤྱི་ཚོགས་ནང་ལོགས་ལ་འགྲོ་སྡོད་རྒྱུ་རིལ་གཏུབ་བཞག་རྒྱུ་འདྲ་བོ་དང་བི་ཌི་ཡོ་ཨེ་ཌིཊ་བྱེད་རྒྱུ་དེ་ཚོ་ལ་ཡིད་ཆེས་རྩ་བ་ཉིད་ནས་མ་བྱེད་ཨ། དེ་འདྲའི་འདྲ་བོ་མཐོང་སོང་ན་མི་དོ་བདག་ཁོ་རང་ཚོ་སུ་དང་སུ་གསོན་པོ་ཡོད་སྡོད་རྒྱུ་དེ་ཚོ་ཁོ་རང་ཚོ་གི་ཁ་ནས་ཉན་ཐུབ་པ་བྱེད། ཁོ་རང་ཚོ་གི་བི་ཌི་ཡོ་མཐོང་པ་ཡིན་ན་བི་ཌི་ཡོ་ཆ་ཚང་ཅིག་ལྟ་ཐུབ་པ་བྱེད། ཁོ་ཚོ་ཁ་ཤས་ཀྱི་བི་ཌི་ཡོ་ཀཊ་བྱེད་ཀྱི་རེད། ཀཊ་བྱེད་དུས་སྒང་ལ་མི་གི་འོག་ལ་སྐབས་རེ་སྐབས་རེ་ཧྲིབ་ཙི་ཧྲིབ་ཙི་པར་དེ་འདྲའི་ཡ་ཙི་མ་ཙི་འགྲོ་གི་རེད། དེ་ནས་ཧ་གོ་གི་རེད། བླ་མ་གིས་ག་རེ་གསུང་གི་ཡོད་དམ་མེད་དེ་ཡི་གེ་སྒང་ནས་གསུང་གི་འདུག་ཨ། དེ་ཚོ་གང་ག་ཉོས། ཞེ་དྲག་མེད་ན་སོ་སོ་ལ། ད་དེ་འདུག་ཨ། ངས་དེ་ལ་ད་ཅི་བྲིས་ནས་བཞག་སྐར་མ་གཅིག་ག། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱེད་ཅི་ཕན། འོ་འདི་རེད། ཧ་གོ་སོང་ཨ། གལ་སྲིད་ཁྱེད་རང་གིས་ཡོད་བཞག་པའི་སྐབས་ལ་བྱེད་ཐུབ་ཀྱི་ཡོད་ན་བྱེད། ད་ལྟ་རེད། འོས་ལས་ཀྱི་སྔས་ལ་སྤྱི་འཐུས་ཐོན་མཁན་དེ་ཚོ་ཡིན་པ་ཡིན་ན་ང་སྤྱི་འཐུས་ལངས་ཀྱི་ཡིན་ལབ་ན་ཡང་སྤྱི་འཐུས་ལངས་ཀྱི་ཡིན་ལབ་ན་མར་ཐོན་དགོས་རེད། ཁྱོད་རང་ཚོ་གིས་སྤྱི་འཐུས་སུ་ལ་བླུག་གི་ཡིན་ལབ་པ་ཡིན་ན་ཞིབ་འཇུག་ཡག་པོ་བྱེད་དགོས་རེད། ད་ལྟ་རེད། སྤྱི་འཐུས་ཡར་ལངས་ཚར་བའི་རྗེས་ལ་ཉར་དགོས་རེད་མེད་ད་ལབ་ནས་ངས་ཁ་སང་སྔན་མ་ནས་ལབ་ཚར་ཡིན། གོ་གི་མི་འདུག་ད། གཞུག་ལ་ཚ་ཚ་དུས་སྒང་ལ་ད་ཁོ་འདི་འགྲིག་མ་སོང་། ཁོ་ཟ་སྟངས་འགྲིག་མ་སོང་། ཁོ་བཏུང་སྟངས་འགྲིག་མ་སོང་། ཁོ་གི་དུག་ལོག་གོན་སྟངས་འགྲིག་མ་སོང་། དེ་འདྲའི་སྒང་ལ་བཤད་པ་བརྒྱབ་པ་ཡིན་ན། ཁྱེད་རང་ཚོ་སོ་སོ་ལ་ལྟ་ཨ་ལོ་ལབ་ཡ་རེད། མེ་ལོང་དགོས་ཡ་ལབ་ཡ་དེ། ཧ་གོ་སོང་། དེ་ག་གཅིག་པུ་ཚད་ཀྱི་མ་རེད། དགེ་སློང་དག་དང་མཁས་རྣམས་ཀྱིས། མཁས་པ་རྣམས་ཀྱིས་རོ། དགེ་སློང་དག་དང་མཁས་པ་རྣམས་ཀྱིས། ཨ་ནི་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ། ང་ཡི་བཀའ། བླང་བར་བྱ་ཡི། གུས་ཕྱིར་མིན། འོ་དེ་འདྲའི་བྱས་ནས་གསེར་བརྡར་བ་ནང་བཞིན་བྱས་ནས་སོ་སོ་གི་རིག་པ་ཡ་སྒྲིམ། ཧ་གོ་སོང་ཨ། ཕ་གི་གི་ལབ་ཀྱི་འདུག་སྤྱི་འཐུས་དེ་གི་ཞེ་པོ་ཡག་པོ་ཡིན་ལབ་ཀྱི་འདུག་ལབ་གཅིག་པོ་མ་རེད། ཁྱེད་རང་ཚོ་སོ་སོ་གི་རིག་པ་དེ་སྒྲིམ། ངས་དང་པོ་ད་རིང་ང་ལའིབ་ད་འགྲོ་གི་མེད་ད། ད་ད་རིང་མཐའ་མ་དེ་ཁྱོད་ཀྱི་འོས་ཁྱོད་ཀྱི་སྤྱི་འཐུས་ཁྱོད་ཀྱི་འགན་འཁྲི་ལབ་ཡ་དེ་ངས་ཀྱི་ཉིན་བདུན་པ་ད་རིང་མཐའ་མ་དེ་ཡིན་ལབ་ནས་ད་ནས་གསུམ་པ་ཞེ་དྲག་ཞེ་དྲག་ལའིབ་འགྲོ་མི་དགོས་ཨ་ལབ་ཡ་དེ་ངས་ག་རེ་ལབ་ལབ་ན་ང་རང་གི་གུས་བརྩི་ཅིག་བྱས་པ་རེད། ཕྱོགས་གཅིག་ནས་ངས་མི་མང་གི་ཀླད་པ་ཅིག་སྒྲིམ་རོགས་བྱེད་ན། ཨ་ནི་ཕྱོགས་གཅིག་ནས་ནི་བི་ཌི་ཡོ་ག་བ་ག་ས་ནས་རྒྱག་རྩེ་ཐོན་ཡོང་གི་འདུག་དེ་ཚོ་གང་ག་ཉིན་མོ་འགྲན་བསྡུར་གྱི་རྣམ་པ་བྱེད་ཀྱི་རེད། ང་དེ་འདྲའི་འགྲན་བསྡུར་གྱི་རྣམ་པ་བྱེད་དགོས་ཡ་རྩ་བ་ཉིད་ནས་མེད། ང་ཧ་གོ་གི་ཡོད་ང་སུ་ཡིན་ལབ་ནི། ཁྱོད་རང་ཚོ་གི་དོན་དག་ལ་སྤྱི་ཚོགས་ནང་ལོགས་ལ་མིག་མཐོང་བསྡད་རྒྱུ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དཔེ་པྲོ་མི་ནེན་ཊི་ལི་ཌར་རེད་བ། ཕྱོགས་གཅིག་ནས་དེ་ངན་པ་ལ་སོགས་དེ་ཚོ་གི་དོན་དག་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་པྲོ་མི་ནེན་ཊི་ལི་ཌར་རེད་བ། ག་ལབ་ན་སྤྱི་ཚོགས་ནང་ལ་གོ་བསྡད་རྒྱུ་དང་མཐོང་བསྡད་རྒྱུ་ཅིག་རེད་བ། དེ་འདྲའི་ལབ་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ཧ་གོ་སོང་ཨ། ཁོ་སྤྱི་འཐུས་ལངས་ཀྱི་ཡིན་ལབ་པ་ཡིན་ན་ཁོ་ལངས་ཀྱི་ཡིན་ལབ་ནས་ང་ལ་གཙང་མ་དགོས་ཀྱི་ཡོད། དེ་ནས་ངས་ལྟ་གི་ཡིན། ང་ཨེག་ཤན་ག་རེ་ལེན་དགོས་འདུག་ལབ་ནས། ཧ་གོ་སོང་ཨ། འོ་དེ་བྱས་ནས་ངས་ལབ་ཀྱི་ཡོད། སྤྱི་འཐུས་ལངས་མཁན་དེ་ཚོ་ལངས་ཀྱི་ཡིན་པ་ཡིན་ན་ལངས་ཀྱི་ཡིན་ལབ་ནས་ཁ་གསང་རོགས་བྱེད་ལབ་ཡ་དེ། གོ་གི་མི་འདུག་ཁྱེད་ཚོ། ཁྱེད་རང་ཚོ་ཕྱོགས་གཅིག་ལ་གཅིག་པོ་ལྟ་གི་ཡོད་རེད། ངས་ནམ་ཞག་རྒྱུན་དུ་ལབ་ཡ་དེ་རྒྱ་ཆེ་ས་ནས་ལྟ་ཨ་ལབ་ནས། རྒྱ་ཆེ་ས་ནས་ལྟ་ཨ་ལབ་ཚར་བའི་རྗེས་ཨ་ལ་ག་རེ་ངས་གཅིག་དང་གཉིས་དང་ངས་ནོར་ཐ་ཨ་མེ་རི་ཀ་སྤྱི་འཐུས་རྐྱང་རྐྱང་ལབ་ཀྱི་ཡོད་རེད་བསམ་སོང་། གོ་བ་གོ་ཤེས་དགོས་རེད་ད། ཁྱེད་རང་ཚོ་ཆབ་སྲིད་ཅི་ཡང་ཤེས་ཀྱི་མེད་པ་ལ་གང་བྱུང་མང་བྱུང་ཁྱེད་རང་ཚོ་གིས་བཤད་ནས་ད་ལྟ་བསྡད་པའི་རིང་འདི་ལ་དཀའ་ངལ་འདི་ག་འཕྲོད་དུས་སྒང་ལ་ཁྱོད་རང་བཀྲ་ཤིས་ཨེམ་ཆི་ལབ་མཁན་དེ་ཁྱོད་རང་གདོང་པ་སྟོན་ནས་མར་ཐོན་ནས་གཅིག་བཤད་མྱོང་ཨེ། སྐྱེ་དམན་བུད་མེད་ཀྱི་བཙན་གཡེམ་སྒང་ལ་བཤད་མྱོང་ཨེ། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་གི་དཀའ་ངལ་སྒང་ལ་བཤད་མྱོང་ཨེ། འོས་འདྲ་མཉམ་གྱི་སྒང་ལ་བཤད་མྱོང་ཨེ། གུ་རུ་རྒན་དགོས་ཀྱི་འདུག་དང་དགོས་ཀྱི་མི་འདུག་སྒང་ལ་བཤད་མྱོང་ཨེ། དེ་འདྲའི་གང་ག་མེད་ཚར་བའི་རྗེས་ལ། ཁྱེད་རང་འདྲ་བོ་མི་དེ་ཚོ་རོ་ཨ། ད་ལྟ་བར་དུ། པྲོ་ཕའིལ་རྫུན་མ་བཟོས་ནས་གབ་ནས་བསྡད་པ་རེད། ད་འདོད་ཡིན་ནའི་ད་ག་རང་བསྡད་ན་ཡག་གི་རེད། ཧ་གོ་སོང་ཨ། ད་འདོད་ཡིན་ནའི་འདི་ཊའིཔ་བརྒྱབ་ནས་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ནས་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ཆོས་སྐྱིད་ལགས། What is your opinion about སྲིད་སྐྱོང་candidate Mister Tenzin Gaden, former president of དགུ་བཅུ་གསུམ་ཚོགས་པ་ས། I don't know him. འདི་བྱས་ནི་ལབ་དགོས་རེད། བསྟན་འཛིན་དགའ་ལྡན་ཁོ་རང་སྲིད་སྐྱོང་ལངས་ཀྱི་ཡིན་ན་སྲིད་སྐྱོང་ལངས་ཀྱི་ཡིན་ལབ་ནི་མ་དོན་མཐོང་བྱས་པ་ཡིན་ན་ང་ཚོ་ཧ་གོ་གི་རེད། ང་ཚོ་ཧ་གོ་རུ་གོ་གི་མེད། དེ་བཞིན་ལབ་ཡོད། ཧ་གོ་རུ་གོ་གི་མེད། ཧ་མ་གོ་ན་ད་ལྟ་རེད་མ་གཏོགས། མི་མང་ཁྱོད་དང་ཁྱོད་འདྲ་བོ་དེ་ཚོ་འགའ་ཤས་ཅིག་གིས་ཡ་བི་རྒྱག་སྤུ་སྤུ་ནས་སྔོན་འགྲོ་ལ་ཡ་ཐར་སོང་ན་དཔེ་བསགས་ཀྱི་རེད་ལབ་ནི་ལབ་དགོས་རྒྱུ་མཚན་འོ་དེ་རེད། ང་ཚོ་སྔས་ནས་ཧ་གོ་གི་ཡོད་རེད། ཁ་ཤས་ཀྱིས་རྐང་བཙུགས་ཆབ་སྲིད་ནག་པོ་འཁྲབ་ནས་འདི་འདྲའི་བྱས་ནས་སྔོན་འགྲོ་ཐར་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། འདི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མ་རེད། དེ་ཆབ་སྲིད་ནག་པོ་ཅིག་རེད་ད། ཧ་གོ་གི་ཡོད་རེད་ད་མི་མང་། གོ་ཚོད་ཟེར། དེ་འདྲའི་གང་ག་ཡིན་ཚར་བའི་རྗེས་ལ་ང་བསྟན་འཛིན་དགའ་ལྡན་སུ་རེད་ཧ་གོ་གི་མེད། དགུ་བཅུ་གསུམ་གྱི་ཞི་བ་ག་ཡིན་གྱི་རེད་ཧ་གོ་གི་མེད་ང་། ཧ་གོ་གོ་གི་བར་ང་ཚོ་སྤྱི་ཚོགས་ནང་ལ་འདི་བྱས་ནས་མི་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། སྤྱི་འཐུས་ལ་འོས་བླུག་ག་འགྲོ་དུས་སྒང་ལ་སྤྱི་འཐུས་ཁོ་རང་ངོ་ཤེས་ཀྱི་མི་འདུག་ལབ་ནས། ད་ངོ་ཤེས་ཀྱི་མི་འདུག་ལབ་ནས་དཀའ་ངལ་འདི་ཡོངས་གྲགས་རེད་ད། དེ་དཀའ་ངལ་དེ་ཡོངས་གྲགས་ཡིན་ཚར་བའི་རྗེས་ལ་ང་སོ་ནས་མ་དོན་ནས་ང་ལངས་ཀྱི་ཡོད། ངའི་གི་བསམ་བློ་བསམ་ཚུལ་དེ་འདྲས་ཡིན། ངའི་ལྟ་བ་ལངས་ཕྱོགས་འདི་ཡིན། ང་སྤྱི་འཐུས་ལ་འོས་མི་ལ་སླེབས་སོང་ན་ང་འདི་འདི་བྱེད་ཐུབ་པ་བྱེད་ཀྱི་ཡིན། འདི་བཤད་དགོས་ཀྱི་ཡོད་རེད། མི་མང་ལ་སོ་སོ་གི་ངོ་སྤྲོད་བཏང་དགོས་ཀྱི་ཡོད་རེད། རྟག་པར་རེ་ཞིག་གཅིག་གིས་ཨ་ནི་ཨོ་ཨ་ནི་ཅེ་ཅེ་མ་མོ་ཅེ་དེ་སླེབས་སོང་ད། ཨ་ནི་ཁོ་དཔེ་རྫིག་པོ་རེད། ཁོ་དྲང་མོ་རེད་ལབ་དེ་ངན་པ་ལག་སོ་ངན་པ་ལག་སྤྲད་ངན་པ་ལག་སྤྲད་ཀྱི་བྱེད་དེ་དེ་རྟག་པར་རེ་ཞིག་ད་ག་རང་རེད། སྐྱག་པ་གི་རྐུབ་བཀྱག་ཡ་ལས་བྱོ། དེ་འདྲས་ང་ཚོར་དགོས་ཀྱི་ཡོད་མ་རེད། ང་ཚོ་ག་རེ་ཡིན་པ་དེ་ཡིན་པ། ང་ལངས་ཀྱི་ཡོད་ན་ལངས་ཀྱི་ཡོད། ང་དེ་འདྲས་དེ་འདྲས་བྱེད་རྩིས་ཡིན། ང་བསམ་ཚུལ་དེ་འདྲས་དེ་འདྲས་ཡིན། ངས་ད་ལྟ་བར་དུ་མཐོང་བསྡད་པ་དེ་མི་མང་གི་དཀའ་ངལ་དེ་འདྲས་ཅིག་མཐོང་སོང་། དེ་ཚོ་གང་ག་གཙང་མ་ཅིག་བཟོ་དགོས་ས་རེད། མ་དོན་དགོས་ཀྱི་ཡོད་རེད། དེ་གོ་སྐབས་དེ་ལེན་ཡིན་ལབ་ཡོད་རེད། དེ་བྱས་ནས་ངས་ད་ལྟ་རང་ཁྱེད་རང་ལོག་སོང་བ། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱེད་ཅི་ཕན། ཨ་ནི་དེ་ལ་ག་ཚོད་མང་པོ་བྱས་ནས་ཕན་ཐོགས་ཀྱི་མ་རེད། ག་རེ་རྐུབ་བཀྱག་སྒང་སླེབས་ཚར་ན་སླེབས་ཚར་བ་རེད། ཁྱེད་རང་ཚོ་གི་དགའ་བ་ཧོན་དེ་འདྲ་བོ་ཨེ་འདྲ་འདྲ་བོ་བླུག་ང་རང་ཚོ་གི་གནས་ཆུང་དགྲ་ལྷ་ལ་ཁ་བཏང་མཁན་དེ་འདྲའི་གྲོས་ཚོགས་ནང་ལོགས་ལ་ལངས་བྱེད་དུས་སྒང་ལ་གཞན་པ་དེ་ཚོ་ཡང་ཉན་བསྡད་ཀྱི་འདུག་བ། དེ་དུས་སྒང་ལ་ལམ་སང་གཅིག་ལངས་ནས་ལབ་དགོས་རེད་བ། ང་ཚོ་དེ་ལ་ལས་ཀ་བྱེད་ག་སླེབས་པ་རེད་བ། ཁྲིམས་བཟོ་ག་སླེབས་པ་རེད་བ། ཁྱོད་རང་ལ་ཤོང་གི་མི་འདུག་འགྲིག་གི་མི་འདུག་ལབ་ན་ང་ཚོ་ཁྲིམས་བཟོ་དགོས། གཞན་མ་ནོ། དེ་ཚོ་གང་ག་བཤད་ནས་ཆོག་མི་འདུག་དེ་ལ་བཀར་དགོས་གོ། བཀར་ངེས་འདུག་དེ་འདྲའི་རག་གི་མེད་ཡིན་ཙང་། ཨ་ནི། ད་འདོད་ཡིན་ནའི་སྤྱི་ཚོགས་ནང་ལབ་ཀྱི་འདུག་ཆོས་སྐྱིད་དེ་དཔེ་འཁྲུག་པ་ཚ་བོ་རེད། འཁྲུག་པ་ཚ་བོ་མ་རེད་ད། འཁྲུག་པ་ཚ་བོ་མ་རེད། ཕར་ཕྱོགས་ཀྱི་བཟོ་ལྟ་གང་ལ་གང་འདུག་དེ་ལ་དེ་འདུག་ངས་སྤྲད་ཤེས་ཀྱི་ཡོད་ལབ་ནི། ཧ་གོ་སོང་ཨ། གཞན་མེད་ན་ངས་ནམ་ཞག་རྒྱུན་དུ་ནི་སྤྱི་ཚོགས་དྲ་རྒྱ་འདི་ནང་ལབ་ཀྱི་ཡོད་རེད། ང་དེ་འདྲའི་རྩ་བ་ཉིད་ནས་མེད་ད། ཁ་ཤས་ལབ་ཀྱི་ཡོད་རེད། ལོ་13་གྱི་རྗེས་ལ་ཁ་ག་ཅིག་འདང་ཡིན་ལབ་ནི། ཁ་ལབ་ན་ཨ་ཅག་རྒྱ་རི་སྒྲོལ་མ་ཡིས་ང་ལ་ག་ལབ་རེད། ཁོག་པ་བྱེད་ཨ། ཁྱེད་རང་སློབ་སྦྱོང་ཡོད་ངེས་རེད་བ་ལབ་ནི་ང་ལ་ཁ་བཅུ་བརྒྱབ་རེད། དེ་བྱས་ནི་ང་ཁ་ཁ་བསྡད་པ་རེད། ཡིན་ནའི་སྤྱི་ཚོགས་ལ་ཕན་འདུག་ཨེ། དང་པོ་ད་རིང་ལ་ཡིན་པ་ཡིན་ནའི་རྒྱལ་བ་ཀརྨ་པ་གི་སྒང་ལ་རྒྱལ་བ་ཀརྨ་པ་གི་སྤུ་གུ་ཨ་མ་ལ་མི་ལེན་ཌོ་ལར་སྤྲད་རེད་ལབ་ནི་འགྲོ་བསྡད་མཁན་དེ་བློ་བཟང་སེང་གེ་རེད། ཁོ་རང་གི་ཁ་ནས་འདི་བཤད་ནས་འགྲོ་བསྡད་ཀྱི་ཡོད་རེད། སྤྱི་ཚོགས་ནང་བརྡབ་གསིག་ཡག་དེ་ཅིག་ཐུག་ཨ་ནི་བླ་མ་བླ་ཆེན་ལ་མིང་ཆད་བྱེད་ཀྱི་འདུག་མཚན་སྨད་ཞུ་གི་འདུག་ལབ་ནི་ཁོ་རང་ཚོ་ངན་པ་ལག་སོ་ངན་པ་ལག་སྤྲད་ཀྱི་ངའི་མགོ་སྒང་ལ་གཡོག་གི་ཡོད་རེད། དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་བསྡད་ཀྱི་ཡོད་མ་རེད་ད། དེ་བྱས་ནས་ངས་ལབ་ཀྱི་ཡོད་རེད། ཡིན་པ་དེ་ཡིན་པ་སྒང་ལ་བཞག་ན་ཡག་པོ་ཡོད་རེད་ད། དེ་འདྲའི་བྱས་ནས་གང་ག་ཉ་དང་ཉུང་མ་སྤྲད་ནས་ཡོང་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ད་དང་པོ་ད་རིང་གི་ཉིན་མོ་ལ། སྤྱི་ཚོགས་ནང་ལོགས་ལ་བླ་མ་བླ་ཆེན་དཀྲུག་པ་མ་ཟད། རྐང་བཙུགས་ནས་རྙིང་མའི་གི་བླ་མ་ཡིན་མདོག་མདོག་བྱས་ནས་ཨ་ནི་ཡི་གེ་སྒང་ལ་དགག་པ་རྒྱག་ཡ་དང་། སོ་སོ་གི་དྲིན་ཆེན་ཕ་མ་ལས་ལྷག་ཙིག་གི་སྒང་ལ་ཨ་ནི་མཛུ་གུ་བཙུགས་ཡ་དང་དེ་ཚོ་གང་ག་སླེབས་ཀྱི་འདུག་ཨ། གནས་ཆུང་ཆེན་པོ་ལ་ཨ་ནི་མཛུ་གུ་བཙུགས་ཡ་དང་དེ་འདྲ་སླེབས་ཡོང་གི་འདུག་ཨ། ངས་ལབ་སོང་། རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་ཡོད་རྒྱུ། རྒྱལ་བ་རིན་པོ་ཆེ་གི་བརྩི་བཀུར་དང་ཚོས་བྱམས་པོ་གནང་ས། ལག་པ་གཡས་དང་གཡོན་དང་གང་ག་ལོག་ལ་ཁོ་རང་ཚོ་གི་མཛུ་གུ་བཙུགས་ནས་ཨ་ནི་མ་ཉེས་ཁ་གཡོག་བྱས་ནས་སྡུག་ཅག་བཟོས་ནས་ཁོ་རང་ཚོ་གི་ཆབ་སྲིད་ནག་པོ་དེ་འདྲ་ཅིག་འཁྲབ་ཡོང་གི་ཡོད་རེད། དེ་ཚོ་གང་ག་ང་ཚོ་ཧ་གོ་གི་རེད། ལབ་ཀྱི་ལབ་ཀྱི་ལ། ལབ་ཀྱི་ལབ་ཀྱི་ལ། ང་ཚོ་མིག་གི་མདུན་ལ་མཐོང་ཡ་བྱུང་སོང་ཨ། གྲོས་ཚོགས་ནང་ལོགས་ལ་ག་འདྲས་བཤད་སོང་ཨ། སྤུ་གུ་ལོ་ཆུང་ཆུང་དེ་ག་རེ་ཟ། རྒྱལ་གདོང་ལ་ནི་རྒྱ་གི་གདོང་པ་འདྲ་བོ་ཞིག་སྡོད་འདུག་འདི་གིས་ག་རེ་བཤད་སོང་ཁ་ནས། དེ་ག་གཅིག་པུ་ཚད་ཀྱི་མ་རེད། དང་པོ་ད་རིང་འདི་བ་ལ་འཇམ་དབྱངས་རོལ་ཆ་ལ་ནི་མིང་མི་ཀླ་ཀློ་ཅིག་གིས་ག་རེ་བཤད་སོང་ཨ། ཁྱེར་ཡོང་ཡ་དེ་དོ་གལ་གྱི་རྒྱབ་ལྗོངས་ཅིག་ཁྱེར་ཡོང་ནས་རྙིང་མ་སྒང་ལ་ཁ་ཚུགས་ཀ་ཡོང་གི་འདུག་ཨ། རོ་ཁྱེད་རང་དང་ཁྱོད་རང་འདྲ་བོ་དེ་ཚོ་ཁར་གི་བཙུམ་ལས་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་རྙིང་མ་སྒང་ལ་འགྲེལ་བཤད་རྒྱག་ཆོག་གི་མེད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་འགྲིག་ན་ཡང་རེད་མ་འགྲིག་ན་ཡང་རེད། ང་རྙིང་མ་ཡིན། ངས་ཤེས་ཀྱི་རེད། ང་དང་ང་འདྲ་བོ་དེ་ཚོ་གིས་ཤེས་ཀྱི་རེད། ཁྱོད་རང་ཚོ་དོ་གལ་རྗེས་འབྲང་གི་རྒྱབ་དང་དཔུང་འཁྱེར་ནས་ཡོང་ནས་ང་ཚོ་རྙིང་མ་སྒང་ལ་བཤད་དགོས་ཡ་གི་རྩ་བ་ཉིད་ནས་ཆགས་ཀྱི་མེད། དེ་ག་རེ་མཐོང་ཆུང་རང་རེད། ང་ཚོ་གི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་དེ་ག་རེ། འདྲ་སྐུ་རེད་པས། ཌོན་རེད་པས། ཁྱོད་རང་བཤད་སྟངས་དེ་ལ་ལྟ་བ་ཡིན་ན་ཁྱོད་རང་ཚོ་གི་འདི་དང་འདི་འདྲ་བོ་བཤད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་དེ་དཀྲུག་གི་འདུག་གཅིག་པ་གཅིག་རྐྱང་ཧ་ཡང་འདི་སྐྱོ་གི་སྐབས་གཅིག་ལ། དེ་སི་ཏུ་རིན་པོ་ཆེ་གི་སྐུ་པར་དེ་ཚོ་མར་བཀྲམ་ནས་ཞེ་པོ་ཅིག་ཕ་གིར་དབང་ལ་འགྲོ་གི་ཡོད་ཀྱི་རྣམ་པ་ཅིག་སྟོན། དེ་ནས་མར་དེ་ཀུན་དགའ་འཕྲིན་ལས་དེ་ཚོ་གིས་ས་སྐྱ་གོང་མ་རིན་པོ་ཆེ་དེ་ཞེ་པོ་ཅིག་གདན་འདྲེན་དར་ལྕོག་དར་ཤིང་ཡིན་ན་ཅིག་བཙུགས་དགོས་ཡོད་ལབ་ནས་གདན་འདྲེན་ཞུ་བའི་གི་རྣམ་པ་ལ་ཆབ་སྲིད་ནག་པོ་རྐྱང་རྐྱང་འཁྲབ་སོང་བ། བླ་མ་བེད་སྤྱོད་ཁྱོད་རང་ཚོ་གིས་བཏང་སོང་བ། ད་རིང་གི་ཉིན་མོ་ལ་སི་ཏུ་རིན་པོ་ཆེ་གིས་ག་འདྲ་གུས་བརྩི་གནང་གི་འདུག་རྒྱལ་བ་རིན་པོ་ཆེ་ལགས་ལ། དེ་གང་ག་མཐོང་སོང་། བླ་མ་དེ་ཚོ་ཁ་གྲག་ཕོག་གི་འདུག་བླ་མ་དེ་ཚོ་སུ་དང་སུ་ཡིན་པ་ཡིན་ནའི་སོ་སོ་གང་བྱེད་ཅིག་ཡིན་ལབ་ནས་མ་ལབ་པ་བྱས། ད་རིང་གི་ཉིན་མོ་ལ་རྒྱལ་བ་རིན་པོ་ཆེ་གིས་མི་ལུས་ཧྲིལ་པོ་ཅིག་འགྲོ་སོང་བཏང་པ་རེད། རྒྱལ་བ་རིན་པོ་ཆེ་ལགས་ལ་རྒྱབ་སྐྱོར་ཡོད་པ་ཡིན་ན་མཉམ་སྤུངས་ཡོད་པ་ཡིན་པ་ཡིན་ན་ལངས་ནས་ཕེབས་དགོས་ཀྱི་འདུག་གསུང་དགོས་ཀྱི་འདུག་ལབ་ནས། མཐོང་ཡ་བྱུང་སོང་ང་ཚོ་ཚང་མས་ཀྱི། ཧ་ཡང་འདི་སྐྱོ་ལ་ཨུམ་གཅིག་བཤད་འདུག་བས། དེ་འདྲའི་ཕྱིན་ནས་ཁ་སྐུ་ཅིག་མ་བཤད་འདུག་གང་ལ། མོ་རང་ཕར་བཤད་དང་མོ་རང་གི་བུ་མོ་ཡན་ཆད་སྤྱི་ཚོགས་ནང་ལོགས་དྲ་རྒྱ་ནང་ལོགས་ཡོང་ནས་བོད་སྐད་ཆག་སྐྱོ་ར་བོ་ཅིག་བརྒྱབ་ནས་ཨ་ནི་དེ་དབུ་མའི་ལམ་ལ་ཞུ་བོ་ཅིག་ཡིན་པ། ད་གོ་ཁ་ཚིང་བར་དུ་ཁྱོད་རང་ཚོ་བོད་ནང་གི་སྐད་སྐྱོ་སྤུ་གུ་དེ་དང་བཙན་བྱོལ་ནང་ལ་སྐད་སྐྱོ་སྤུ་གུ་དེ་ཚོ་ལོགས་ཀ་འདྲ་ཡ་མི་འདུག་བཙན་བྱོལ་ནང་གི་སྤུ་གུ་དེ་ཚོ་འགྲེལ་ལོག་རྒྱབ་ནས་སླེབས་སྐྱོ་རེད་ཤག་བོད་ནང་གི་སྤུ་གུ་དེ་ཚོ་ཞུ་བོ་མྱངས་འདུག་ལབ་ཡིན་པ། བཙན་བྱོལ་ནང་གི་སྤུ་གུ་དེ་ཚོ་བོད་སྐད་ཤེས་ཀྱི་མི་འདུག་བོད་ཡིག་ཤེས་ཀྱི་མི་འདུག་ལབ་ཡིན་པ། ད་ད་རིང་ཧ་ཡང་འདི་སྐྱོ་གི་བུ་མོ་དེ་གི་བོད་སྐད་ཆག་སྐྱོ་ར་བོ་ཅིག་བརྒྱབ་ནས་ཝའོ་ཁྱོད་རང་བོད་སྐད་དཔེ་ཡག་པོ་བརྒྱབ་ཡག་པོ་རེད་ད་ལབ་ཡ་ར་བོ་ཅིག་མི་གེ་བ་མཆན་རྒྱག་གི་འདུག་ཁྱོད་ཚོ་དངོས་གནས་ལྐུགས་པ་ལབ་ན་ཁྱོད་རང་ཚོ་རེད་ད། གོ་བརྡ་འཕྲོད་གི་མི་འདུག་ལབ་ཡ་དེ་ཁྱོད་རང་ཚོ་རེད། ཧ་གོ་གི་ཡོད་ན། སྐད་ཆ་ད་ག་རང་ཡིན། ཁྱེད་རང་ཚོ་ལ་ག་ཚོད་བཤད་མ་བཤད་ཅི་ཡང་མི་འདུག་ད་ག་རང་ཡིན། བཀྲ་ཤིས་ཨེམ་ཆི་ཁྱོད་རང་གི་འོས་དེ་ང་ལ་མེད་པ་ཞིག་གཞན་པ་ལ་སྤྲད་ཀྱི་ལབ་ཀྱི་འདུག་ལབ་ནས་ང་འདི་བྱེད་རྒྱུ་མ་རེད་ད། ངས་ཁ་སང་ནས་ད་རིང་ཉི་མ་བདུན་པ་ཡིན། ད་རིང་ཉི་མ་མཐའ་མ་ཡིན། འདི་གི་སྔས་ལ་ངས་མང་པོ་བཤད་ཚར་བ་ཡིན། འདི་ནང་ལོགས་ལ་ཁྱེད་རང་ཨེམ་ཆི་བཙུགས་ནས་ཉན། རེད་བ། ང་ཡིན་ནའི་འོས་མི་ལ་ལངས་ཀྱི་ཡོད་དེ། ང་ཡིན་ནའི་བོད་མི་རིགས་ཅིག་ཆགས་ཀྱི་ཡོད། སྐྱེ་དམན་བུད་མེད་ཀྱི་གནས་སྟངས་སྒང་ལ་བཤད་ཚར་བའི་རྗེས་ལ་ང་ཡང་སྐྱེ་དམན་བུད་མེད་ཅིག་ཆགས་ཀྱི་ཡོད། ང་ལ་འགན་ད་ག་ནང་བཞིན་ཡོད་རེད། ད་རིང་སྐྱེ་བའི་སྤུ་གུ་ལ་འགན་ཡོད་ལབ་ན་ང་ལ་ཡོད་རེད་ཨ་བསམ་ནས་ངས་བཤད་ཀྱི་ཡོད་མ་གཏོགས། ཧ་གོ་སོང་བ། ང་དེ་ཕྲག་དོག་གི་རྣམ་པ་དང་འགྲན་བསྡུར་གྱི་རྣམ་པ་ལ་ང་ཅི་ཡང་ལངས་དགོས་ཆགས་ཀྱི་མེད། ཡིན་ན་ཡང་། གུས་བརྩི་གི་རྣམ་པ་ནས་ང་རང་ཚོ་བོད་མི་མང་ལ་ཆེ་མཐོང་དང་ཡི་གེ་སྒང་ལ་ཞུ་བའི་བླ་མ་ལ་ཆེ་མཐོང་དང་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ཆེ་མཐོང་དང་ད་ག་ནང་བཞིན་ད་ལྟ་ཛ་དྲག་གི་གནས་སྟངས་འདི་སྒང་ལ་ལྟ་ནས་ཆེ་མཐོང་གི་རྣམ་པ་ནས་ང་ཐོན་གྱི་ཡོད་དོ་ལབ་ནས་ང་ཐོན་པ་རེད་མ་གཏོགས། ཧ་གོ་སོང་ཨ། དེ་འོས་ཀྱི་སྒང་ལ་སླེབས་ཚར་བའི་རྗེས་ལ་མི་གཅིག་ཙམ་གཉིས་ཙམ་ཡག་པོ་བཏང་གཞན་པ་གང་ག་རུ་ཏོ་བཏང་གོ་བརྡ་མ་འཕྲོད་ན་ཕ་གི་ད་ལྟ་གྲོས་ཚོགས་ནང་ལོགས་ལ་ཡོད་རྒྱུ་དེ་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་འདྲ་བོ་ཅིག་ཡོད་རེད་ད། ཧ་གོ་གི་ཡོད་ན། ཡིན་ནའི་མི་གེ་ཕ་གི་སྤྱི་འཐུས་ནང་ལ་བསྡད་མཁན་དེ་ཚོ་གོ་གི་འདུག་ཨེ། འགའ་ཤས་ཀྱིས་གོ་ནས་འགའ་ཤས་ཀྱིས་གོ་གི་ཁོ་རང་མི་འདུག་ཨ། རྙོག་དྲ་བཤད་མཁན་གང་ག་མ་གོ་མཁན་རྐྱང་རྐྱང་རེད། མ་གོ་མཁན་དེ་23འདུག་ཨ། 45ནང་ལོགས་ལ་23མ་གོ་མཁན་རྐྱང་རྐྱང་རེད་འདུག་ཨ། དེ་ཁྱོད་རང་ཚོ་གི་བླང་སྐྱོར་ད། ང་རང་ཚོ་སྤྱི་ཚོགས་ནང་ལོགས་ནས་བླང་སྐྱོར་རེད། ད་དེ་འདྲའི་འདྲ་བོ་བྱས་པ་ཡིན་ན་ང་ཚོ་རྗེས་ལུས་སྒང་ལ་རྗེས་ལུས་རྗེས་ལུས་སྒང་ལ་རྗེས་ལུས་ཆགས་འདུག་མི་འདུག་ཡ་གི་སྲིད་སྐྱོང་གིས་ཨ་ལབ་ཀྱི་འདུག་ན་ལམ་སང་ཨུམ་རེད་ལབ་ནས་འགོ་ཚུགས་དགོས་ངེས་ཅིག་གོ་དགོས་རེད་ང་ཚོ་ལ། གོ་བརྡ་འཕྲོད་ངེས་ཅིག་ང་ལ་འགྲིག་གི་མི་འདུག་ང་དང་ང་འདྲ་བ་ལ་འགྲིག་གི་མི་འདུག་ལབ་ནས་མ་བསྡད་པ་བྱས། ང་ཚོ་སྤྱི་ཡོངས་ཀྱི་མི་མང་ལ་འགྲིག་གི་འདུག་དང་མི་འདུག་ང་ཚོ་སྤྱི་ཡོངས་ཀྱི་མི་མང་ལ་ཕན་ཐོགས་ཀྱི་འདུག་དང་མི་འདུག་མ་འོངས་པ་གི་སོན་རྩ་ལ་ང་ཚོ་གི་ལམ་ཁ་བཟོ་གི་འདུག་དང་མི་འདུག་ཡ་གི་སྒང་གི་བླ་མ་ལ་ཐུགས་སྤྲོ་བོ་བཟོ་གི་འདུག་དང་མི་འདུག་འདི་ང་ཚོ་ལྟ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ང་ཚོ་བསོད་ནམས་ཟད་འདུག་བསོད་ནམས་ཟད་བཞག་བསོད་ནམས་བསགས་དགོས་འདུག་ལབ་དུས་སྒང་ལ། ང་ཚོ་སྤྱི་ཡོངས་ཀྱི་སྒང་ནས་ང་རང་ཚོ་བོད་མི་བོད་པའི་གི་སྤྱི་ཚོགས་ནང་ལ་གཅིག་པོ་མ་རེད། ང་རང་ཚོ་ཕྱི་རྒྱལ་ཁབ་ནས་ག་བ་ག་ས་ནས་ང་ཚོ་གི་བསོད་ནམས་ཟད་ཀྱི་མི་འདུག་བས། ང་ཚོ་ལ་ཌོ་ནེ་ཤན་མང་པོ་ཅིག་སླེབས་ཀྱི་འདུག་འདི་ཌོ་ནེ་ཤན་གྱི་རྒྱབ་ལྗོངས་ག་རེ་རེད་འདུག་ང་ཚོ་གླེང་དགོས་ས་རེད་དམ་མ་རེད་པས། དེ་ཚོ་ཡང་ལྟ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། མགོ་ཚོས་དགོས་ཀྱི་ཡོད་རེད་ད། མགོ་ཅེས་མ་ཚོས་པ་ལ་ར་ལང་ཆ་ལང་རྒྱུག་འགྲོ་ནས་ཕྱོགས་གཅིག་ནས་ཞེ་པོ་ཅིག་དཔལ་འབྱོར་ཡག་པོ་ཡོད་པའི་གི་སྐད་ཆ་ནས་དཔེ་ཌོ་ནེ་ཤན་གཅིག་གཉིས་ཙམ་བསྡུ་རྒྱུ་དང་ཨ་ནི་ཡི་གེ་ལ་བརྟན་བཞུགས་ཕུལ་ཡ་ལ་ཞབས་བརྟན་སྒང་ལ་ཕུལ་རྒྱུ་དེ་ཚོ་ཡ་ཧ་ལ་མ་སོང་ན་ངོམ་ཡོང་གི་འདུག་ར། དེ་འདྲའི་ངོམ་སོ་བྱེད་ཡ་མ་རེད་ད། མཆོད་པ་དེ་མཆོད་པ་རེད། གཙང་རབས་བྱེད་དགོས་རེད། མཆོད་པ་ཕུལ་དུས་སྒང་ལ་གཙང་རབས་བྱེད་དགོས་རེད། ཀུན་སློང་གཙང་མ་འཁྱེར་དགོས་རེད་ལབ་དགོས་ཡ་རྒྱུ་མཚན་འདི་རེད་བ། དད་པ་དམ་ཚིག་འཁྲུག་གི་ཡོད་རེད་ལབ་ནས། ད་མཐོང་གི་འདུག་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡི་གེ་ཞབས་བཀྱག་སྒང་ལ་བསྡད་བསྡད་རྒྱུ་དེ་ཚོ་ཁོ་རང་ཚོ་ངས་ལབ་སོང་བ། ཁོ་རང་ཚོ་གི་ཕེ་སི་བུག་གི་པྲོ་ཕའིལ་ནང་ལ་ལྟ་དང་ཁོ་རང་ཚོ་ནང་ལོགས་ལ་ཁོ་རང་ཚོ་གང་ག་ཕྲེན་སར་ཀལ་ནང་ལ་འདུག་དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་དམ་ཚིག་དེ་ནས་འཁྲུག་ཚར་རེད་བ། ངས་བཤད་ཡིན་པ། ངས་སྤྱི་ཚོགས་ནང་ལ་གོ་བ་སྤེལ་དགོས་ཡ་བར་དུ་སྤེལ་ཡིན། སྐབས་གཅིག་ལ་ང་རང་གཞས་བཏང་ནས་འགྲོ་གི་ཡོད། ང་ཡི་གེ་ནས་གཞས་བཏང་དུས་སྒང་ལ་མདུན་ལ་བླ་མ་དང་རིན་པོ་ཆེ་དང་དེ་འདྲས་ལངས་ནས་དེ་འདྲས་དང་ཤོས་ཁོ་རང་བད་ཁོ་རང་སྐུ་མགྲོན་གྱི་རྣམ་པ་ལ་བཞག་དུས་སྒང་ལ་ང་གཞས་བཏང་ཕོད་ཀྱི་མི་འདུག་ག་ལ་ནི་ངེད་ཀྱི་གཞས་བཏང་ཡ་དེ་མོ་ཌརན་གཞས་རེད། ད་དང་པོ་ད་རིང་འདི་བ་ལ་སྤྱི་ཚོགས་དྲ་རྒྱ་ནང་ལབ་ཀྱི་འདུག་ཨ། གཞས་བཏང་མཁན་དེ་ཚོ་གིས་ཁོ་ཇ་མ་འཐུང་དུས་གོན་རྐང་པ་ལག་པ་ཡར་གཡུག་རྒྱལ་བ་རིན་པོ་ཆེ་གི་སྐུ་པར་རྒྱབ་ལོགས་ལ་གུས་བརྩི་མེད་སྐྱོ་ར་བོ་མཐོང་གི་འདུག་ལབ་ནས། དེ་ཡིན་ག་རེད། མི་བསམ་བློ་བཏང་ཤེས་མཁན་ཅིག་ཡིན་ན་གཞས་པ་གཞས་མ་ཁོ་རང་རང་རང་གཉིས་གཉིས་སོ་སོ་ཡིན་ནའི་བསམ་བློ་འཁོར་གི་རེད། ཁོ་རང་འདི་པི་ལེཊ་ཕོམ་སྒང་ལ་ པར་ཕོམ་བྱེད་དུས་སྒང་ལ་སྐུ་ཅིག་འདི་པར་ཐག་ཅིག་དང་རྒྱབ་ཐུབ་ཀྱི་རེད་པས་ལབ་ནས་ཁོང་ཚོ་ལ་ཀླད་པ་ཡོང་གི་རེད། ད་ག་ནང་བཞིན་གྱི་དེ་ཚོགས་པ་དང་ཚོགས་གཙོ་དཔལ་འབྱོར་རྐྱང་རྐྱང་བསྡུས་ནས་དཔལ་འབྱོར་རྐྱང་རྐྱང་བསྡུས་ནས་ཞེ་པོ་ཅིག་མི་མང་ལ་ཞབས་ཕྱི་ཞུ་གི་ཡོད་པའི་གི་རྣམ་པ་སྟོན་ནས་དཔལ་འབྱོར་རྐྱང་རྐྱང་བསྡུས་ནས་འགྲོ་བསྡད་མཁན་གྱི་ཚོགས་པ་ཁག་ཁོ་རང་ཚོ་ཡིན་ནའི་བསམ་བློ་བཏང་དགོས་ཀྱི་རེད་བ། དེ་འདྲའི་འདྲ་བོ་བྱེད་ན་ཡག་པོ་རེད་པས་ལབ་ནས། འདི་ག་གཅིག་པུ་ཚད་ཀྱི་མ་རེད། ཕྱོགས་གཅིག་ནས་ཟམ་གདོང་རིན་པོ་ཆེ་གིས་ཨ་ནི་འཁྲུངས་སྐར་གྱི་སྲུང་བརྩི་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་ཁྱོད་རང་ཚོ་གིས་ཁྱོད་ལ་བསྐོར་ནས་ཉག་ལ་ངའི་འདྲ་བོ་བྱས་ནས་དེ་འདྲ་བྱས་ཡོང་དུས་སྒང་དེ་འདྲའི་ནང་ལོགས་ལ་འཛུལ་ནས་འགྲོ་བསྡད་མཁན་གྱི་གཞས་པ་གཞས་མ་དེ་ཚོས་ཁོ་རང་ཚོའི་ངོ་ཚ་གི་མི་འདུག་བས་ལབ་ཡ་སྐད་ཆ་རེད་བ། ང་ཡི་གི་སྤྱི་ཚོགས་ལ་ཚང་མ་ལ་ཁ་རྡུང་བཏང་གི་ཡོད། འོས་སླེབས་ཀྱི་ཡོད་རེད། ཁྱེད་རང་ཚོ་གི་འོས་ལ་ང་སྐྲག་གི་མ་རེད་ད། ཞེད་གི་མ་རེད། ག་ལབ་ན་སྤྱི་ཚོགས་ལ་མེ་ལོང་ངོ་མ་དེ་སྟོན་དགོས་ཀྱི་འདུག་ད་དེའི་སྒང་ནས་ང་འཁྲུག་པ་ཚ་བོ་རེད། དེའི་སྒང་ནས་ང་ཁ་ཚ་བོ་རེད་ལབ་པ་ཡིན་ན་ཡིན། ང་ཚོ་སྤྱི་ཚོགས་ནང་ལ་དེ་འདྲའི་ཁ་གྲག་ཕོད་མཁན་སྐོར་ཡོད་མ་རེད། དཀའ་ངལ་སྐོར་ད་ག་རང་རེད། ཧ་གོ་སོང་། གཞན་མེད་ན་ཡུ་ཊུབ་པར་གང་བསྡད་ཡོད་རེད། སྤྱི་ཚོགས་དྲ་རྒྱ་སྒང་ལ་དེ་ངས་གང་བསྡད་ཡོད་རེད། ད་ལྟ་ཁྱོད་རང་གི་ལབ་བསྡད་དེ་prominent leader ལབ་ཡ་དེ་མང་པོ་བྱུང་ཚར་བ་རེད། ཡིན་ནའི་ཁྱོད་ལབ་ནས་གདོང་པ་སྒང་ལ་མཛུབ་གུ་བཙུགས་ནས་བཤད་མཁན་དེ་ང་མ་གཏོགས་བྱུང་ཡོད་མ་རེད་ད། ཧ་གོ་སོང་ན། འོ་དེ་ཧ་གོ་ཅིག་འོ་ཚེ་ཟེར་ད་རང་ཡིན། ཐུགས་རྗེ་གནང་།